ད་དེ་ནས་ང་རང་ཚོ་རྡ་རམ་ས་ལ་མི་མང་སྒོམ་སྒྲུབ་ཁང་ནང་ལ་ཨ་ནི་ད་ལྟ་བཞུགས་ཡོད་པའི་མཚམས་པ་རྣམ་པ་ཚོ་བྱས། ཨ་ནི་ད་ལྟ་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཨ་ནི་ནང་ཆོས་དོན་གཉེར་གྱི་སེར་སྐྱ་ཕོ་མོ། ཨ་ནི་མི་མང་ཚང་མ་ལ་ཡ་ཨ་ནི་དུས་གསུམ་བདེ་ལེགས་ཞེས་ནས་ཞུ་བ་ཡིན། དེ་ནས་ད་ད་གིན་ངས་མཚམས་པ་ཚོ་ལ་ཡ་ཨ་ནི་ཞུས་ཚར་རེད། ད་ད་ལྟ་དེ་ཁྱེད་རང་ཚོ་གསན་མཁན་ཚོ་ལ་མདོར་བསྡུས་ཞུས་པ་ཡིན་ན། ད་ད་རིང་ནས་བཟུང་སྟེ་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་ད་དཔེ་སྙིང་པོར་གྱུར་པ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྐོར་ད་ཐེག་པ་ཆེན་པོ་ཨ་ནི་བློ་སྦྱོང་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་སྟངས་འདི་ཞུ་ཡ་རེད། ད་དེ་ལས་ཆོས་རྩ་ཆེ་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད། སྤྱོད་འཇུག་ནང་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་ནས། དཔེ་འོ་མ་དཀྲུག་དཀྲུག་དཀྲུག་པའི་སྙིང་པོ་དེ་མར་ཐོན་གྱི་ཡོད་པ་ནང་བཞིན། སངས་རྒྱས་ཀྱི་ཆོས་དཔེ་ད་ཡོངས་སུ་རྫོགས་པ་མདོ་སྔགས་ཡོངས་སུ་རྫོགས་པའི་སྙིང་པོ་ཚུར་ཨ་ནི་ཕར་བཏོན་ཡོང་ན་བྱང་ཆུབ་སེམས་རིན་པོ་ཆེ་ཐུབ་ཀྱི་ཡོད་རེད། ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་མཉམ་དུ་བསྡུས་བཞག་པའི་བྱང་ཆུབ་སེམས་ཟེར་ཡ་དེ། འོ་ད་དེ་འདྲའི་གི་ཆོས་རྩ་ཆེན་པོ་ཞེ་པོ་ཅིག་ལ་ང་རང་ཚོ་ཐོས་བསམ་སྒོམ་གསུམ་བྱེད་ཡ་ཡིན་དུས་སྔོན་ལ་ཀུན་སློང་དེ་ཚོ་ཡག་པོ་ཕར་བཅོས། ད་དེ་ལ་ཀུན་སློང་སྤྱིར་བཅོས་ཡ་དེ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས། བྱེ་བྲག་ཏུ་ཨ་ནི་ད་རིང་བས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་ཨ་ནི་བས་ཐེག་པ་ཆེན་པོ་ཨ་ནི་བས་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་དེ་ལ་ཐོས་བསམ་སྒོམ་པ་བྱས་ནས། དེ་ནི་རང་བདག་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་སྐྱེ་བར་ཤོག་ཟེར་ནས། དེའི་ཆེད་དུ་ཡིན་ཟེར་ནས་དེ་ནི་ཀུན་སློང་བཅོས་བྱས་འདུག་གནང་རོགས་གནང་། འོ་ད་འདུག་ཞུ་ཡ་ཡིན། ད་མཉམ་དུ་ཀུན་སློང་བཅོས་ཞུ་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི། རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་མཐར་ཕྱིན་གྱི། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད། འབྱུང་བའི་གནས་སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ། སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ། ཆོས་འགའ་ཡོད་པ་མ་ཡིན་ནོ། འོ་ལགས་སོ། འོ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། སྨྲ་བྱེད་མི་མངའ་རང་རིག་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། འགྲོན་བུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་རྗེ་བཙུན་བླ་མ་དམ་པའི་ཕྱག་ལེན་བཞིན་མཛད་པར་ཞུ། འོ་ཡ་ད། རྗེ་བཙུན་འཇམ་པའི་དབྱངས་མི་ཡི་རྣམ་པར་རོལ་པ། སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་བོད་བརྒྱུད་ནང་བསྟན་གྱི་བསྟན་པ་ལ་ཡང་བྱ་བ་ཨ་ནི་པའི་རླབས་ཆེན་མཛད་པ། མཁས་གྲུབ་གཉིས་ལྡན་གྱི་སྐྱེས་མཆོག་བསམ་གྱིས་མི་ཁྱབ་པ། འོ་ད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁས་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་བྱེད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཞེས། ཨ་ནི་ཅིག་ད། ཅིག་གསོལ་འདེབས་ཀྱི་ཡུལ་དུ་གྱུར་པ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་ག་རེ་གསུངས་འདུག་ཟེར་ན། སྔགས་ཀྱི་སྐབས་ལ་ཡ། འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་བསམ་ལ་དགའ་བའི་བཞིན་གྱི་མདངས། རབ་གསལ་འཛུམ་པའི་མདངས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤོང་སྟེ་ཉོན། བྱས་ནས་གསུངས་བཞག་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས། འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས། འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས་ཟེར་གྱི་ཚིག་འདི་གསུང་ཡ་དེ་ལ་ང་རང་ངོས་ནས་གོ་བ་མི་འདྲ་བ་གསུམ་རྒྱག་གི་ཡོད། གཅིག་དེ་བསམ་བློ་ག་འདྲ་བཏང་གི་ཡོད་ཟེར་ན། སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཡ་བསམ་བློ་བཏང་ནས། ད་ང་རང་ཡིན་ན་ཡང་འདྲ། ང་དང་ང་འདྲ་བའི་ཨ་ནི་ཅིག་འགྲོ་བ་རིགས་དྲུག་གི་སེམས་ཅན། ཨ་ནི་བའི་སངས་རྒྱས་ཀྱི་རིགས་དང་ལྡན་པ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར། ཨ་ནི་ཅིག་གི་སེམས་ཅན་ཐམས་ཅད་ཨ་ནི་བའི་རང་གི་ཕ་མ་བྱས་མྱོང་བ་ཤ་སྟག་དེ་ནས་བའི་ཅིག་གི་འགྲོ་བ་རིགས་དྲུག་གི་སེམས་ཅན་འདི་ཐམས་ཅད། ཨ་ནི་གཅིག་གིས་གཅིག་ལ་ཡ་དངོས་ཡོད་གནས་ཚུལ་ཤེས་པ་ཡིན་ན། ཐམས་ཅད་པའི་ཨ་ནི་གཅིག་གི་དྲང་པོ་དྲང་བཞག་གི་ཐོག་ནས་བལྟས་ཡིན་ན། གཅིག་གི་སྤྱོད་འཇུག་ནང་ལ་ཡ་མིག་གིས་སེམས་ཅན་མཐོང་ན་ཡང་། འདི་དག་རྣམས་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་གསུངས་ནས། བློ་དྲང་པོ་དྲང་བཞག་གི་ཐོག་ནས་བལྟས་པ་ཡིན་ན། སེམས་ཅན་ཐམས་ཅད་གཅིག་གིས་གཅིག་ལ་ཡ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་རེད། བཀའ་དྲིན་ཆེན་པོ་ག་འདྲ་ཡོད་རེད་ལབ་ན། མིག་གིས་སེམས་ཅན་མཐོང་ན་ཡང་། སེམས་ཅན་རྣམས་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། བྱས་ཙང་སེམས་ཅན་གཅིག་གིས་གཅིག་ལ་ཡ་དྲང་པོ་དྲང་བཞག་གིས་བལྟས་ན། ཐམས་ཅད་སེམས་ཅན་ཐམས་ཅད་ཀྱིས་རང་ཉིད་འཁོར་བའི་སྡུག་བསྔལ་མཐའ་དག་ལས་ཡ་བྲལ། ཨ་ནི་སྒྲིབ་པ་གཉིས་ཟད་ནས་མཐར་སངས་རྒྱས་ཀྱི་གོ་འཕང་ལ་ཡ་ཨ་ནི་གང་ལྟར་བགྲོད་པར་བྱེད་པ་དེ་འདྲས་ཀྱི་བཀའ་དྲིན་བསྐྱངས་ཡོད་པ་གཅིག་གྱུར་ཡིན་པ་རེད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་ཐེག་ཆེན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། བྱས་ནས་བཀའ་དྲིན་མུ་མཐའ་མེད་པའི་བདག་ཉིད་ཤ་སྟག་ཡིན་པ་རེད་སེམས་ཅན། དེ་འདྲ་ཡིན་པ་ཡིན་ཙང་། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་གྱད་དེ། སེམས་ཀྱི་རང་བཞིན་འོད་གསལ་བ་ཞིག་ཡིན་པ་གཅིག་ལ། ཨ་ནི་དྲི་མ་གློ་བུར་བའི་གཞན་དབང་དུ་སོང་ནས། ཨ་ནི་དེའི་སྒང་ལ་ཨ་ནི་གཅིག་གིས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ། ཨ་ནི་སྟོང་པ་ཉིད་ཀྱི་གནད་མ་ཤེས། དེ་འདྲའི་གཅིག་གི་ཐོག་ནས་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་ཟེར་ནས། སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བ་ལ་འཁྱམས་བྱས་དེ་ཡང་པའི་སྡུག་བསྔལ་གསུམ། སྡུག་བསྔལ་དྲུག་སྡུག་བསྔལ་བརྒྱད། སྡུག་བསྔལ་བརྒྱད་དེ་ལ་ཡང་ལྔ་རེ་ལྔ་རེ་བརྩིས་པའི་སྡུག་བསྔལ་40། དེ་འདྲའི་གི་པའི་སྡུག་བསྔལ་གང་ཡང་རུང་བ་གཅིག་གི་གཞན་དབང་ལ་ཕྱིན་བྱས། ད་འཁོར་བ་ལ་འཁྱམས་བྱས་སྡུག་བསྔལ་དེ་འདྲས་མནར་བསྡད་པ་ཅིག་རེད་བ། དེ་འདྲས་མནར་བསྡད་པའི་སྐབས་ལ། ཨ་ནི། ད་འཛམ་བུ་གླིང་འདི་ནང་ལ་ཡ། སྟོན་པ་འདྲ་འདྲའི་ནང་ནས་མི་འདྲ་བ། ཨ་ནི་ཅིག་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ། སྟོན་པ་མཉམ་མེད་ཤཱཀྱའི་སེང་གེ་ཟེར་ཡ་དེ་འདྲས་ཅིག་ཨ་ནི་འཛམ་བུ་གླིང་འདི་ནང་ལ་ཡ་ཕེབས། འོ་དེ་འདྲ་ཁོང་གིས་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས། འགྲོ་བ་སེམས་ཅན་སྡུག་བསྔལ་ལས་ཐར་བ་དང་བདེ་བ་ལ་འགོད་པར་བྱེད་པའི་ཐབས་ཚུལ། ཨ་ནི་པའི་ཕྱིན་ཅི་མ་ལོག་པ། མ་ནོར་བ། ཡང་དག་པ་འདི་འདྲ་ཅིག་ཨ་ནི་སྟོན་པ་ཁོང་གིས་བསྟན་གནང་ཡིན་པ་རེད། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། བཀའ་དྲིན་མཐའ་ཡས་མུ་མེད་པ་རེད་འདུག་བ། དེ་འདྲའི་གི་པའི་བཀའ་དྲིན་ཅན་གྱི་སྟོན་པ་ཤཱཀྱ་ཐུབ་པ་ཨ་ནི་ཁོང་གིས་ཆོས་ཀྱི་འཁོར་ལོ་དེ་འདྲ་ཅིག་བསྐོར་ནས་པའི་འཛམ་བུ་གླིང་ལ་ཡ་ཆོས་ཀྱི་འཁོར་ལོ་མདོ་དང་སྔགས་ཀྱི་ཆོས་ཀྱི་འཁོར་ལོ་མཐའ་ཡས་པ་ཞིག་བསྐོར་གནང་རེད་བ། ད་འདི་འདྲས་གཅིག་ལ་ཨ་ནི་འགྲོ་བ་སེམས་ཅན་རང་ཉིད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་དེ། སྡུག་བསྔལ་སེལ་བའི་ཐབས་བདེ་བ་སྒྲུབ་པའི་ཐབས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་དེ་ལ་བློ་ཕྱོགས་པ་དང་མ་ཕྱོགས་པ་མང་པོ་འདུག་བ། དེ་འདྲས་ཀྱི་བློ་ཕྱོགས་མཁན་དེ་དཔེར་ན་འཛམ་གླིང་འདིའི་དབང་དུ་བཏང་ནས་མི་འབོར་དུང་ཕྱུར་70་ཡས་མས་ཀྱི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཨ་ནི་བློ་ཕྱོགས་པ་དེ་བརྒྱ་ཆ་བརྩིས་ན་ད་ག་ཚོད་ཡོད་འགྲོ། དུང་ཕྱུར་70་གི་ནང་ལོགས་ལ་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་ཧ་ཅང་གི་ཉུང་ཉུང་རེད་བ། ཧ་ཅང་གི་ཉུང་ཉུང་། ད་བོད་འདྲ་པོ་ཅིག་ལ་ཡང་ཆ་བཞག་ན་བོད་མི་ས་ཡ་6་ཡོད་རེད་ཟེར་གོ་རེད། ཡིན་ན་ཡང་ས་ཡ་6་ཡོངས་རྫོགས་སངས་རྒྱས་ཀྱི་ཆོས་ལ་ཕྱོགས་ཡོད་མ་རེད་བ། བལ་ཡུལ་སྡེ་པ་སངས་རྒྱས་ཀྱི་བསྟན་པ་དར་རེད། ས་ཡ་24་ཡོད་རེད་ཟེར་གི་ཡོད་རེད། ཡིན་ན་ཡང་ཚང་མ་སངས་རྒྱས་ཀྱི་ཆོས་ལ་འཇུག་མི་འདུག་བ། ད་དེ་ནང་བཞིན་ལ་དྭགས་ཀྱིས་མཚོན་པའི་ཨ་ནི་སོག་པོ་གིས་མཚོན་པའི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཨ་ནི་རྒྱ་ནག་གང་ལྟར་ཨ་ནི་ཐའི་ལེན་གང་ལྟར་སངས་རྒྱས་ཀྱི་བསྟན་པ་དར་ས་གི་ལུང་པ་གཅིག་ལ་སྐྱེ་བ་ལེན་ཡོད་ན་ཡང་སངས་རྒྱས་ཆོས་ལ་ཕྱོགས་པ་དེ་དཀོན་པོ་འདུག་བ། དེ་འདྲ་ཡིན་པ་ཡིན་དུས་འགྲོ་བ་སེམས་ཅན་གྱི་གྲངས་ཀྱི་ཐོག་ནས་བལྟས་ན་སངས་རྒྱས་ཀྱི་བསྟན་པ་ལ་འཇུག་མཁན་དེ་ཨ་ནི་རྦད་དེ་ཁོ་རང་ཆེས་ཉུང་ཉུང་ཅིག་ཡིན་པ་རེད། འགྲོ་བ་སེམས་ཅན་ཡོངས་རྫོགས་མི་མ་གཅིག་པོ་མ་ཡིན་པ་འགྲོ་བ་སེམས་ཅན་ཡོངས་རྫོགས་ཀྱི་གནས་སྟངས་ལ་བལྟས་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་ཆོས་བསྟན་པ་ལ་ཡ་འཇུག་མཁན་དེ་བརྒྱ་ཆ་བརྩིས་ན་བརྒྱ་ཆ་3་ཡིན་འགྲོ། བརྒྱ་ཆ་3། བརྒྱ་ཆ་4། ད་མི་གཅིག་པོ་གཅིག་དེ་ཡང་འཛམ་བུ་གླིང་གི་མི་གཅིག་པོ་གཅིག་བཤད་ན་ད་ཨ་ནི་གཅིག་གི་ད་ག་ད་ས་ཡ་མང་པོ་ཅིག་ཡོད་ཀྱི་རེད། རེད་བ། ད་བརྒྱ་ཆ་བགོས་པ་ཡིན་ན་ཨོ་སི་སླེབས་ཀྱི་ཡོད་ཀྱི་རེད། ཡིན་པ་ཡིན་ན་ཡང་འགྲོ་བ་སེམས་ཅན་ཐོག་སྤྱིའི་ཐོག་ནས་བལྟས་ན་དཔེ་མ་སྲིད་ཀྱི་དེ་རེད། དེ་འདྲ་ཡིན་པ་ཡིན་དུས། འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས་ཟེར་ཡས་ཀྱི་ཚིག་དེ་ལ། ཁམས་གསུམ་གྱི་འགྲོ་བ་སེམས་ཅན་ཡོངས་རྫོགས་ཀྱི་ནང་ནས་སངས་རྒྱས་ཀྱི་བསྟན་པ་ལ་ཕྱོགས་མཁན་དེ་ག་ཚོད་འདུག་བྱས་ནས་རྩིས་ཅིག་བརྒྱབ་ནས་བསམ་བློ་བཏང་པའི་སྐབས་ལ། ཨོ། ཆེས་ཉུང་ཉུང་ཅིག་ཡིན་པ་དེ་ཐག་ཆོད་པ་རེད། དེའི་ནང་ལ་རང་ཉིད་ཚུད་ཡོད་པ་དེ་བསམ་བློ་བཏང་ཡོང་དུས་དངོས་གནས་སྐལ་བ་བཟང་པོ་རེད་ཤག་བསམ་པ་ཅིག་དྲན་གྱི་འདུག་བ། འོ་ད་འདི་གཅིག་བྱས། ད་དེ་ནས་ད་དོན་ཚན་གཉིས་པའི་ཐོག་ལ། ད་སངས་རྒྱས་ཀྱི་བསྟན་པ་ལ་ཕྱོགས་པ་གཅིག་པ་ཡིན་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་དེ་འགྲོ་བ་སེམས་ཅན་གྱི་ཁམས་དང་མོས་པའི་ཐོག་ནས་ཨ་ནི་ཅིག་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་བཀའ་སྩལ་གནང་། དེ་ལ་བརྟེན་ནས་ཨ་ནི་ཅིག་ཆེད་དུ་བྱ་བའི་གདུལ་བྱ་རིགས་ཅན་གསུམ། ཉན་ཐོས་རིགས་ཅན། རང་རྒྱལ་རིགས་ཅན། ཐེག་ཆེན་རིགས་ཅན་བྱས་ནས། གདུལ་བྱ་རིགས་ཅན་གསུམ། ཆེད་དུ་བྱ་བའི་གདུལ་བྱ་རིགས་ཅན་གསུམ་ལ་ཆོས་ཀྱི་འཁོར་ལོ་མི་འདྲ་བ་ཞིག་བསྐོར་བ་ལ་བརྟེན་ནས་ཨ་ནི་ཅིག་གི་ཆོས་འདི་ཐེག་དམན་གྱི་ཆོས་རེད། ཆོས་འདི་ཨ་ནི་ཐེག་ཆེན་གྱི་ཆོས་རེད། འོ་ད་ཐེག་དམན་གྱི་ཆོས་ནང་ལ་ཡང་ཉན་ཐོས་ཀྱི་ཆོས། རང་རྒྱལ་གྱི་ཆོས་འདུག་ཟེར་ནས། ཆོས་མི་འདྲ་བ་གསུམ། ཐེག་པ་མི་འདྲ་བ་གསུམ་དབྱེ་བ་འབྱེད་པ་འདི་ཆེད་དུ་བྱ་བའི་གདུལ་བྱའི་སྒོ་ནས་ག་ས། ཆོས་དེ་དང་དེ་གི་བསྟན་བྱ་བསྟན་ས་ཀྱི་ཨ་ནི་ཡུལ། ཆེད་དུ་བྱ་བའི་གདུལ་བྱ་ལ་ཨ་ནི་ཅིག་བསྟན་ཚུལ་གྱི་ཐོག་ནས་དབྱེ་བ་ཕྱེ་གི་ཡོད་རེད། དེའི་དབྱེ་བ་ཕྱེ་བའི་ཁ་ཐུག་དེ་ལ་ཡང་ཅིག་གི་ཆོས་དེའི་ནང་ནས་ཐེག་པ་ཆེན་པོའི་ཆོས་དེ་ད་ཅིག་གི་སྐྱེས་བུ་ཆེན་པོའི་ཆོས་མཆོག་ཏུ་གྱུར་པ་ཅིག་ལ་ཡང་བཞག་གི་ཡོད་རེད། དེ་འདྲའི་གི་ཐེག་པ་ཆེན་པོའི་ཆོས་དེ་ཨ་ནི་ཅིག་གི་ཉན་ཐོས་ཐེག་པ་དང་རང་རྒྱལ་ཐེག་པ་དེ་ལ་ཡང་ལྟོས་པ་ཡིན་ན། འོ་ད་ཐེག་པ་ཆེན་པོའི་ཆོས་དེ་ཨ་ནི་བསམ་གྱིས་མི་ཁྱབ་པའི་ཡོན་ཏན་དང་ལྡན་པ་ཅིག་ད་འདི་གཤམ་ལ་ཡང་ཡོང་གི་རེད། མདོར་བསྡུས་པ་ཡིན་ན་ཨ་ནི་ཅིག་གི་རང་ཉིད་ཙམ་མ་ཡིན་པའི་རང་དང་རང་འདྲ་བའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་འདོད་དང་བདེ་བ་ལ་བཀོད་པར་འདོད་པའི་སེམས་པ་པའི་ག་ཟེར་གི་རེད། སེམས་ཤུགས། བསམ་པའི་འཁྱེར་སོ་པའི་ཧ་ཅང་གི་ཅིག་ཆེན་པོ་ཅིག་ཨ་ནི་འཁྱེར་ནས་ཀུན་སློང་འཁྱེར་སོ་ཆེན་པོ་ཅིག་འཁྱེར་བྱས། ཨ་ནི་འགྲོ་བ་སེམས་ཅན་རྣམས་སྡུག་བསྔལ་ལས་བྲལ་བའི་དོན་དག་ལ་རང་ཉིད་ཀྱིས་སངས་རྒྱས་གོ་འཕང་ཐོབ་ཀྱི་ཟེར་ཡ་གི་འདུན་པ་གཉིས་དང་ལྡན་པའི་ཐོག་ནས། ཨ་ནི་སངས་རྒྱས་ཀྱི་གོ་འཕང་དོན་གཉེར་གྱི་བློ་གཅིག་སྐྱེ་ཡ་གཅིག་དང་། བློ་དེའི་ཐོག་ནས་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་ལ་ཡང་སྤྱོད་ནས། ཨ་ནི་གཅིག་གི་ཐ་མ་དེ། ཨ་ནི་གཅིག་གི་ཉོན་མོངས་སྤང་བ་ཙམ་མ་ཡིན་པའི། ཨ་ནི་ཉོན་མོངས་ཀྱི་བག་ཆགས་ཤེས་སྒྲིབ་དང་བཅས་པ། ཨ་ནི་སྒྲིབ་པ་གཉིས་ཀ་ཕར་སྤངས་ནས་རང་དོན་ཡིན་ན་ཡང་མཐར་ཕྱིན་པ་གཅིག་གཅིག་གིས་གཞན་གྱི་དོན་སྒྲུབ་ཡག་གི་ཆེད་དུ་གཞན་དོན་གཟུགས་སྐུ་རྣམ་པ་གཉིས། ཨ་ནི་རང་གི་གཅིག་གིས་ཐོབ་ཡག་ཅིག་ཆགས་ཡོང་དུས་གཞན་དོན་ཡང་མཐར་ཕྱིན་པ་གཅིག་དེ་ཡིན་དུས་དོན་གཉིས་མཐར་ཕྱིན་པའི་སངས་རྒྱས་ཀྱི་སྐུ་གཅིག་སྒྲུབ་ཡག་ཅིག་ད་ཨ་ནི་ཡོང་གི་ཡོད་རེད། དེ་ཡིན་ཙང་ཐེག་པ་ཆེན་པོའི་ཆོས་ཀྱིས་ཨ་ནི་རང་དོན་ཙམ་མ་ཡིན་པ་དོན་གཉིས་མཐར་ཕྱིན་པའི་སྒོ་ནས་ཨ་ནི་གཅིག་གིས་ད་དོན་གཉིས་མཐར་ཕྱིན་པའི་སྐུ་སྒྲུབ་ཡག་ཅིག་གི་ཨ་ནི་ཆོས་བསམ་གྱིས་མི་ཁྱབ་པ་ཅིག་དེའི་ཐོག་ནས་ཨ་ནི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་ལ་ཕན་པ་སྒྲུབ་ཡག་དེ་འདྲའི་ཅིག་ཐེག་པ་ཆེན་པོའི་ཆོས་ལ་མ་བརྟེན་ན་ཡོང་ཐབས་མི་འདུག་བ། ཐེག་པ་དམན་པའི་ཆོས་ལ་བརྟེན་ནས་མཐར་ཐུག་ཉན་ཐོས་ཨ་ནི་ལྷག་མེད་དགྲ་བཅོམ་པ་དང་རང་རྒྱལ་ལྷག་མེད་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཉན་རང་གི་དགྲ་བཅོམ་པ་ག་འདྲས་ཅིག་ཐོབ་པ་ཡིན་ན་ཡང་། ཨ་ནི་གཞན་དོན་ཕར་བཞག་རང་དོན་ཡང་མཐར་ཕྱིན་ཡོད་མ་རེད། ད་ལྟ་ཁོའི་རྒྱུད་ལ་རང་གཅེས་འཛིན་ལྷག་བསྡད་ཡོད་རེད། ཤེས་སྒྲིབ་ལྷག་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཨ་ནི་རང་དོན་ཡང་མཐར་ཕྱིན། གཞན་དོན་ཡང་མཐར་ཕྱིན། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཨ་ནི་སེམས་ཅན་ལ་ཡང་ཕན་པ་རྣམ་པར་དག་པ་སྒྲུབ་ཐུབ་ཡ་དེ་འདྲའི་གི་ད་ཅིག་གི་ཡོན་ཏན་ཁྱད་པར་ཅན་ཐོབ་ཡ་དེ་ད་ཐེག་པ་ཆེན་པོ་ཨ་ནི་ཅིག་ཐེག་པ་ཆེན་པོའི་གི་ཆོས། འོ་ད་བྱང་ཆུབ་སེམས་ཀྱི་ཆོས་དེ་ལ་བརྟེན་ནས། སྐྱེས་བུ་ཆེན་པོའི་ཆོས་དེ་ལ་བརྟེན་ནས་མ་གཏོགས་ཡོང་ཐབས་མི་འདུག་བ། དེ་འདྲའི་ཡིན་པ་ཡིན་དུས། ཉན་ཐོས་དང་རང་རྒྱལ་གྱི་ཆོས་དེ་ཚོ་སངས་རྒྱས་ཀྱི་ཆོས་ཡིན་པའི་ཆ་ནས་དེ་ལ་ཡང་གུས་ཤིང་བཀུར་བ་བྱེད་དགོས་པ་ད་རེད། ཡིན་ན་ཡང་དེ་དང་ཐེག་པ་ཆེན་པོའི་ཆོས་གཉིས་དངོས་ཡོད་གནས་ཚུལ་བློ་གཟུ་བོར་གནས་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་ནས་བསྡུར་ཡོང་དུས། ཐེག་པ་ཆེན་པོའི་ཆོས་དེ་ཟབ་པ་རྒྱ་ཆེ་བ། ཨ་ནི་ཅིག་གི་ཕན་ཡོན་ཆེ་བ་ཡོད་པ་དེ་ཤིན་ཏུ་གསལ་པོ་རེད། དེ་འདྲ་ཡིན་པའི་ངོས་ནས་ད་འཛམ་བུ་གླིང་འདི་ནང་ལ་སྤྱིར་ཆོས་ལ་ཕྱོགས་པ་དཀོན། དེའི་ནང་ནས་སངས་རྒྱས་ཀྱི་ཆོས་ལ་ཕྱོགས་པ་དཀོན། སངས་རྒྱས་ཀྱི་ཆོས་ལ་ཕྱོགས་པ་ནང་ནས་ཀྱང་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ཀྱི་ཆོས་ལ་ཡང་འཇུག་མཁན་གྱི་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་མཁན་ཅིག་གྲངས་ཀ་ག་ཚོད་འདུག་བརྩིས་ན། འོ་ད་ཐང་གི་གྲངས་ཚད་ལས་ཀྱང་ཤིན་ཏུ་ཉུང་བ་ཡིན་པ་རེད། དེའི་ངོས་ནས་བལྟས་ཡིན་ན་ཡང་རང་ཉིད་ཐེག་པ་ཆེན་པོ་ཆོས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་འདྲའི་ཅིག་ལ་ཨ་ནི་ཐོས་བསམ་སྒོམ་གསུམ་བྱས་ནས་ཐེག་པ་ཆེན་པོའི་ཆོས་ལ་འཇུག་རྒྱུ་བྱུང་བ་དེ་སྐལ་པ་བཟང་པོའི་ནང་ནས་བཟང་པོ་རེད་འདུག་བ། རེད་བ། དེ་འདྲ་ཡིན་ཙང་འདི་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས་ཟེར་ཡ་དེ་བསམ་བློ་རིམ་པ་གཉིས་པ་དེའི་སྒང་ནས་བཏང་ན་དེ་བས་ཀྱང་སྐལ་བཟང་ཡིན་པ་དེ་གསལ་པོ་རེད། ད་དོན་ཚན་གསུམ་པ་དེ་ལ་ཡ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་ཆེན་པོའི་ཆོས་དེ་གསུངས་པ་གཅིག་པ་ཡིན་ན་ཡང་། གཅིག་དེ་ཨ་ནི་གཅིག་གིས་ད་མིའི་འགྲོ་བ་ལ་ཐེག་དམན་གྱི་ཆོས་ནང་བཞིན་མིའི་འགྲོ་བ་ལ་དངོས་སུ་མ་གསུངས་ན་ཡང་། དེ་ནི་གཅིག་གིས་གང་ལྟར་ལྷ་ཡི་འགྲོ་བ་གིས་མཚོན་པའི་ཐེག་པ་ཆེན་པོའི་རིགས་ཅན་སྤྱི་ཡོངས་ལ་གང་ལྟར་གསུངས་བཞག་པ་ཅིག་རེད་འདུག་བ། ད་གསང་སྔགས་ཀྱི་ཆོས་དེ་མི་ཡིན་ན་ཡང་འདྲ་ལྷ་ཡིན་ན་ཡང་འདྲ་སྤྱི་ཡོངས་ལ་མ་ཡིན་པ། བསྟན་པ་སྤྱི་བཙན་གྱི་དབང་དུ་མི་བྱེད་པ། གང་ཟག་སྒོས་བཙན་གྱི་དབང་དུ་བྱས་ནས་ལས་དག་པའི་གདུལ་བྱ་གང་ཟག་དཔེ་ཁྱད་པར་ཅན། འོ་ད་བསོད་ནམས་ཀྱི་དཔེ་སྟོབས་ཆེན་པོ་དང་ལྡན་པ། འདི་འདྲས་ཅིག་ལ་ཡང་ཤིན་ཏུ་གསང་བའི་ཚུལ་གྱིས་ཨ་ནི་གསུངས་བཞག་པའི་གསང་སྔགས་ཀྱི་ཆོས་ཅིག་ཡོང་གི་འདུག་བ། འོ་དེ་འདྲའི་གི་གསང་སྔགས་ཀྱི་ཆོས་ལ་ཡང་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་བླ་མེད་བྱས་ནས་རྒྱུད་བཞིའི་བར་བྱས། དེ་ནང་ནས་ཀྱང་བླ་མེད། བླ་མེད་ལ་ཡང་བསྐྱེད་རྫོགས། གང་ལྟར་གང་ཟག་གཅིག་གིས་ཚེ་གཅིག་ལུས་གཅིག་ལ་ཨ་ནི་སངས་རྒྱས་ཀྱི་ས་ལ་ཡང་ཨ་ནི་བགྲོད་ཐུབ་ཡ། དེ་ཡང་དཔེ་གཅིག་གི་མདོ་ཕྱོགས་ནས་གསུངས་པ་ནང་བཞིན་གྱི་ས་ནི་གཅིག་གི་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པ་ལ་ཡང་ཨ་ནི་མི་ལྟོས་པ། འོ་དེ་འདྲའི་གཅིག་དང་། ཨ་ནི་ཐབས་མཁས་པ་གཅིག་གི་ཐབས་མཁས་ཀྱི་འཕྲུལ་དེ་ལ་བརྟེན་ནས་ཨ་ནི་དཔེ་ག་ཚོད་རེད། ཚེ་གཅིག་ལུས་གཅིག་ད་ག་རང་ལ་ཨ་ནི་གང་ལྟར་ སངས་རྒྱས་མྱུར་དུ་གྲོལ་ཐབས། འོ་ད་དེ་ལ་ཡང་ད་ཅིག་གི་ཐབས་ལམ་མང་པོ་གསུངས་བྱས་ཡོད་རེད། དེ་འདྲའི་གི་ཐོག་ནས་ཆོས་དེ་གསུངས་ནས་སྐལ་ལྡན་གྱི་གདུལ་བྱ་ནི་རེ་ཟུང་ཆོས་དེའི་ཐོག་ནས་མྱུར་དུ་སངས་རྒྱས་གྲོལ་ཐུབ་ཡ་ཅིག་ཡོང་གི་ཡོད་རེད་བ། ཡང་དེ་འདྲའི་གི་ཆོས་དེ་ཡང་ཐེག་པ་ཆེན་པོའི་ཆོས་ནང་ནས་ཀྱང་གསང་སྔགས་ཀྱི་ཆོས་བྱས་ནས། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་བྱས་ནས། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པ་ལས་ཀྱང་དཀོན་པ་ཡིན་མཁན། སངས་རྒྱས་བསྐལ་བཟང་སངས་རྒྱས། བསྐལ་བཟང་གི་དུས་དེ་ལ་བསྐལ་བཟང་སངས་རྒྱས་1000་ཕེབས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་གསང་སྔགས་ཀྱི་ཆོས་དེ་ཚང་མས་གསུང་གི་མི་འདུག་བ། དེ་ནང་ནས་ཀྱང་བླ་མེད་ཀྱི་ཆོས་ཤིན་ཏུ་ཁྱད་པར་འཕགས་པ་དེ་ཚོ་ཁག་པོ་རེད་བ། དེ་འདྲའི་གི་ཆོས་ཅིག་ཡང་ཅིག་གི་ད་གང་ལྟར་སངས་རྒྱས་ཀྱིས་གསུངས་ནས་གསང་བའི་ཚུལ་གྱིས་གསུངས་བསྡད་པ་ཆོས་ནུས་པ་ཅན་དེ་འདྲའི་ཅིག་འཛམ་བུ་གླིང་འདི་ནང་ལ་ཡོད་རེད་ད་ལྟ། ཡིན་ན་ཡང་དེ་འདྲའི་གི་གསང་སྔགས་ཀྱི་ཆོས་ཤིན་ཏུ་གསང་བའི་ཚུལ་གྱིས་སྒྲུབ་དགོས་པའི་ཅིག་གི་ཤིན་ཏུ་ཁྱད་པར་འཕགས་པའི་ཆོས་དེ་འདྲའི་ཅིག་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་གྱི་གང་ཟག་ག་ཚོད་དུ་བལྟས་ན་ཡང་འགྲོ་བ་ཅིག་ག་ཚོད་རེད་ནང་ནས་ད་དཔེ་ཧ་ཅང་གི་ཉུང་ཉུང་ཡིན་པ་རེད། དེ་འདྲའི་ཅིག་གི་ངོས་ནས་བལྟས་ཡོང་དུས་ཡང་སོ་སོ་རང་ཉིད་ཅིག་གི་བོད་ཁ་བ་གངས་ཅན་པ། དེ་ནང་བཞིན་གྱི་ཅིག་ཧི་མ་ལ་ཡའི་རི་རྒྱུད་འོ་དེ་འདྲའི་ཅིག་ལ་ཡང་སྐྱེས་ནས་ཅིག་གསང་སྔགས་ཀྱི་ཆོས་དང་ལྷག་པར་དུ་བླ་མེད་ཀྱི་རྒྱུད་སྡེ་དེ་འདྲའི་གི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་བྱུང་བ། དབང་ལུང་ཁྲིད་གསུམ་ཞུ་རྒྱུ་བྱུང་བ། དེ་སོ་སོ་དེའི་ནང་ལ་ཡང་གང་ལྟར་དམ་ཚིག་དང་སྡོམ་པ་ལ་གནས་པའི་ཐོག་ནས། འཇོན་ནས་མ་འཇོན་ནས་དད་པའི་ཐོག་ནས་ཉམས་ལེན་རེ་ཅིག་ཕྲན་བུ་བྱེད་རྒྱུ་བྱུང་བ་དེ་ཡང་བསམ་བློ་བཏང་ན་ཡང་། བསྐལ་པ་བཟང་པོའི་ནང་ནས་བཟང་པོ་དང་བཟང་པོའི་ནང་ནས་བཟང་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས་ཟེར་ཡ་དེ་གསང་སྔགས་ཀྱི་བསྟན་པ་ལ་འཇུག་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན། དངོས་གནས་དྲང་གནས་བསྐལ་པ་བཟང་པོའི་ནང་གི་བཟང་པོ་དང་བཟང་པོའི་ནང་གི་བཟང་པོ་ཨེ་འདྲ་ཅིག་ཆགས་ཡོད་པ་ཡིན་དུས། དངོས་གནས་རྗེ་རིན་པོ་ཆེ་མདོ་སྔགས་ཡོངས་རྫོགས་ལ་ཡང་གཟིགས་རྒྱ་ཡོད་པ་ནང་བཞིན་བྱས་ནས་པའི་ཅིག་གི་གསང་ཆོས་དེ་མ་གསུང་གོང་ལ་འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས་ཟེར་ནས་ཚིག་དེ་འདྲས་ཅིག་གསུང་ཡ་དེ་ཞེ་པོ་རེད་ཤག་བསམ་པ་དང་ང་དེ་ངོ་མཚར་སྐྱེ་གི་ཡོད་རེད། དེ་ང་ཆུང་ཆུང་སྐབས་ལ་ཆོས་ཞུ་དུས་དེ་གོ་མྱོང་ཡོད། དེ་ཡང་གཙོ་བོ་རྣལ་འབྱོར་མའི་གི་ཆོས་ཅིག་ཉན་པའི་སྐབས་ལ་གོ་རྒྱུ་བྱུང་། འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས། དེ་འདྲ་ཡིན་པ་ཡིན་ཙང་། བསྐལ་པ་བཟང་པོ་ལ་བཟང་པོ་ཡིན་པ་འདི་སུས་ཤེས་དགོས་ཀྱི་ཡོད་རེད། བསྐལ་པ་བཟང་པོ་དེའི་རང་ཐོབ་མཁན་གྱི་གང་ཟག་དེ་གིས་ཤེས་དགོས་རེད། དེ་འདྲ་ཡིན་ཙང་། ང་ཆོས་བཤད་མཁན་ཡིན་ན་འདྲ་ཉན་མཁན་ཁྱེད་རང་ཚོ་ཡིན་ན་འདྲ། དེ་འདྲའི་གི་བསྐལ་པ་བཟང་པོ་གསུམ་གྱི་འགྲེལ་བཤད་དེ་སོ་སོས་གོ་བ་བྱས་སོ་སོ་བསྐལ་བཟང་དེ་ནང་ལ་ཚུད་པ་དེ་ཧ་གོ་དུས། ད་དེ་ནས་བས་སེམས་ཀྱི་ནང་ལ་དགའ་བ་མི་ཟད་པ་སྐྱེས་ནས། ཕྱོགས་གཅིག་ནས་དེ་འདྲའི་ཡོང་བ་དེ། སྟོན་པ་ཤཱཀྱ་ཐུབ་པའི་ཐུགས་རྗེ་ཉག་གཅིག་རེད་ཟེར་ནས་སྟོན་པ་ལ་དད་པ་ཅིག་སྐྱེས་རེད་བ། རྟེན་འབྲེལ་བསྟོད་པ་ནང་ལ་གསུངས་པ་ནང་བཞིན་བྱས་ནས། ཅིག་སྟོན་པ་ལ་དད་པ་སྐྱེས། སྟོན་པའི་གི་ཆོས་འདི་ད་ག་བ་ག་གསུངས་ཡོད་མ་རེད་ད། སྟོན་པ་བཅོམ་ལྡན་འདས་ཀྱི་ཆོས་དེ་སྐྱིད་ཉམས་བྱས་ནས་གསུངས་པ་མ་རེད་ད། བཅོམ་ལྡན་འདས་ཀྱིས་དེ་ནི་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས། དཀའ་བ་དཔག་ཏུ་མེད་པ་སྤྱད། དེ་ནི་མངོན་པར་རྫོགས་པར་སངས་རྒྱས་ནས་རང་གིས་ཐོབ་བཞག་པའི་ཆོས་དེ་ང་རང་ཚོ་ལ་ཡང་གསུངས་པ་རེད། རྟེན་འབྲེལ་བསྟོད་པའི་ནང་ལ། འདྲེན་པ་མཆོག་དེ་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་སྒྲུབ་པ་འདི། ཐབས་གང་ཞིག་གིས་འཕེལ་བར་གྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་ཞེས་བྱས། དེ་འདྲ་བཀའ་གནང་འདུག་འདྲེན་པ་མཆོག་སངས་རྒྱས་བཅོམ་ལྡན་འདས་ཀྱིས་དཀའ་བ་དཔག་ཏུ་མེད་པ་སྤྱད་ནས་བསྒྲུབས་བཞག་པའི་ཆོས་རེད། སངས་རྒྱས་ཀྱི་ཆོས་དེ་ད་ག་བ་ག་ཅིག་མ་རེད་གསུངས་པ་རེད་ད། འོ་དེ་རེད། དེ་ཡིན་ཙང་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་ལ་ཡ་བཀའ་དྲིན་དྲན་པའི་ཐོག་ནས་གུས་ཕྱག་ཕུལ་དད་པ་བྱས། དེ་དང་མཉམ་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་འདྲ་བ་ཅིག་གི་རྩ་ཆེན་པོ་ཐམས་ཅད་དང་དེའི་ནང་ནས་ཐེག་པ་ཆེན་པོའི་ཆོས། དེའི་ནང་ནས་གསང་སྔགས་ཀྱི་ཆོས་འདི་ཚོ་གྲས་དེ་དངོས་གནས་རང་གི་དྲིན་ཅན་རྩ་བའི་བླ་མ་ཅིག་གི་བླ་མ་རང་ཉིད་སོ་སོའི་གི་ཞལ་མཇལ། དེའི་རྩ་ནས་གསུང་ཐོས། དེའི་རྩ་ནས་དེ་འདྲའི་གི་ཆོས་ཅིག་རང་ཉིད་ཀྱི་ཕར་ཐོས་བསམ་བྱེད་ཡ་ཅིག་བྱུང་བ་རེད་བ། དེ་ཡིན་པ་ཡིན་དུས་རང་གི་བའི་ཐེག་པ་ཆེན་པོའི་ཆོས་ལ་བླ་མ་ཟེར་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་དགོས་ཀྱི་རེད། ལྷག་པར་དུ་བཀའ་དྲིན་གྱི་ཐོག་ནས་སངས་རྒྱས་ཐམས་ཅད་ལས་ཀྱང་ལྷག་པའི་བཀའ་དྲིན་དྲན་དགོས་ཀྱི་ཡོད་པ་ཡིན་དུས་ཙམ་པ། ཡང་རྗེ་རིན་པོ་ཆེ་གིས་སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། ཞེས་བྱས། འགྲོ་བ་སེམས་ཅན་རྣམས་ལ་གཅིག་གིས་སངས་རྒྱས་ཡོད་པ་ཡིན་ན་ཡང་ སངས་རྒྱས་ཀྱིས་སྤྲུལ་པའི་སྤྲུལ་པའམ་བྱིན་གྱིས་བརླབས་པའི་དགེ་བའི་བཤེས་གཉེན་ཞིག་མེད་ན། སངས་རྒྱས་ཀྱི་ཆོས་རྩ་ཆེན་པོ་ག་འདྲ་ཅིག་ཡིན་ན་ཡང་ག་བ་མགོ་ཚོས་འཚོལ་ཡ་ཁག་པོ་ཞེ་དྲག་རེད་བ་ད། རེད་བ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དུས་བླ་མ་ལ་དཀོན་མཆོག་གསུམ་གྱི་རྩ་བ་ཡིན་པ་གསུང་དགོས་པའི་རྒྱུ་མཚན་ག་རེ་རེད། བླ་མ་མེད་ན་དཀོན་མཆོག་གསུམ་ངོ་ཤེས་ཀྱི་མ་རེད་ད། དཀོན་མཆོག་གསུམ་རང་གིས་ངོ་འཕྲོད་ཀྱི་མ་རེད། རང་གི་རྒྱུད་ལ་རྒྱུ་སྐྱབས་སུ་གྱུར་པའི་དཀོན་མཆོག་གསུམ་ལ་ཡང་དད་པ་སྐྱེ་ཐུབ་ཀྱི་མ་རེད། འབྲས་སྐྱབས་སུ་གྱུར་པའི་དཀོན་མཆོག་གསུམ་ད་ག་བ་ཐོབ་ཐུབ། ཁག་པོ་ཞེ་དྲག་རེད། རྒྱུ་སྐྱབས་སུ་གྱུར་པའི་དཀོན་མཆོག་གསུམ་ལ་དད་པ་སྐྱེས་ནས་འབྲས་སྐྱབས་སུ་གྱུར་པའི་དཀོན་མཆོག་གསུམ་རང་གི་རྒྱུད་ལ་ཐོབ་པར་བྱེད་པ་དེ་བླ་མ་ཉག་གཅིག་གི་བཀའ་དྲིན་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། འོ་དེ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ་ཟེར་ཏེ་བསམ་བློ་གཅིག་བཏང་། དེ་དང་མཉམ་དུ་དེ་འདྲའི་གི་དཀོན་མཆོག་གསུམ་གྱི་རྩ་བ་ཡིན་ལུགས་དེ་སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་འདི་འདྲ་བླ་མའི་དྲིན་རེད་ཟེར་ཡ་དེ་གཉིས་དེ། ལེགས་པར་བསམ་བློ་བཏང་ཡ་ཡིན་ན་དེ་ནི་ང་རང་ཚོ་བླ་མ་ལ་ཡང་དད་པ་སྐྱེ་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཕྱོགས་གཅིག་ནས་སྟོན་པ་ལ་དད་པ་སྐྱེ་གི་སྐྱེ་གི། ཕྱོགས་གཅིག་ནས་སྟོན་པའི་ཆོས་གསུང་མཁན་གྱི་བླ་མ་ལ་ཡང་དད་པ་སྐྱེ་གི་སྐྱེ་གི། དེ་འདྲ་གཅིག་གི་ཐོག་ནས་ཨ་ནི་ང་ཚོ་དགོངས་པ་བཞེས་དགོས་ཡ་དེ་རེད། དེ་འདྲ་ཡིན་པ་ཡིན་དུས་ངས་ད་རིང་འདི་ག་རེ་ཞུ་དགོས་ཡོད་ཟེར་བ་ཡིན་ན། ད་ལྟ་རྗེ་རིན་པོ་ཆེ་གིས། འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས་གསུངས་པ་ནང་བཞིན་གྱི་སྐལ་བ་བཟང་པོ་ཡིན་པ་དེ་ང་རང་ཚོ་སྐལ་བ་བཟང་པོ་དེ་ནང་ལ་ཚུད་མཁན་གྱི་མི་དེ་གིས་ཨ་ནི་མགོ་ཚོས་པ་དགོས་པ་རེད། དེ་མགོ་ཚོས་པའི་ཐོག་ནས་ཤེས་པའི་ཐོག་ནས་ཨ་ནི་སོ་སོའི་ངོས་ནས་དེ་འདྲའི་གི་པའི་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ཐེག་པ་ཆེན་པོའི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་བྱུང་བ་དེ་སྐལ་བ་རེ་བཟང་ཟེར་ནས་དགའ་བ་མི་ཟད་པ་སྐྱེ་དགོས་རེད་ཟེར་ནས། འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས་ལེགས་པར་བསམ་ལ་ཟེར། བསམ་བློ་ཡག་པོ་ཅིག་བཏང་ནས་སྐལ་བ་བཟང་པོ་ཡིན་པ་ལ་ཡིན་པ་བསམ་བློ་ཡག་པོ་ཅིག་བཏང་ནས་ཨ་ནི་ཤེས་པ་བྱས་ནས། ལེགས་པར་བསམ་ལ། དགའ་བའི་བཞིན་གྱི་མདངས་ཟེར་ནས་པའི་གདོང་འདི་ཚོ་པའི་དགའ་བཞིན་སྤྲོ་བཞིན་དུ་བྱས་ནས་དགའ་བའི་བཞིན་གྱི་མདངས། རབ་གསལ་འཛུམ་པའི་མདངས་དང་ལྡན་པ་ཡིས་བྱས་ནས་པའི་ཆོས་བཤད་མཁན་གྱི་ཡིན་ན་པའི་དགའ་བཞིན་སྤྲོ་བཞིན་དུ་པའི་སྐལ་བ་བཟང་པོ་དང་བཅས་པའི་ཐོག་ནས་ཆོས་བཤད། ཉན་མཁན་གྱི་ཡིན་ན་ཡང་ད་དེ་འདྲའི་པའི་ཆོས་དེ་འདྲའི་ཅིག་ཐོས་བསམ་སྒོམ་གསུམ་བྱེད་རྒྱུ་བྱུང་བ་སྐལ་བ་རེ་བཟང་བསམ་ནས་དེ་ནས་ཆོས་གསན་དགོས་རེད་ཞུས་པ་རེད་ད། འོ་ད། རབ་གསལ་འཛུམ་པའི་མདངས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤོང་འདོད་ཉོན། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་འདུ་ཤེས་དྲུག་དང་ལྡན་པའི་ཐོག་ནས་དེ་ནས་ཆོས་ཉན་གསུངས་པ་རེད། འོ་ད་དེ་ཡིན་དུས་ང་རང་ཡིན་ན་ཡང་ཁ་སང་ནས་དྲན་བསྡད་ཡོད། ད་སང་ཉིན་ནས་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ཀྱི་ཆོས་དེ་འདྲ་བ་ཅིག་ད་ཁ་ནས་མར་བཤད་རྒྱུ་རག་གི་ཡོད་རེད། སྐལ་བ་བཟང་ང་ལ་བསམ་པ་འདྲ་བོ། ཅི་ད་ང་རང་ཡིན་ན་ཡང་ཅིག་གི་ངེད་ཀྱི་ལུས་འདི་ཡང་ཕྱོགས་གཅིག་ནས་སྐྱེས་བུ་ཆུང་ངུའི་ཆོས་ཀྱི་སྐབས་ནས་བཤད་པ་ནང་བཞིན་ཅིག་གི་དལ་འབྱོར་སྐལ་བ་བཟང་པོ་རེད། ཡིན་ནའི་ཕྱོགས་གཅིག་ནས་འཆི་བ་ནམ་འཆི་ངེས་མེད་དེ་འདྲའི་གནས་སྟངས་རེད། སྐྱེས་བུ་འབྲིང་གི་ཆོས་ཀྱི་སྒང་ལ་སྐད་ཆ་བཤད་ཡིན་ན་སྡུག་བསྔལ་གསུམ་སྡུག་བསྔལ་དྲུག་སྡུག་བསྔལ་བརྒྱད་ཀྱི་གཞན་དབང་ལ་སོང་བ། དེ་ཡོང་དགོས་ཡ་དེ་ཡང་ཨ་ནི་ལས་དང་ཉོན་མོངས་དེ་ཡང་བདག་འཛིན་མ་རིག་པའི་གཞན་དབང་ལ་སོང་བ་དེ་འདྲ་ཅིག་རེད་ད་རེད་དེ། ཡིན་ན་ཡང་འགྲོ་བ་སེམས་ཅན་མང་པོ་ཅིག་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་འདི་འདྲ་ཅིག་བླངས་པ་གཅིག་པ་རེད་དེ། དེ་འདྲ་འདྲའི་ནང་ནས་མི་འདྲ་བ། ད་ལན་གྱི་ཕུང་པོ་འདི་ལ་བརྟེན་པའི་གང་ཟག་དེ་གིས་ཕུང་པོ་འདི་ལེན་བཞིན་པའི་ངང་ནས། ཐེག་པ་སྤྱིར་སངས་རྒྱས་ཀྱི་ཆོས་དང་ཡང་སྒོས་ཐེག་པ་ཆེན་པོའི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་བྱུང་བ་རང་ངོས་ནས། གཞན་ལ་ཡང་ལུང་དང་རྟོགས་པའི་བསྟན་པ་ཕར་ཅིག་རྩིས་སྤྲད་ཡག་གི་ཕར་ཅིག་གི་རོགས་ཕན་བྱེད་ཐུབ་ཡག་དེ་འདྲས་ཅིག་བྱུང་བ། དེ་ཡང་པའི་ཀུན་སློང་བྱང་ཆུབ་ཀྱི་སེམས་དང་འབྲེལ་ནས་བྱེད་ཐུབ་ཡག་ཐེག་པ་ཆེན་པོའི་ཆོས་འདི་འདྲས་ཅིག་ཕར་ཨ་ནི་ཅིག་ཤེས་རྒྱུ་བྱུང་བ། ཤེས་ཐུབ་པ། ཨ་ནི་ཕ་གི་གཞན་ལ་ཡང་ལག་ལེན་བསྟར་བཅུག་པ། འདི་སྐལ་བ་བཟང་པོ་ཞིག་རེད་བསམ་པ་རེ་ཅིག་འདུག་བ། བྱས་ཙང་ཀ་ད་སེམས་ཀྱི་ལྟ་སྟངས་ཟེར་མཁན་དེ་ལ་ཁྱད་པར་ཞེ་པོ་ཅིག་འགྲོ་གི་འདུག་བ། སེམས་ཀྱི་ལྟ་སྟངས། འོ་དེ་རེད། དེ་འདྲ་ཡིན་ཙང་ད་ད་ལན་པའི་ཐེག་པ་ཆེན་པོའི་ཆོས་དེ་འདྲ་ཅིག་ཁ་ནས་བཤད་རྒྱུ་བྱུང་བ་སྐལ་བ་བཟང་པོ་ཡིན་བསམ་པ། སོ་སོའི་ངོས་ནས་ཆོས་དེ་ལ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་བྱུང་བ་སྐལ་བ་བཟང་པོ་ཡིན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བཀའ་དྲིན་དྲན་པའི་ཐོག་ནས་དྲིན་ལན་འཇལ་ནས་འགྲོ་བ་སེམས་ཅན་ལ་ཡང་ཐེག་པ་སྤྱིར་སངས་རྒྱས་ཀྱི་ཆོས་ཡང་སྒོས་ཐེག་པ་ཆེན་པོའི་ཆོས་འདི་འདྲའི་ཅིག་ལ་ཐོས་པ་བྱེད་ཨ། བསམ་པ་བྱེད་ཨ། སྒོམ་རྒྱག་ཨ། ངས་རོགས་པ་བྱེད་འོ་ཟེར་ཡ་དེ་འདྲའི་གི་སྐད་ཆ་བཤད་རྒྱུ་བྱུང་བ་དང་ཕ་རོལ་པོ་དེ་འདྲའི་གི་ཉན་འཇོག་བྱེད་མཁན་ཏོག་ཙམ་ཡོང་གི་ཡོད་པ་དེ་ཡང་སྐལ་བ་བཟང་པོ་རེད་བསམ་ཞེ་དྲག་དགའ་བ་སྐྱེ་གི་ཡོད། འོ་ད་དེ་འདྲ་ཡིན་པ་ཡིན་དུས་རྣམ་པ་ཚོས་དེ་གའི་དེ་ཐུགས་ལ་ཡང་བཞག་ད་དེ་འདྲ་ཡིན་ཙང་ང་རང་གིས་ཡང་དགའ་བཞིན་སྤྲོ་བཞིན་དུ་བྱས་ནས་ཆོས་བཤད་རྒྱུ། ཁྱེད་རང་ཚོ་ཡིན་ན་ཡང་དགའ་བཞིན་སྤྲོ་བཞིན་དུ་བྱས་ནས་ཆོས་མར་གསན་རོགས་བྱེད་ཟེར་ནས་འོ་ད་དེ་ཞུ་ཡ་བྱས། ད་དེ་ནས། དང་པོ་ངས་ཆོས་འདི་མ་དཔེ་ཆ་ནས་མ་བཤད་གོང་ལ་འདི་ཅིག་ཞུས། ད་ལན་ངེད་ཀྱི་ཆོས་བཤད་ཡ་དེ་ནང་ཆོས་ངོ་སྤྲོད་ཡང་ཨ་ནི་མདོར་བསྡུས་མདོར་བསྡུས་སྙིང་པོ་གནད་ཚང་བ་ཅིག་ཨ་ནི་གཙོ་བོ་གཙོ་བོ་དེ་ཨ་ནི་བློ་སྦྱོང་སྟངས་དེ་འགྲེལ་བཤད་རྒྱབ་དགོས་པ་རེད། ཉམས་ལེན་བྱེད་སྟངས་བློ་སྦྱོང་སྟངས་དེ། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཁ་སང་ཕན་ཆད་ག་རེ་བྱུང་བ་རེད་ཟེར་ན། དང་པོ་ང་ཚོས་པའི་དང་པོ་སྔོན་འགྲོ་ག་ས་དང་པོ་སྔོན་འགྲོ་དག་ལ་བསླབ་གསུངས་པ་ནང་བཞིན་བཤེས་གཉེན་བསྟེན་ཚུལ་དེ་ཏོག་ཙམ་སྒོམ། དེ་ནས་དགེ་བའི་བཤེས་གཉེན་ལ་བརྟེན་ནས་དལ་འབྱོར་གྱི་ཆོས་ཅིག་ཨ་ནི་རང་ལ་ཡང་ཐོབ་ཀྱི་ཡོད་ཙང་དལ་འབྱོར་དེ་བསམ་བློ་བཏང་ནས་དལ་འབྱོར་ངོས་བཟུང་། དལ་འབྱོར་དོན་ཆེ་བ་སྒོམ། དལ་འབྱོར་རྙེད་དཀའ་བ་བསྒོམས་ནས་ཨོ་ཧོ་ད་དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་ལ་ཆོས་ཅིག་ངེས་པར་དུ་བྱེད་དགོས་འདུག་ཟེར་བསམ་བློ་ཅིག་འཁོར་ཐུབ་པ་བྱུང་རེད། འདི་ང་ཚོའི་བློ་སྦྱོང་ཞེས་པའི་བློ། དགེ་བའི་བཤེས་གཉེན་ལ་བརྟེན་ནས་ཨ་ནི་རང་གི་རྒྱུད་ལ་ཆོས་ལ་འཇུག་པའི་བློ་དང་པོ་དེ་སྐྱེས་རེད། སྦྱོང་རེད། ད་དེ་འདྲའི་གི་བློ་སྦྱོང་ནས་ད་དེ་ལ་ཡར་རྒྱས་བཏང་ཡག་གི་དོན་དག་ལ། ཨོ་ཆོས་ལ་ཡ་ཆོས་བྱེད་དགོས་པ་མ་ཟད། དལ་རྟེན་དལ་འབྱོར་ཚང་བའི་མིའི་ལུས་རྟེན་དེ་ལ་ཨ་ནི་བའི་ཅིག་གི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་པ་མ་ཟད། དེ་ཡང་ད་ལྟ་ནས་བྱེད་དགོས་རེད་ཟེར་གྱི་དོན་དག་ལ། དེ་ནི་ང་ཚོ་འཆི་བ་མི་རྟག་པའི་བློ་སྦྱངས་ནས་འཆི་བ་ངེས་པ། ནམ་འཆི་ངེས་པ་མེད་པ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ། མ་རེད། འཆི་བ་མི་རྟག་པ་སྐབས་ལ་ཡང་འཆི་བ་མི་རྟག་པ་དྲན་པའི་ཕན་ཡོན། མ་དྲན་པའི་ཉེས་དམིགས། འཆི་བ་དྲན་ཚུལ་དངོས། འཆི་བ་དྲན་ཚུལ་དངོས་དེའི་ནང་ལ་ཨ་ནི་ཅིག་གིས་འཆི་བ་དགུ་ཕྲུགས་སུ་བསམ་པ། འཆི་བའི་རྣམ་པ་བསྒོམ་པ། འཆི་བ་དགུ་ཕྲུགས་སུ་བསམ་པའི་ནང་ལ་དེ་ནི་འཆི་བ་ངེས་ནམ་འཆི་འཆི་བ་ངེས་པ་ལ་གསུམ། ད་འཆི་བ་ངེས་ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་མི་ཕན་པ། རྩ་བ་གསུམ་དང་རྒྱུ་མཚན་དགུ། ཐག་བཅད་པ་རྣམ་པ་གསུམ་གྱི་ཐོག་ནས་དཔེ་བློ་དེ་ཕར་བྱུང་ནས། དེ་ནས་དེའི་སྒང་ལ་འཆི་བའི་རྣམ་པ་དེ་ཚོ་བསྒོམས་ནས་ད་ཆོས་དེ་ད་ལྟ་རང་ནས་བྱེད་ན་མ་གཏོགས་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ཅིག་ང་ཚོའི་སེམས་ལ་སླེབས་པ་རེད། སྦྱོང་ཡོད་ན་སེམས་བློ་སྦྱོང་ནས་དེ་འདྲ་ཅིག་སླེབས་པ་རེད། དེ་ཟེར་དུས་བློ་དེ་གི་བསམ་བློ་དེ་ཡག་ཏུ་ཤུགས་ཆེ་རུ་ཕྱིན་འདུག་བ། ཆོས་ལ་འཇུག་ཡ་དེ་བློ་དེ་ཤུགས་ཆེ་རུ་འགྲོ་འདུག་བ། དེ་བྱས། ད་དེ་ནས་དེའི་སྒང་ལ་ཡ། དེ་ནས་ད་འོ་ན་དལ་འབྱོར་ཚང་བའི་མིའི་ལུས་རྟེན་དེ་ལ་ཆོས་ལ་འཇུག་དགོས་ན་ག་འདྲས་བྱེད་དགོས་རེད་ཟེར་དུས། ཐོས་བསམ་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་ཉམས་ལེན་བྱེད་དགོས་རེད། ད་ཉམས་ལེན་གྱི་རིམ་པ་འགོ་བཙུགས་དུས་ག་རེ་འགོ་བཙུགས་རེད་ཟེར་དུས་ཙམ་པ། ཨ་ནི་ལག་ལེན་གྱི་ཐོག་ནས་སྐད་ཆ་བཤད་ན་ལས་འབྲས་དེ་བྱེད་དགོས་རེད་ཟེར་ནས་སོང་ནས། དེ་ནས་ལས་རྒྱུ་འབྲས་ཀྱི་ཆོས་དེ་ལ་ང་ཚོས་ཀྱི་བློ་སྦྱངས་ནས། ད་དེ་ལ་ཡང་ལས་འབྲས་སྤྱིར་བསམ་པ། བྱེ་བྲག་ཏུ་བསམ་པ། བསམ་ནས་འཇུག་ལྡོག་བྱ་བའི་ཚུལ་ཟེར། ད་ཅིག་བྱེ་བྲག་ཏུ་བསམ་པ་ཟེར་དེ་ནང་ལ་ནི་དགེ་བའི་ལས་འབྲས། ཨ་ནི་མི་དགེ་བའི་ལས་འབྲས། ད་འདི་བསམ་བློ་བཏང་ནས་ད་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ནས་གསུངས་ཤག་བསོད་ནམས་དམན་པ་དང་པོར་ལྡོག་གསུངས་ཤག་ད་དངོས་གནས་དྲང་གནས་རེད་ཤག་ད་ཡིན་ན་པས་དུས་ད་རེས་ནས་བཟུང་སྟེ་ལས་རྒྱུ་འབྲས་ལ་ཡིད་ཆེས་པའི་ཐོག་ནས་སྡིག་པ་སྤངས། དགེ་བ་སྒྲུབ་ཡ་ཅིག་གིས་ད་ལག་ལེན་བསྟར་གྱི་ཟེར་གྱི་བསམ་བློ་གི་བློ་ཅིག་སྦྱོང་ཡོང་དུས། ཡར་རྒྱས་ཕྱིན་སོང་ང་། ད་གིན་བློ་དེ་གནས་ཚད་དེ་ཡར་ཕྱིན་སོང་ང་། ད་དེ་ནས་སྡིག་པ་སྤོང་དགེ་བ་སྒྲུབ་ཟེར་གྱི་ཉམས་ལེན་བྱེད་ཡ་དེ་གཞི་རྩ་ལ་བཞག་དེའི་ཐོག་ནས་ཉམས་ལེན་བྱས་པའི་གྲུབ་འབྲས་དེ་སྐྱེ་བ་ཕྱི་མ་བདེ་འགྲོ་ཐོབ་ཀྱི་ཡོད་རེད། དགོས་པ་འདྲ་བོ་དེ་བདེ་འགྲོ་ཐོབ་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་བདེ་འགྲོ་ཐོབ་པ་ཡིན་ན་ཡང་བདེ་འགྲོ་ཐོབ་པའི་དུས་སྡུག་བསྔལ་མྱོང་དགོས་ཡ་འདུག་བ། ད་བདེ་འགྲོ་ཙམ་དུ་མ་ཟད་ཁམས་གསུམ་འཁོར་བའི་སྐྱེ་བ་ག་བ་ལེན་ན་ཡང་སྡུག་བསྔལ་མནར་དགོས་ཀྱི་འདུག་བ། སྡུག་བསྔལ་འདུག་བ། ད་ཁམས་གསུམ་འཁོར་བ་ཁོ་རང་གི་སྡུག་བསྔལ་ཐམས་ཅད་མེད་པ་བཟོས་ན་མ་གཏོགས་འགྲིག་པ་མི་འདུག་ངན་སོང་གི་སྡུག་བསྔལ་ཙམ་མེད་པ་བཟོས་ནས་འགྲིག་གི་མི་འདུག་ཟེར་ནས་བསམ་བློའི་གནས་ཚད་མཐོ་རུ་འགྲོ་ཡ་གི་ཆེད་དུ། ད་གིན་ལས་འབྲས་བསམ་བློ་བཏང་ནས་སྐྱེས་བུ་ཆུང་ངུའི་ཆོས་སྐབས་ལ་རང་ཉིད་ངན་སོང་ལ་སྐྱེས་ན་སྡུག་བསྔལ་འདི་མྱོང་གི་རེད་བསམ་པའི་དངངས་སྐྲག་གིས་དེ་ལས་ཐར་ཡ་ཐར་ནས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ན་ཟེར་གྱི་བསམ་བློའི་གནས་ཚད་དེ་མ་གཏོགས་ཡོད་མ་རེད་བ། ད་དེ་གནས་ཚད་དེ་ལ་ཡ་བསྡད་ན་འགྲིག་གི་མེད་ཙང་ཁོ་ཡར་རྒྱས་འགྲོ་ཡ་གི་ཆེད་དུ་ཨ་ནི་གཞི་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་དེ་ཉམས་ལེན་བྱེད་དགོས་པ་ཡིན་ཙང་། ཨ་ནི་བློ་སྦྱོང་བའི་སྐབས་ལ་སྔོན་འགྲོའི་ནང་ལ་འཁོར་བའི་ཉེས་དམིགས་བསམ་པ་ཟེར་དེ་གསུངས་རེད་ད། འོ་ད་འཁོར་བའི་ཉེས་དམིགས་བསམ་པ་ཟེར་དེ་ཁ་ཐུག་དེ་ལ་ཡང་སླེབས་ཡོང་དུས་ཨ་ནི་གཅིག་གི་བློ་སྤྱི་དང་འགྲེལ་བཤད་རྒྱག་དུས་སྤྱི་བཤད་དང་སྒོམ་ཚུལ་ཡོད་རེད་ད། ད་སྒོམ་རང་རྒྱབ་པའི་ཁ་ཐུག་དེ་ལ་ཨ་ནི་གཙོ་བོ་བདེན་པ་བཞིའི་སྒོ་ནས་སྒོམ་པ། རྟེན་འབྲེལ་ཡན་ལག་12སྒོ་ནས་སྒོམ་པ་དེ་གས་ཡོད། ད་ང་རང་ཚོ་ད་ལན་དེ་ལ་གཙོ་བོ་བདེན་བཞི་ལ་སྦྱར། རྟེན་འབྲེལ་དེ་ཞར་ལ་ཡང་བཤད་ནས། ད་བདེན་བཞི་སྒང་ནས་སྒོམ་ཡོང་དུས་ཙམ་པ་དང་པོ་ཉིད་ལ་ཨ་ནི་གཅིག་གི་འཁོར་བའི་ཉེས་དམིགས་སྒོམ་ཡ། དེ་ནས་ཐར་པའི་ཕན་ཡོན་སྒོམ་ཡ། འཁོར་བའི་ཉེས་དམིགས་སྒོམ་ཡ་དེའི་ནང་ལོགས་ལ་ཨ་ནི་གཞི་ནས། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ་ཟེར་ཡ་ནང་བཞིན་དེ་ནི་སྡུག་བསྔལ་གསུམ། ཨ་ལི་ངེད་ལ་སྡུག་བསྔལ་སྤྱིར་སྡུག་བསྔལ་བསྒོམ་པ། ཨ་ནི་སྡུག་བསྔལ་འཁོར་བ་སྤྱིའི་སྡུག་བསྔལ་བསྒོམ་པ། འཁོར་བ་སོ་སོའི་སྡུག་བསྔལ་བསྒོམ་པ། འོ་དེ་གྱད་དེ་བྱས་ནས་དཔེ་ཞིབ་ཕྲ་བསྒོམ། ད་དེ་ཚོའི་ནང་ལ་སྡུག་བསྔལ་གསུམ་བསྒོམ་པ། ཧ་ལས་པ་འདུག་ད་དེ་ནས་སྡུག་བསྔལ་དྲུག་དེ་ནས་སྡུག་བསྔལ་བརྒྱད། དེ་གྱད་དེ་གཅིག་ཕར་བསམ་བློ་བཏང་ཡོང་དུས། འོ་ད་ཁམས་གསུམ་འཁོར་བ་ཟེར་གཅིག་ཞོགས་ཀ་ཡར་ལངས་དུས་ནས་གཅིག་གི་སེམས་ནང་ལ་ད་འཁོར་བ་ཟེར་ན་ད་དེ་འདྲ་ཞིག་རེད་བསམ་ནས་གཅིག་སྐྱོ་ལྷང་ལྷང་འདྲ་པོ་ཞིག་བསྡད་ཡ་གཅིག་ཉིན་གུང་ཡིན་ན་ཡང་དེ་ཚོ་བསམ་བློ་བཏང་པའི་ཁ་ཐུག་དེ་ལ་ད་འཁོར་བ་ཟེར་དེ་ད་སྙིང་པོ་མེད། ད་དེ་ལ་ད་ངེས་པ་མེད་པའི་ངེས་པ། ངོམས་པ་མེད་པའི་ངེས་པ་ཟེར་ཡ་ཡོད་རེད་བསམ་པ་འདྲ་བོ་དེ་འདྲའི་གི་ཐོག་ནས་མར་བསམ་བློ་བཏང་ནས། ད་ཡིན་ན་ཡང་འགོ་བཙུགས་དུས་སྡུག་བསྔལ་གསུམ་ནས་རྒྱ་ཆེ་རུ་བཏང་། ཚུར་སྡོམ་རྒྱག་དུས་སྡུག་བསྔལ་གསུམ་ནང་ལ་བསྡོམས་ནས་བསམ་བློ་ཅིག་བཏང་དུས་གང་ལྟར་ཁམས་གསུམ་ཐམས་ཅད་སྡུག་བསྔལ་གསུམ་གྱི་གཞན་དབང་ལ་ཡང་ཕྱིན་བསྡད་པ་ཅིག་གི་བསམ་བློ་འཁོར་ནས། ད་འཁོར་བ་ཟེར་མཁན་དེ་ལ་ཨ་ནི་ཅིག་ད་སྐྱོན་ཆེན་པོ་འདུག་ཉེས་པ་ཆེན་པོ་འདུག་ད་འཁོར་བ་དེ་ལ་བསྡད་བསྡད་ན་སྡུག་བསྔལ་མྱོང་ཡ་མ་གཏོགས་མི་འདུག་ད་འཁོར་བ་ལས་བྲལ་དགོས་ཀྱི་འདུག་ཐར་དགོས་ཀྱི་འདུག་ཟེར་ནས་འཁོར་བའི་ཉེས་དམིགས་བསམ་ནས་བསམ་བློ་དེ་འདྲ་ཅིག་སླེབས་དུས། ད་གིན་དེ་ལས་ཚད་མཐོ་རུ་འགྲོ་མ་སོང་བས། ངན་སོང་གི་སྡུག་བསྔལ་ལས་ཐར་དགོས། ངན་སོང་ཙམ་གྱི་སྡུག་བསྔལ་ལས་ཐར་ཡག་གི་བསམ་བློ་མ་ཡིན་པ། ཁམས་གསུམ་འཁོར་བ་ཁོ་རང་ལ་སྐྱོན་མཐོང་ནས་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་ཅིག་སྐྱེས་སོང་བ། རེད་བ། ཡིན་ན་ཡང་དེ་དུས་གཙོ་བོ་རང་གི་སྟེང་དུ་བསམ་དགོས་པ་རེད། ཡིན་ན་ཡང་བསམ་བློ་དེ་འདྲ་ཅིག་གནས་རིམ་མཐོ་རུ་ཕྱིན་སོང་བ། ད་འཁོར་བ་ལས་ཐར་དགོས་ཀྱི་འདུག་འཁོར་བ་གི་སྡུག་བསྔལ་ལས་བྲལ་བ་བྱེད་དགོས་འདུག་ཟེར་ན་ག་འདྲས། སྡུག་བསྔལ་འདི་གི་རྒྱུ་རྩད་གཅོད་བྱེད། ཀུན་འབྱུང་བདེན་པ། ད་དེའི་གཞུག་གུ་ལ་སྡུག་བསྔལ་གྱི་རྒྱུ་དེ་ག་འདྲས་མེད་པ་བཟོ་དགོས་རེད་ཟེར་དུས། ཨ་ནི་འགོག་བདེན་དང་ལམ་བདེན་གཉིས་ཀྱི་བསམ་བློ་བཏང་། ད་ལམ་བདེན་དེ་ཡང་ལམ་སང་ཅིག་ཡོང་གི་མེད་ཙང་བསླབ་པ་གསུམ་གྱི་ཉམས་ལེན་སྒང་ནས་འགྲོ་དགོས་ཀྱི་འདུག་ཟེར་དུས། ད་སེམས་ནང་ལ་འཁོར་བའི་སྡུག་བསྔལ། ཁམས་གསུམ་འཁོར་བ་ལས་ཐར་བའི་དོན་དག་ལ་ཨ་ནི་ངེད་ཀྱིས་ལམ་བདེན་ཐོབ་པ་བྱེད་རྒྱུ་དེའི་ཆེད་དུ་ཨ་ནི་ལམ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། ཨ་ནི་འདམ་བུའི་ཚལ་ལ་གླང་ཆེན་བཞིན། འཆི་བདག་དེས་ནི་ཞོན་པར་བྱ། གང་ཞིག་རབ་ཏུ་བག་ཡོད་པས། ཆོས་འདུལ་འདི་ལ་སྤྱོད་གྱུར་པ། འཁོར་བའི་སྐྱེ་བ་རབ་སྤངས་ཏེ། སྡུག་བསྔལ་ཐ་མ་བྱེད་པར་འགྱུར། བྱས་ནས་བསམ་བློ་བཏང་ནས་ད་བེད་ལམ་བསླབ་པ་གསུམ་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ཟེར་དེ་ལ་ཡང་སླེབས་སོང་བ། ཞེ་དྲག་རེད་བ་ད། བསམ་བློ་བློ་སྦྱངས་ནས་དེ་འདྲས་ཅིག་སྒང་ལ་ཡར་སླེབས་རེད་བ། ད་ད་རིང་ག་རེ་སླེབས་ཡོད་རེད་ལབ་ན། འོ། ད་གིན་ཕན་ཆད་ཀྱི་བློ་སྦྱངས་ནས་གནས་རིམ་འདི་འདྲས་ཅིག་ལ་སླེབས་པ་དེ་ད་དུང་གནས་རིམ་དེ་ཚད་མཐོ་རུ་བཏང་དགོས་རེད་ད། ཚད་མཐོ་རུ་ག་རེ་བཏང་དགོས་རེད་ལབ་ན། ད་གིན་དེ་སྒོམ་ཡ་དེ་བདེན་བཞི་དང་རྟེན་འབྲེལ་སྒང་ནས་སྡུག་བསྔལ་སྒོམ་ཡ་ལ་སོགས་པ་ཨ་ནི་གཅིག་གིས་འཁོར་བ་དེ་ཐར་འདོད་ཀྱི་བློ་སྒོམ་པ་ཡག་པོ་རེད་དེ། ཡིན་ན་ཡང་དམིགས་པ་དེ་ལ་རང་གཅིག་དགོས་རེད། རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར། རང་ཉིད་ཟེར་ནས་འདི་རེད། ད་ད་ལྟ་དེ་ལ། འོ། དེ་འདྲའི་གི་འཁོར་བའི་སྡུག་བསྔལ་ལས་ཐར་ཡག་གི་བསམ་བློ་དེ་རང་གཅིག་པུའི་ཆེད་དུ་མ་བཏང་། འཁོར་བའི་སྡུག་བསྔལ་བསམ་བློ་བཏང་ཡ་དེ་རང་གཅིག་པུའི་སྟེང་དུ་མ་བསམ། འཁོར་བའི་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དེ་ཡང་རང་གཅིག་པུའི་ཆེད་དུ་མ་བཏང་། ད་ག་རེ། འོ། རང་ཟེར་ན་མི་གཅིག་རེད། གཞན་སེམས་ཅན་ཐམས་ཅད་ཟེར་དུས་ད་དཔེ་རྒྱ་མཚོའི་མཐའ་དང་མཉམ་པ། གཅིག་གིས་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་གྲངས་དང་མཉམ་པ། མཐའ་དང་མུ་མེད་པ་ཞིག་ཡོད་རེད་ད། དེ་ཡིན་པ་ཡིན་ཙང་། གཞན་སེམས་ཅན་གྱི་སྟེང་དུ་རང་གཅིག་པོ་མ་ཡིན་པ། མཐའ་ཡས་པའི་སེམས་ཅན་གཞན་གྱི་སྟེང་དུ་ཨ་ནི་ཁྱེད་རང་གི་སྡུག་བསྔལ་གྱི་མནར་ཚུལ་དེ་ཚོ་བསམ་བློ་ཡག་པོ་བཏང་ཤོག་དེ་ནས་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་སྐྱེ་ཤོག་དེ་ནས་དེའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་བློ་སྐྱེ་དགོས་རེད་ཅེས་ནས་བསམ་བློ་སྦྱང་དུས། ཨ་པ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 ་ད་གིན་དམིགས་པ་གཅིག་གི་ཆེད་དུ་རེད། ད་ད་ལྟ་མཐའ་ཡས་པའི་སེམས་ཅན་གྱི་ཆེད་དུ་དེ་འདྲའི་ཞིག་གི་བསམ་བློ་བཏང་ཟེར་ཡོང་དུས། ཧ་ལས་པའི་བསམ་བློ་དེ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་སྒང་ལ་སླེབས་པ་རེད་བ། དཔེ་ཆ་ཐེག་པ་ཆེན་པོའི་ཆོས་ནང་ལ་གསུངས་པ་ནང་བཞིན་དེ་འདྲའི་གི་བསམ་བློ་དེ་འགྲོ་བ་གཅིག་གིས་བཏང་ཐུབ་ཀྱི་མ་རེད། ཡིན་ན་ཡང་ང་ཚོ་དེ་འདྲའི་བསམ་བློ་བཏང་ཡག་གི་བསམ་བློ་འཁོར་བ་དེ་ཧ་ཅང་གི་དཔེ་སྐལ་བ་བཟང་པོ་རེད། ཡ་མཚན་པོ་ཡང་རེད། དེ་འདྲ་གསུངས་ཡོད་རེད་བ། རེད་བ། བྱས་ཙང་ཀ་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་བསམ་བློའི་གི་གནས་ཚད་དེ་ཡར་མཐོ་རུ་འགྲོ་གི་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་གཅིག་གིས་ད་དེ་འདྲའི་གི་བསམ་བློ་ཚད་མཐོ་རུ་འགྲོ་ཡག་གི་འགྲོ་དགོས་ཀྱི་ཡོད་ཙང་འགྲོ་ཡག་གི་ཐོག་ལ་ད་བློ་སྦྱང་དགོས་རེད། ད་རིང་ནས་བཟུང་སྟེ་འདི་བློ་སྦྱང་སྟངས་དེ་བསླབ་དགོས་རེད། ད་མ་གཞི་ཡང་ད་གཤམ་ལ་ཡོང་གི་རེད། ཡིན་ནའང་ང་རང་གི་སྒོམ་རྒྱག་དུས་ག་རེ་བྱས་ནས་མཐའ་ཡས་པའི་སེམས་ཅན་གྱི་ཆེད་དུ་སྡུག་བསྔལ་གྱི་མནར་ཚུལ་བསམ་བློ་གཏོང་དགོས་རེད། ག་རེ་བྱས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ སྡུག་བསྔལ་ལས་བྲལ་འདོད་ཀྱི་བློ་སྐྱེ་དགོས་རེད་ཟེར་ཡ་དེ་ལ་རྒྱུ་མཚན་བཞི་ཡོད་རེད། རྡོག་རྡོག་རྒྱུ་མཚན་དང་པོ་དེ་ག་རེ་ཡོད་རེད་ལབ་ན། སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་བྱས་ནས་རྒྱུ་མཚན་གཅིག་རྒྱས་པ་དེ་གཤམ་ལ་ཡོང་རྒྱུ་བྱས། རྒྱུ་མཚན་གཉིས་པ་དེ་ག་རེ་རེད། རང་གི་སྡུག་བསྔལ་རང་གིས་མེད་པ་བཟོ་དགོས་པའི་རྒྱུ་མཚན་དེ་སྡུག་བསྔལ་ཡིན་པའི་རྒྱུ་མཚན་གྱིས་ཡིན་ན། སེམས་ཅན་གཞན་གྱི་སྡུག་བསྔལ་ཡང་མེད་པ་བཟོ་དགོས་རེད། གང་ཡིན་ཟེར་ན་སྡུག་བསྔལ་རེད་བྱས་ནས། ཨ་ལས་སྔོན་ལ་མདོར་བསྡུས་མདོར་བསྡུས་ཤིག་ལབ་ན། རྒྱུ་མཚན་དང་པོ། ཨ་ནི་རང་གི་སེམས་ཅན་གཞན་གྱི་སྡུག་བསྔལ་མནར་ཚུལ་དང་སྡུག་བསྔལ་ལས་བྲལ་འདོད་ཀྱི་བསམ་བློ་དེ་ངེས་པར་དུ་བློ་སྦྱང་དགོས་རེད། རྒྱུ་མཚན་ག་རེ་ལབ་ན། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། རྒྱུ་མཚན་གཅིག་བྱས། རྒྱུ་མཚན་གཉིས་པ་ག་རེ་རེད་ཟེར་ན། རང་གིས་གཞན་གྱི་སྡུག་བསྔལ་ལ་བསམ་བློ་བཏང་ནས་བྲལ་འདོད་ཀྱི་བློ་སྦྱང་དགོས་རེད། རྒྱུ་མཚན་གཉིས་པ་ག་རེ་རེད་ལབ་ན། གཞན་གྱི་སྡུག་བསྔལ་དེ་ཡང་སྡུག་བསྔལ་རེད། དཔེར་ན་རང་གི་སྡུག་བསྔལ་ནང་བཞིན་རེད་ཟེར་ནས། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན་ལབ། ཁ་གྲག་ཡ་ཁོ་ར་ཡོད་མ་རེད་ད། དེ་རྒྱུ་མཚན་བསམ་བཏང་ན། གཉིས་པ་དེ་བྱས། རེད་བ་ད། སོ་སོ་སོ་སྡུག་བསྔལ་ལས་བྲལ་འདོད་བྲལ་དགོས་ཡ་རྒྱུ་མཚན་ག་རེ། ང་སྡུག་བསྔལ་དེ་གི་དཀའ་ངལ་འདུག་རོ། ན་ཚ་ན་ཡོང་དུས་སྨན་ཁང་ག་རེ་བྱེད་འགྲོ་གི། ཁྱོད་སྨན་ཁང་ག་པར་འགྲོ་གི། སྨན་ཁང་འགྲོ་གི། ག་རེ་བྱེད་ག་འགྲོ་ག་ཟེར། ང་ན་ཚ་འདུག་ན་ཚ་དེ་ཡོད་ན་ག་རེ། ན་ཚ་དེ་ང་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་ལབ་དགོས་རོ། རྒྱུ་མཚན་དེ་ན་ཚ་ཡོད་པ་དང་ན་ཚ་དེ་གི་དཀའ་ངལ་འཕྲད་ཀྱི་ཡོད་པ་འདི་རེད་བ། དེ་འདྲ་ཡིན་ན་སེམས་ཅན་གཞན་ཐམས་ཅད་ཀྱི་ན་ཚ་དང་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་ཚོ་ཡང་སྡུག་བསྔལ་རེད་བ། སྡུག་བསྔལ་གྱི་རྒྱུ་རེད་བ། འོ་ད་དེ་རེད། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན་ཟེར་ནས་རྒྱུ་མཚན་གཅིག་རྒྱུ་མཚན་གསུམ་པ་དེ་ག་རེ་རེད་ལབ་ན། འོ་རྒྱུ་མཚན་གསུམ་པ་དེ་བདག་གིས་སེམས་ཅན་གཞན་གྱི་སྡུག་བསྔལ་ལས་བྲལ་བར་བྱེད་དགོས་ཀྱི་རེད་ད། སེམས་ཅན་གཞན་གྱི་བདེ་བ་འཕྲད་པར་བྱེད་དགོས་རེད་ད། དེ་ཡི་འགན་དེ་སོ་སོས་འཁྱེར་དགོས་རེད་ད། ག་རེ་རེད་ལབ་ན། དངོས་ཡོད་གནས་ཚུལ་ལ་རང་ཉིད་བདེ་བ་འདོད་ཀྱི་འདུག་ན། རང་ཉིད་ཀྱིས་རང་གཅེས་འཛིན་སྒོམ་ཡ་མ་རེད། ཁྱོད་རང་གིས་ང་བདེ་བ་འདོད་ཀྱི་འདུག་ང་བདེ་སྐྱིད་ཡོང་ཡ་གི་ཆེད་དུ་ལབ། ཨ་ནི་ཐབས་ལམ་དེ་རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་ན། དམིགས་ཡུལ་དང་ཐབས་ལམ་གཉིས་ནོར་རེད། ཇི་ཙམ་གྱིས་རང་གཅེས་འཛིན་བསམ་བློ་བཏང་ན་དེ་ཙམ་གྱིས་རང་སྡུག་བསྔལ་ལས་མནར་གྱི་རེད། ད་གལ་ཏེ་ཁྱེད་རང་སོ་སོ་དངོས་གནས་སྡུག་བསྔལ་མི་འདོད་པ་དང་གཞན་ཡང་སྡུག་བསྔལ་ལས་བྲལ་དགོས་ཡ་དེ་ལ་ག་རེ་བྱེད་དགོས་རེད། གཞན་གཅེས་འཛིན་སྒོམ་དགོས་རེད། གཞན་གཅེས་འཛིན་སྒོམ་ཡ་དེ་ནང་ལ་ཨ་ནི་གཞན་གཅེས་པར་འཛིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། སེམས་ཅན་གཞན་ཐམས་ཅད་རང་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། འོ་འདི་བསམ་བློ་བཏང་བའི་ཐོག་ནས་དོན་དག་མདོར་བསྡུས་ན། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། དེ་འདྲ་ཡིན་པ་ཡིན་ཙང་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་ལབ་ཡོང་དུས། རང་ཉིད་སངས་རྒྱས་ཕར་བཞག་ནས་འཁོར་བ་ནང་ལ་བདེ་སྐྱིད་དང་ལྡན་པ་ཅིག་སྡུག་བསྔལ་མེད་པ་ཅིག་དགོས་ན། རང་གཅེས་འཛིན་མེད་པ་བཟོས་ནས་གཞན་གཅེས་འཛིན་གྱི་ཐོག་ནས་གཞན་ལ་ཕན་པ་སྒྲུབ་ཟེར་གྱི་ཡོད་རེད་ད། བྱས་ཙང་ཀ་གཞན་ལ་ཕན་པ་སྒྲུབ་པ་དེ་ག་རེ། གཞན་སྡུག་བསྔལ་ལས་བསལ་བ་དང་གཞན་བདེ་བ་ལ་བཀོད་ཡ་དེ་རེད། དེ་འདྲ་ཡིན་ཙང་གཞན་སྡུག་བསྔལ་ལས་བསལ་བ་དང་གཞན་བདེ་བ་ལ་བཀོད་ཡ་དེ་རང་གིས་མ་བྱས་ན། འོ་ད། གཞན་གྱི་བདེ་སྡུག་ལ་ད་ལྟ་ཅི་སྨོས། རང་གི་བདེ་སྡུག་ལ་ཡང་ཐུག་བསྡད་ཡོད་རེད། དེ་ཁོ་རང་གི་བློ་ག་ས། ཅིག་གི་བསམ་བློའི་གི་འགྲོ་སྟངས་དང་བསམ་བློ་དེ་གི་འབྲས་བུ་སྨིན་སྟངས་ཁོ་རང་གི་འགྲོ་སྟངས་ཅིག་རེད་ཟེར་ནས་འོ་འདི་གསུངས་ནས། དོན་དག་མདོར་བསྡུས་ན་རང་གིས་སེམས་ཅན་གཞན་གྱི་སྡུག་བསྔལ་བསལ་དགོས་རེད། རང་གིས་སེམས་ཅན་གཞན་ལ་ཕན་པ་སྒྲུབ་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་བཤད་ནས་མཐའ་མ་དེ་ལ་ཡ། འོ་ག་རེ་སླེབས་རེད་ཟེར་ལབ་ན། འོ་སེམས་ཅན་རྣམས་ཨ་ནི་རང་ལ་ཡ་བཀའ་དྲིན་ལྷག་པར་དུ་ཆེ་བ་ཡིན་པའི་ཕྱིར་ཟེར་ལབ་རེད། འོ་ད་དེ་ལ་ཡ། ཨ་ནི་ད་གིན་ཞུས་པ་ནང་བཞིན་མིག་གིས་སེམས་ཅན་མཐོང་ན་ཡང་། འདི་དག་རྣམས་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། དང་པོ། དྲང་པོ་དྲང་བཞག་བྱེད། དེ་ནས་གཉིས་པ། འོ། བདག་གིས་ག་ས་གཉིས་པ་དེ་ལ་ཡང་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡིས་ཚོར་ཟེར་ནས་དེ་བསམ་བློ་ཅིག་བཏང་ནས་གང་ལྟར་སེམས་ཅན་གཞན་རྣམས་རང་ལ་ཨ་ནི་པའི་དྲིན་ཁྱད་པར་ཅན་ཡོད་པ་དེ་བསམ་བློ་ཅིག་འཁོར་ཡོང་དུས་ཨ་ནི་རང་གིས་གཞན་གྱི་སྡུག་བསྔལ་སེལ་དགོས་རེད། གཞན་གྱི་སྡུག་བསྔལ་གྱི་ཐོག་ལ་བསམ་བློ་བཏང་དགོས་རེད། གཞན་བདེ་བ་ལ་བཀོད་དགོས་རེད་ཟེར་ད་བསྡད་ཐུབ་རེད། རྒྱུ་མཚན་གསུམ་པ། ད་རྒྱུ་མཚན་བཞི་པ་དེ་ག་རེ་རེད། རྒྱུ་མཚན་བཞི་པ་དེ། དངོས་ཡོད་གནས་ཚུལ་བྱས་པ་ཡིན་པ་ཡིན་ན། ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་སྐྱེ་བ་ལ་ཐོག་མ་ཡོད་མ་རེད། སྐྱེ་བ་ལ་ཐོག་མ་མེད་པ་ཡིན་ཙང་། ད་ལྟ་རང་ཉིད་མངལ་སྐྱེས་ཀྱི་སྐབས་ལ་ཕ་མ་ལ་བརྟེན་ནས་སྐྱེས་པ་ནང་བཞིན། རང་གི་སྐྱེ་བ་འབུམ་ཕྲག་མང་པོ་མངལ་སྐྱེས་ཀྱི་སྐབས་ལ་ཨ་ནི་ཕ་མ་ལ་བརྟེན་ནས་སྐྱེས་རེད། དེ་ཕ་མ་དེ་སོ་སོའི་ཚེ་འདི་གི་ཕ་མ་འདི་གཅིག་པོ་མ་རེད་ད། སེམས་ཅན་ཐམས་ཅད་ཀྱིས་རང་གི་ཕ་མ་བྱས་ཡོད་རེད། སེམས་ཅན་ཐམས་ཅད་ཀྱིས་རང་གི་ཕ་མ་བྱས་ཡོད་པ་དེ་དངོས་ཡོད་གནས་ཚུལ་ཡིན་ན། ཚེ་འདི་ལ་རང་གི་ཕ་མའི་དྲིན་ལན། བཀའ་དྲིན་བསམ་ནས་དྲིན་ལན་འཇལ་དགོས་ཀྱི་ཡོད་པ་དེ་ཡ་རབས་སྤྱོད་བཟང་གི་འགྲོ་སྟངས་རེད། དེ་བཞིན་དུ་སེམས་ཅན་ཐམས་ཅད་ཀྱིས་རང་གི་ཕ་མ་བྱེད་མྱོང་བའི་གནས་སྐབས་སུ་བཀའ་དྲིན་བསྐྱངས་ཡོད་པ་འདི་གི་དེ་བསམ་བློ་བཏང་ནས་དྲིན་ལན་ཅིག་འཇལ་དགོས་ཡ་དེ་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་ཐམས་ཅད་ཀྱིས་རང་གི་ཕ་མ་བྱས་ནས་བྱས་ཡོད་པའི་རྒྱུ་མཚན་གྱིས་ཀྱང་རང་གི་སེམས་ཅན་གཞན་གྱི་སེམས་ཅན་ཐམས་ཅད་ཀྱི་ཕ་མ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བྲལ་བ་བྱེད་དགོས་རེད། བདེ་བ་བཀོད་དགོས་རེད་བྱས་ནས་ཏོག་ཙམ་ཕར་རིགས་པས་སྒྲུབ་ཡོང་དགོས་པ་རེད། སེམས་ཅན་ཐམས་ཅད་ཀྱིས་རང་གི་ཕ་མ་བྱེད་མྱོང་བ་ཤེས་ཀྱིན་ཤེས་ཀྱིན་ལ། སེམས་ཅན་གཞན་གྱི་སྡུག་བསྔལ་མ་སེལ་བདེ་བ་མ་འགྲུབ་པ་ཡིན་པ་ཡིན་ན། ཁྱེད་རང་པའི་མ་རབས་ཀྱི་པའི་ད་བྱེད་སྟངས་རེད། ཁྱེད་རང་གི་དེ་བྱེད་སྟངས་དེ་ཨ་ནི་པའི་ནོར་རེད་བྱས་ནས་གསུང་ཡག་ལ་སློབ་སྤྲིང་ལས་རེད་བ། ཨ་ནི་ཅིག་གི་ག་ས། ཉེ་དུ་འཁོར་བའི་རྒྱ་མཚོའི་ནང་དུ་ཆུད་གྱུར་པ། ཀློང་གི་ནང་དུ་ལྷུང་བ་ལྟ་བུར་སྣང་བཞིན་དུ། སྐྱེ་འཆི་འཕོ་བའི་ངོ་མ་ཤེས་པ་དེ་བོར་ནས། གལ་ཏེ་ཅི་ལྟར་བྱས་ན་དེ་ལས་ཁྲེལ་བོར་མེད་གསུངས་བྱས། སོ་སོ་གི་ཉེ་དུ། རང་གི་ཕ་མ་བྱེད་མྱོང་བ་དེ་འདྲས་ཅིག་འཁོར་བའི་རྒྱ་མཚོའི་ནང་ལ་ལྷུང་ནས་སྡུག་བསྔལ་གྱིས་མནར་བསྡད་པ་ཅིག་མཐོང་གི་མཐོང་གི་ལ། སྐྱེ་བ་སྔ་ཕྱི་འགྱུར་བ་ཅིག་ཕྱིན་ནས་ཨ་ནི་རང་གི་ཕ་མ་བྱེད་ཡོད་པ་དེ་ཧ་མ་གོ་བ་བྱས། དེ་འདྲས་ཀྱི་རྐྱེན་པས་ཁོ་ཚོ་སྡུག་བསྔལ་གྱིས་མནར་ན་རང་གི་ཕ་མ་བྱེད་མྱོང་བ་དེ་སྡུག་བསྔལ་གྱིས་མནར་ན་ཡང་མནར་བྱས་ནས་ཁོའི་དོན་དག་ལ་བསམ་བློ་མ་བཏང་། ཁོའི་དོན་དག་ལ་ཡང་སེམས་ཁུར་མ་སྐྱེས་པ་བྱས་ནས་རང་ཉིད་འབའ་ཞིག་གི་བསམ་བློ་བཏང་ན། དེ་ལས་པའི་ངོ་ཚ་རྒྱུ་མེད་པ་དང་ཁྲེལ་མེད་པ་ཅིག་ག་བ་ཡོད་གསུངས་རེད་བ། ངོ་ཚ་ཁྲེལ་མེད་རེད་གསུངས་རེད་བ། འོ་ད་དེ་རེད། ཉེ་དུ་འཁོར་བའི་རྒྱ་མཚོའི་ཁོངས་སུ་ཆུད་གྱུར་པ། ཀློང་གི་ནང་དུ་ལྟུང་བ་ལྟ་བུར་སྣང་བཞིན་དུ། སྐྱེ་ཤི་འཕོས་པའི་ངོ་མ་ཤེས་པས་དེ་བོར་ན། ཨ་ནི་ག་ས་དེ་བོར་ནས་རང་ཉིད་གཅིག་ཐར་བྱེད་པ། རང་ཉིད་གཅིག་པོ་སྡུག་བསྔལ་ལས་ཐར་བར་བྱེད་པ་དེ། དེ་ལས་ཁྲེལ་བོར་མེད་གསུངས་ནས་དེ་འདྲ་གསུངས་འདུག་བ། ཨོ་དེ་རེད། རྒྱུ་མཚན་བཞི་དེ་གཅིག་ཞོགས་ཀས་ཀྱི་སྒོམ་ཅིག་བརྒྱབ་ན། སེམས་ཅན་གཞན་གྱི་དོན་དག་ལ་སྡུག་བསྔལ་སེལ་ཡ་དང་སྡུག་བསྔལ་ག་ས་ཅིག་གི་བདེ་བ་ལ་བཀོད་ཡ་གི་བསམ་བློ་མ་བཏང་ན་ཡོང་ཐབས་མེད་པ་ཅིག་འོ་ད་དེ་འདྲ་རེད། སྐྱབས་སུ་མཆི། ད་དེ་ཚོ་ཚང་མ་སྟོན་པ་བཅོམ་ལྡན་འདས་ཀྱི་ལམ་བསྟན། དགེ་བའི་བཤེས་གཉེན་གྱིས་ངོ་སྤྲོད་བྱས། རང་གིས་ཀྱང་སྒོམ་ཡོང་དུས་ར་འཕྲོད་ཡ་ཅིག་འདུག་བ། འོ་ད་དེ་འདྲ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། འོ་ད་འདི་གས་འདི་དགོངས་པ་ཡག་པོ་བཞེས་བྱས། ད་ད་ལན་དངོས་གནས་དྲང་གནས་ད་ག་རེ་ཟ་སྤྱོད་འཇུག་གི་ཤེས་རབ་ལེའུའི་མཐའ་དེ་ཡོད་རེད། ད་དེ་སྔ་ཕན་ཆད་བསམ་བློ་ཆུང་ཆུང་ཅིག་བཏང་ནས་བྱ་བ་ཆུང་ཆུང་ཅིག་བྱས་ནས་མི་ཚེ་འདས་ཟིན་པ་འདི་ཚར་རེད། ད་དེ་ཚར་ཚར་རེད། ད་ནས་བཟུང་སྟེ་དེ་ནས་པའི་བློ་གཟུ་བོར་གནས་ནས་སེམས་ཕར་རྒྱ་བསྐྱེད། སེམས་ཤུགས་བསྐྱེད། སྙིང་སྟོབས་བསྐྱེད་ནས་ད་ང་ཐེག་པ་ཆེན་པོའི་ཆོས་འདི་འདྲས་ཅིག་མཇལ་ནས་ད་ང་དངོས་གནས་དྲང་གནས་ཐེག་པ་ཆེན་པོ་ཡང་དག་པ་ཅིག་བྱང་ཆུབ་ཀྱི་སེམས་དང་ལྡན་པའི་སྐྱེས་བུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་མཁན། དེ་འདྲས་ཅིག་གིས་ད་གང་ལྟར་བྱེད་ཀྱི་ཡིན་ཟེར་ནས་ཕར་སེམས་ཤུགས་བསྐྱེད་བྱས་ཨ་ནི་དེ་ལ་ཡང་འཇུག་དགོས་རེད་གསུངས་རེད། རེད་བ། དེ་ཡིན་དུས་ད་ངས་ཡང་ད་མཚམས་པ་ཁྱེད་རང་ཚོ་དང་དྲ་ལམ་དེ་བརྒྱུད་ནས་གཟིགས་མཁན་གྱི་ཨ་ནི་ཅིག་ཁྱེད་རང་ཚོ་ལ་ཡང་ག་རེ་ཞུ་འདོད་ཡོད་ལབ་ན། ཨོ་ད་ད་ནས་བཟུང་སྟེ་གནའ་སྔ་མོ་ང་རང་ཚོ་ནོར་བ་འཁྲུལ་བ་ག་རེ་བྱུང་བ། ལྷག་པར་དུ་རང་གཅེས་འཛིན་གྱི་སྐྱོན་བྱས་ནས་ཨ་ནི་ནོར་བ་འཁྲུལ་བ་ཇི་སྙེད་ཅིག་བྱུང་བ་ཐམས་ཅད་ལ་འགྱོད་པ་སྐྱེས། ཨ་ནི་བཤགས་པ་བྱས། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཞེས་པའི་ཁ་ཐུག་དེ་ལ་ཨ་ནི་ཐེག་པ་ཆེན་པོའི་དབང་དུ་བཏང་ན་གཙོ་བོ་རང་གཅེས་འཛིན་གྱི་དབང་དུ་སོང་ནས་སྡིག་པ་བྱས་པ་ལ་བཤགས་པ་བྱེད་དགོས་རེད་ཟེར་ནས་འཕགས་པ་སྤྱན་རས་གཟིགས་མིའི་རྣམ་རོལ་རྒྱལ་བ་རིན་པོ་ཆེ་དེ་འདྲའི་བཀའ་གནང་གི་འདུག་བ། བྱས་ཙང་དེ་ཡིན་དུས་ད་དེ་སྔ་ཕན་ཆད་རང་གཅེས་འཛིན་གྱི་དབང་དུ་སོང་ནས་ནོར་བ་འཁྲུལ་པ་བྱུང་ཡོད་ན་དགོངས་དག་ཐུགས་དག་ཟེར་བཤགས་པ་བྱས། ད་དེ་གི་དེ་ཚར་ཚར་རེད། ད་ནས་བཟུང་སྟེ་ངས་རང་གཅེས་འཛིན་གྱི་དབང་དུ་སོང་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་ཉེས་པའི་སྤྱོད་པ་ནམ་ཡང་མི་བྱེད། ད་གཞན་གཅེས་འཛིན་གྱི་བསམ་པ། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་བསམ་པའི་ཐོག་ནས་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ཡང་ཕན་པ་ཅིག་རྣམ་པར་དག་པ་ཅིག་སྒྲུབ་ཀྱི་ཡིན་བྱས་ནས་ད་སེམས་དེ་སྐྱེ་དགོས་རེད། དེ་འདྲའི་ཅིག་གི་བསམ་བློ་ཅིག་སྐྱེས་པའི་ཐོག་ནས་ཨ་ནི་ཐེག་པ་ཆེན་པོ་གནང་དགོས་པ་ཡིན་དུས། འོ་ད་དེ་ཡག་པོ་ཅིག་ཡོང་ཡ་ལ་ཐེག་པ་ཆེན་པོའི་ཆོས་དེ་ད་ཐོས་བསམ་སྒོམ་གསུམ་མ་བྱས་ན་ཡོང་ཐབས་མེད་རེད། འོ་ད་དེ་ཞུ་ཡོད། ད་དེ་རིང་ཐུགས་ལ་བཞག། ད་གཞི་ནས་མར་ཅིག་འགྲོ་ན། ཡ་ད་ཁྱེད་རང་ཚོ་ད་གིན་ཤོག་གུ་བཀྲམ་པ་དེ་གཟིགས་ཤོག་ཨ། འོང་ཡ། དངོས་གཞི་ཐེག་པ་ཆེན་པོའི་བློ་སྦྱོང་བ་ཟེར་དེ་རེད། གཉིས་པ་དངོས་གཞི། ཁ་ས་དངོས་གཞི་ཐེག་པ་ཆེན་པོའི་བློ་སྦྱོང་བ་ཟེར། ད་དང་པོ་ཉིད་ལ། ཨ་ལས་ངེད་ལ་ངོ་སྤྲོད་དེ། ཨོ་ལེ་ཨ་ལེ་ཐེག་པ་ཆེན་པོའི་བློ་སྦྱོང་བྱས། ད་ཐེག་པ་ཆེན་པོའི་བློ་སྦྱོང་ཟེར་དེ་གཙོ་བོ་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་བྱས། ད་ལྟ་བྱང་ཆུབ་ཀྱི་སེམས་སྦྱོང་བ་ཟེར་དེ་ལ་ཨ་ནི་སྒྲ་ཡངས་པའི་དབང་དུ་བྱས་ནས་གསུངས་པ་ཡིན་ཙང་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་དང་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་གཉིས་ཀ་དེ་ནང་ལ་ཐུག་ཡོད་ཟེར་ནས་འདུག་སེ་མར་ཞུས་ནས་ད་དེ་ནས་མར། གཉིས་པ། དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་བ་ལ། གཉིས། དེ་གཉིས་པ་ལབ་དགོས་ཡ་དེ་དང་པོ་དེ་སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ཡིན་པ། དེ་ས་བཅད་ལྔ་ཡི་ཐོག་ནས་ཞུས་ཚར་རེད། ད་ད་ལྟ་དེ་ས་བཅད་གཉིས་པ་དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་བ་ལ་གཉིས། སྤྱིར་བཤད་པ་དང་བྱེ་བྲག་ཏུ་བཤད་པའོ་ཟེར་ནས་གཉིས། ད་དེ་ནས་དང་པོ་ནི་ཟེར། ད་དང་པོ་དེ་ག་རེ་རེད་ཟེར་ན་སྤྱིར་བཤད་པ་དེ་ལ། བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བའམ་ཐེག་པ་ཆེན་པོའི་ཆོས་འདིའི་གནད་དོན་གཙོ་བོ་ནི་འདི་ཤེས་དགོས་རེད་ད། མི་གཅིག་གིས་དྲི་བ་བཏང་ན་ཁྱེད་རང་ཐེག་པ་ཆེན་པོའི་ཆོས་ག་རེ་བྱས་ནས་སྦྱང་གི་ཡོད། ཁྱེད་རང་ཐེག་པ་ཆེན་པོའི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་པའི་རྒྱུ་མཚན་ག་རེ། ཐེག་པ་ཆེན་པོའི་ཆོས་ལ་གནད་འགག་ག་རེ་ཡོད་རེད་ལབ་ན་རྡོག་རྡོག་གཅིག་ད་ལབ་ཐུབ་པ་དགོས་རེད། དེ་ཡིན་དུས་བསྡད་འདུག་བ། བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བའམ་ཐེག་པ་ཆེན་པོའི་ཆོས་འདི་ཡི་གནད་དོན་གཙོ་བོ་ནི། རང་དོན་ཡིད་བྱེད་ཀྱི་ཉེས་དམིགས་མ་བསམ་པའི་རྐྱེན་གྱིས་རང་དོན་ལ་ཆགས་པའམ་རང་གཅེས་འཛིན་གྱི་དབང་དུ་སོང་ནས་གཅིག་ནས་འཁོར་བའི་སྡུག་བསྔལ་མྱོང་བ་དང་། གཉིས་ནས་གཞན་དོན་ལྟ་ཅི་རང་དོན་ཡང་མཐར་མ་ཕྱིན་པའི་སྐྱོན་དུ་འགྱུར་ལ། ཨོ་ད་དེ་ཤེས་དགོས་རེད། ཐེག་པ་ཆེན་པོའི་བློ་མ་སྦྱངས་ན་སྐྱོན་ག་རེ་ལྷག་གི་འདུག་རེད་བ། ད་དེ་འདུག་བ་དེ། གཙོ་བོ་ནི། རང་དོན་ཡིད་བྱེད་ཀྱི་ཉེས་དམིགས་མ་བསམ་པའི་རྐྱེན་པས་དེ་ད་རང་དོན་ཡིད་བྱེད་ཀྱི་ཉེས་དམིགས་དེ་ཅེས་བསམ་བློ་འཁོར་གྱི་ཡོད་མ་རེད། སྐྱེས་བུ་འབྲིང་མན་ཆད་ལ་རང་དོན་ཡིད་བྱེད་ཀྱི་བློ་དེ་ལ་སྐྱོན་རྒྱུན་ནས་གསུང་གི་མི་འདུག་བ། དེ་རང་དོན་ཡིད་བྱེད་ཀྱི་ཡིད་བྱེད་ལབ་ཡ་དེ་རང་གཅེས་འཛིན་རེད། རེད་བ། རང་གཅེས་འཛིན་རང་དོན་ཡིད་བྱེད་ཟེར་དུས་གཞན་དོན་བློས་བཏང་ནས་གཞན་དོན་གལ་ཆུང་དུ་བྱས་ནས། གཞན་དོན་བློས་བཏང་པའམ་གཞན་དོན་གལ་ཆུང་དུ་བྱས་ནས་རང་དོན་ཁོ་ན་བསམ་པའི་བློ་དེ་ལ་རང་དོན་ཡིད་བྱེད་ཀྱི་བློ། རང་གི་དོན་ཨ་ནི་ཡིད་ལ་བྱེད་པའི་བློ། རང་དོན་འབའ་ཞིག་རང་དོན་ཡིད་བྱེད་ཀྱི། ཉེས་དམིགས་ཟེར་དུས་རང་དོན་ཡིད་བྱེད་ཀྱི་བློ་དེ་ལ་རང་གཅེས་འཛིན་དེ་ལ་ཉེས་དམིགས་བལྟ་དགོས་རེད། དེ་ཁྱོན་ནས་མ་བལྟ་བ་ཡིན་ན་བཞག་བཞག་པ་ཡིན་ན། རང་དོན་ཡིད་བྱེད་ཀྱི་ཉེས་དམིགས་མ་བསམ་པའི་རྐྱེན་གྱིས་ག་རེ་ཆགས་ཀྱི་ཡོད་རེད། ང་ཚོའི་སེམས་ནང་ལ་རང་གི་དོན་ཟེར་མཁན་ཞིག་ཡོད་པ་ཅིག་ལ་དེ་སྒྲུབ་ཡག་ལ་འདོད་ཆགས་ཞེ་པོ་ཅིག་སྐྱེ་གི་ཡོད་རེད། དེ་འདྲ་ཡིན་ཙང་རང་དོན་ལ་ཆགས་པ་ཟེར་ད། སོ་སོའི་དོན་དག་སྒྲུབ་ཡག་ལ་ཆགས་པ་སྐྱེ་གི་ཡོད་རེད། ཡང་ན་ཆགས་པ་ཟེར་ཚིག་དེ་བེད་སྤྱོད་མ་བཏང་ན་ཡང་རང་གཅེས་འཛིན་ཟེར་ད། རང་དོན་ལ་ཆགས་པ་ཟེར། བླ་མ་སྤྱན་རས་གཟིགས་ཀྱིས་གསུངས་པ་ནང་བཞིན་རང་གཅེས་འཛིན་ལ་གཉིས་ཡོད་རེད། ཆགས་པ་དང་འབྲེལ་བའི་རང་གཅེས་འཛིན་གཅིག་ཆགས་པ་དང་མ་འབྲེལ་བའི་རང་གཅེས་འཛིན་གཅིག་ཆགས་པ་དང་འབྲེལ་བའི་རང་གཅེས་འཛིན་དེ་རང་དོན་ལ་ཆགས་པའི་བློ་དེ་བྱས། ཆགས་པ་དང་མ་འབྲེལ་བའི་རང་གཅེས་འཛིན་ཟེར་ཡ་དེ་ཉན་རང་དགྲ་བཅོམ་པའི་རྒྱུད་ལ་ཡོད་པའི་རང་གཅེས་འཛིན་དེ། ཉན་རང་དགྲ་བཅོམ་པའི་འདོད་ཆགས་སྤངས་ཚར་བ་ཡིན་ན་ཡང་ད་དུང་རང་དོན་ཡིད་བྱེད་ཀྱི་བློ་དེ་ཤུགས་དེ་བསྡད་བསྡད་ཡོད་རེད་བ། འོ་དེ། རང་དོན་ལ་ཆགས་པའམ་རང་གཅེས་འཛིན་གྱི་དབང་དུ་སོང་ནས་བྱས། ད་དེའི་དབང་དུ་སོང་ཡོད་ན་སྐྱོན་ག་ཚོད་འདུག་གཉིས། རྡོག་རྡོག་གཉིས། སྤྱིར་བཏང་ད་དཔེ་མང་པོ་རེད་བ། གཉིས་ག་རེ་རེད་ཟེར་ན། གཅིག་ནས་འཁོར་བའི་སྡུག་བསྔལ་མྱོང་དེ་རེད་ད། སོ་སོ་པའི་རང་དོན་ལ་ཆགས་པའི་ཆགས་པ་ཡང་ན་རང་གཅེས་འཛིན་གྱི་དབང་དུ་སོང་ན་འཁོར་བའི་སྡུག་བསྔལ་ཨ་ནི་མྱོང་དགོས་ཡ་གཅིག་ཡོང་གི་འདུག་ལབ་རེད། ད་འཁོར་བའི་སྡུག་བསྔལ་དེ་ལ་ཁ་སང་ཁྱེད་རང་ཚོ་སྒོམ་བརྒྱབ་ཚར་བ་དེ་ཚོ་ཚང་མ། འཁོར་བའི་སྡུག་བསྔལ་གསུམ། སྡུག་བསྔལ་དྲུག་སྡུག་བསྔལ་བརྒྱད། སྡུག་བསྔལ་བརྒྱད་དེ་ལ་ཡང་40ཡོད་བ། ཨོ་དེ་འདྲས་ཀྱི་དཔེ་སྡུག་བསྔལ་མང་པོ་ཅིག་མྱོང་དགོས་ཡ་ཆགས་ཀྱི་རེད་ཟེར། སྡུག་བསྔལ་མྱོང་བ་དང་། འོ་ན་སྐྱོན་གཉིས་པ་ག་རེ་འདུག་གཉིས་ནས་གཞན་དོན་ལྟ་ཅི་ཟེར། གཞན་དོན། གཞན་གྱི་དོན་མཐར་ཕྱིན་པ་སྒྲུབ་ཡ་ཅིག་ད་ག་བ་ག་བ་ཕར་བཞག་ཟེར་བ། ཉན་རང་དགྲ་བཅོམ་པ་དེ་ཚོ་གིས་གཞན་དོན་མཐར་ཕྱིན་པ་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་དུས་གཞན་དོན་ལྟ་ཅི། རང་དོན་ཡང་མཐར་མ་ཕྱིན་ཞེས་པ་དེ། ང་རང་ཚོ་སོ་སོ་སྐྱེ་བོ་ཡིན་ན་ནི་ རང་དོན་ཡང་མཐར་མ་ཕྱིན་ཟེར་ཡ་གི་ནང་ལ་རང་གི་དོན་སྡུག་བསྔལ་སྤང་ཐུབ་ཡོད་མ་རེད། ཉོན་མོངས་སྤང་ཐུབ་ཡོད་མ་རེད། ཤེས་སྒྲིབ་ཡང་སྤང་ཐུབ་ཡོད་མ་རེད། ཉན་རང་དགྲ་བཅོམ་པ་ཟེར་མཁན་གྱི་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ། དགེ་འདུན་དཀོན་མཆོག་གི་གྲལ་ནང་ལ་བརྩིས་བསྡད་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་མངའ་བསྡད་པ་དེ་འདྲའི་གི་ཉན་རང་དགྲ་བཅོམ་པ་ཅིག་ཡིན་པ་ཡིན་ན་ཡང་བཅོམ་ཡག་གི་དགྲ་དེ་ཉོན་མོངས་ཀྱི་དགྲ་མ་གཏོགས་ཤེས་སྒྲིབ་ཀྱི་དགྲ་ཅིག་བཅོམ་ཡོད་མ་རེད། རང་གཅེས་འཛིན་གྱི་དགྲ་དེ་ཡང་བཅོམ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་གཞན་དོན་ཡང་མཐར་མ་ཕྱིན། རང་དོན་མཐར་ག་ས། གཞན་དོན་ལྟ་ཅི། རང་དོན་ཡང་མཐར་མ་ཕྱིན་ཟེར་དེ་རེད། ཉན་རང་དགྲ་བཅོམ་པ་གིས་རང་དོན་ཡང་མཐར་མ་ཕྱིན། རང་དོན་མཐར་མ་ཕྱིན་ཏེ། ཁོ་རང་གིས་སྒྲུབ་དགོས་ཡ་གི་རང་དོན་དེ་ལ། ཉོན་སྒྲིབ་སྤངས་པའི་ཡོན་ཏན་དང་འབྲེལ་བའི་ཨ་ནི་ཡོན་ཏན་ཅིག་ཡོད་རེད་དེ། ཤེས་སྒྲིབ་སྤངས་པའི་ཡོན་ཏན་དང་འབྲེལ་བའི་ཡོན་ཏན་དེ་ད་ལྟ་ཁོ་ཐོབ་མེད་པ། ཁོ་རང་གིས་ཐོབ་དགོས་ཀྱི་ཡོད་རེད་དེ་ཐོབ་མེད་པ། འོ་དེ་རེད། དོན་དག་མདོར་བསྡུས་ན། ཐེག་པ་ཆེན་པོའི་ཆོས་སྐད་ཀྱི་ཐོག་ནས་བལྟས་ཡིན་ན། སྐུ་གཉིས་རེད་བ། གཞན་དོན་གཟུགས་སྐུ། རང་དོན་ཆོས་སྐུ། འོ་དེ་རེད། ཉན་རང་དགྲ་བཅོམ་པས་གཞན་དོན་གཟུགས་སྐུ། ལོངས་སྐུ་དང་སྤྲུལ་སྐུ་གཉིས་ཐོབ་ཡག་ཕར་བཞག་རང་དོན་ཆོས་སྐུ་ཨ་ནི་བས། ངོ་བོ་ཉིད་ཀྱི་སྐུ་དང་ཡེ་ཤེས་ཆོས་ཀྱི་སྐུ་ཡང་ཐོབ་ཡོད་མ་རེད། འོ་དེ་རེད། རང་དོན་མཐར་མ་ཕྱིན་ཏེ། རང་དོན་གྱི་སྐུ་གཉིས་མ་ཐོབ་པའི་ཕྱིར། རྒྱུ་མཚན་འདི་བཀོད་དགོས་རེད། རེད་སོང་ཨ། འོ་ད་དེ་རེད། གཞན་དོན་ལྟ་ཅི། རང་དོན་ཡང་མཐར་མ་ཕྱིན་པས་སྐྱོན་དུ་འགྱུར་ལ། འདི་གསུངས་རེད། འོ་ད་སྐྱོན་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་བསམ་བློ་གཏོང་དང་། ད་གིན་སྐྱོན་གཉིས་འདུག་བ། ད་སྐྱོན་གཉིས་ཀ་སྤངས་ནས། སྐྱོན་གཉིས་ཀ་སྤངས་པའི་ཡོན་ཏན་མཐར་ཐུག་ཅིག་རྙེད་པ་ལ་ག་རེ་བྱེད་དགོས་རེད་ཟེར་དུས་ད་དེ། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ན། སྐྱོན་དེ་གཉིས་མེད་པར་དོན་གཉིས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ཡིན་པས་ན། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་དགོས་པ་ཡིན་ཟེར་དེ་རེད་ད། འགྲིག་སོང་བ། ཡ། ད་གཞུང་མ། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་དགོས་པའི་རྒྱུ་མཚན་ག་རེ་ཟེར་དུས་རྡོག་རྡོག་འདི་གསུང་ཐུབ་པ་ཅིག་དགོས་རེད། སོ་སོ་རང་ཉིད་ཀྱི་བློ་ལ་འདི་ངེས་ཐུབ་པ་ཅིག་དགོས་རེད། རེད་བ། ཤེས། གཟབ་གཟབ་མ་བྱས་ན་ཡང་ང་རང་ཚོ་ཆོས་ལ་དད་པ་ཡོད་པ་གང་ཞིག་ལ་བསམ་བློ་གཏོང་སྟངས་ཆུང་དྲགས་པའི་རྐྱེན་གྱིས་ཨ་ནི་ཡང་ཉན་རང་གི་ཆོས་ལ་འཇུག་ཡས་ཀྱི་ཉེན་ཁ་ཡོད་རེད། འགྲིག་སོང་བ། དེ་ཡིན་པ་ཡིན་དུས། ད་ལྟ་གནད་འགག་འདི་ཤེས་སོང་ན། ག་རེ་ཡིན་ནའི་མིན་ནའི་སོ་སོའི་ངོས་ནས་ཐེག་པ་ཆེན་པོའི་ཆོས་རང་ལ་ཡང་འཇུག་དགོས་ཀྱི་འདུག་ཟེར་ཡ་ཅིག་གི་བསམ་བློ་འཁོར་ཐུབ་ཀྱི་རེད། རེད་སོང་ཨ། འོ། བསམ་བློ་ཆུང་དྲགས་ན་ཉན་རང་གི་ཆོས་ལ་འཇུག་ཡ་ཟེར་ན་ཡང་འདྲ། རང་དོན་སྒྲུབ་ཡ་རྐྱང་རྐྱང་ལ་འགྲོ་གི་རེད་ཟེར་ཡ་དེ་གཤམ་ལ་མར་ཐོན་ཡོང་གི་རེད། དེ་ཡིན་དུས་ཨ་ལེ་དེ་བཞག་ད་དེ་ནས་མར་འགྲོ་ན། འོ་ཡ། ད་སྐྱབས་སུ་མཆི། རྒྱུ་མཚན་དེ་ལ་བརྟེན་ནས་ཟེར། ད་རྒྱུ་མཚན་ཤེས་སོང་ཨ། རྒྱུ་མཚན་དེ་ལ་བརྟེན་ནས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་སྟོན་པ་བཀའ་དྲིན་ཅན་གྱིས་ཟེར་རེད། ཁྱེད་རང་ཚོ་འདི་ཅིག་གོ་རྒྱུ་ཅིག་འདུག་ཨེ་བསམ་བློ་ནང་ལོགས་ལ། ཁ་སང་ངས་ཁ་སང་སྔོན་འགྲོ་རྟེན་གྱི་ཆོས་བཤད་པའི་སྐབས་ལ་སྟོན་པ་ཤཱཀྱ་སྟོན་པ་བཀའ་དྲིན་ཅན་གྱིས། སྟོན་པས་མ་གཏོགས་མི་འདུག་བ་ཚིག་དེ། ངས་ད་རིང་འདི་ཐེག་པ་ཆེན་པོའི་ཆོས་བཤད་པའི་སྐབས་ལ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་སྦྱར་སོང་བ། བྱས་ཙང་ཀ་སངས་རྒྱས་བཅོམ་ལྡན་འདས་ཉན་རང་དགྲ་བཅོམ་པ་ཡིན་ན་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཆགས་ཀྱི་མ་རེད། སངས་རྒྱས་སྟོན་པ་ཤཱཀྱ་ཐུབ་པ་འདི་སངས་རྒྱས་ཡིན་ཙང་དོན་གཉིས་མཐར་ཕྱིན་པ་ཡིན་པ་ཡིན་དུས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ཆགས་རེད། འོ་ད་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་སྟོན་པ་བཀའ་དྲིན་ཅན་གྱིས་ཐེག་པ་ཆེན་པོའི་ཆོས་འདི་ཤིན་ཏུ་གནད་ཆེ་ཞིང་ཕན་ཡོན་ཆེ་བར་གསུངས། འོ་ན་ག་འདྲས་གསུངས་ཡོད་རེད་ལབ་ན། དེ་ཡང་མདོ་བུ་མོ་ཟླ་བ་མཆོག་ལུང་བསྟན་པ་ལས། ད་འདི་ནི་མ་ཟེར་ཡ། གལ་ཏེ་རྒྱལ་བ་དེ་དག་ཆོས་འདོད་ན། སངས་རྒྱས་ཉིད་ཕྱིར་ཁྱོད་ཀྱིས་སྨོན་ལམ་ཐོབ། གལ་ཏེ་ཁྱོད་རང་ཚོ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ལ་ཡང་མཆོད་པ་ཅིག་ཕུལ་འདོད་ཡོད་པ་ཡིན་ན། ཁྱེད་རང་ཚོས་ཀྱི་མཆོད་པ་ཟེར་དེ་ཤེས་དགོས་རེད། ད་ཡང་ད་ག་ཟེར་དེ་ཅིག་ཅ་ལག་འདྲ་བོ་མདུན་ལ་ཕུལ་ཡོད་ལ། ག་ས་ཨརྒྷཾ་པཱདྱཾ་པུཥྤེ་དེ་མདུན་ལ་ཕུལ་བ་ལ་ཟེར་གོ་མ། མཆོད་པའི་དོན་ངོ་མ་པུ་ཇ། པུ་ཇ་ཞེས་པ་དེ་མཉེས་པར་བྱེད་པ། མཉེས་པར་བྱེད་པ། ད་ཁྱེད་རང་ཚོ་སངས་རྒྱས་བཅོམ་ལྡན་འདས་དགའ་པོ་བཟོ་ཡ། ཐུགས་མཉེས་པོ་བཟོ་བར་འདོད་པ་ཡིན་ན་ཟེར་གོ་བ་རེད། མཆོད་པ་ཕུལ་འདོད་ཡོད་ན་ཟེར་དུས་རེད་སོང་བ། གལ་ཏེ་རྒྱལ་བ་དེ་དག་ཆོས་འདོད་ན། སངས་རྒྱས་ཉིད་ཕྱིར་ཁྱོད་ཀྱིས་སྨོན་ལམ་ཐོབ་ཟེར་དེ་དེ་འདྲ་གསུངས་འདུག་བ། སངས་རྒྱས་ཉིད་ཕྱིར་ཁྱོད་ཀྱིས་སྨོན་ལམ་ཐོབ་ཟེར་དུས་ཁྱེད་རང་གིས་སངས་རྒྱས་བཅོམ་ལྡན་འདས་ལ་ཐུགས་མཉེས་པའི་མཆོད་པ་ཕུལ་འདོད་ཡོད་ན། ཁྱེད་རང་གིས་མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་གྱི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་སེམས་ཀྱི་ནང་ནས་སྨོན་སེམས་སྐྱེ་དགོས་རེད་གསུངས་རེད། ཧ་སོང་ཨ། སྨོན་ལམ་ཐོབ་ཟེར་དུས་ཁ་ནས་མར་ཚིག་སྨོན་ལམ་གྱི་ཚིག་རྒྱབ་པ་འདི་ལ་ཟེར་གྱི་ཡོད་མ་རེད། སྨོན་ལམ་ངོ་མ་སྨོན་ལམ་ཟེར་མཁན་དེ་ངོ་མ་དེ་སེམས་ཀྱི་ཡིད་སྨོན་ལ་ཟེར་གྱི་ཡོད་རེད། སེམས་ཀྱི་ཡིད་ཀྱི་སྨོན་པ་དེ་ལ་སྨོན་ལམ་ཟེར་གྱི་ཡོད་རེད། ད་ལྟ་ང་རང་ཚོ་སེམས་ཁམས་རིག་པའི་ནང་ལ་སེམས་བྱུང་མོས་པ་ཟེར་ཞིག་འདུག་བ། ཨོ་དེ་རེད། དེ་འདྲའི་ད་ལྟ་སེམས་ཀྱི་ནང་ནས་སྨོན་པ་ཅིག་སྐྱེ་དགོས་རེད། སེམས་ཀྱི་ནང་ནས་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པའི་སེམས་ལ་ཚོར་བ་ཡོད་པའི་ཡིད་སྨོན་ཅིག་སྐྱེ་ཡོང་དུས་གཞི་ནས་ཁ་ནས་མར་སྨོན་ལམ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་ཁ་ནས་མར་ལབ་ན་འོ་དེ་ལ་སྨོན་ལམ་གྱི་ཚིག་ཟེར་གྱི་ཡོད་རེད། སྨོན་ལམ་དང་སྨོན་ལམ་གྱི་ཚིག་ཁག་ཁག་རེད། རེད་སོང་བ། སྨོན་ལམ་སེམས་ནས་སྨོན་ལམ་མེད་པའི་ཁ་ནས་ཚིག་འདོན་པ་ཙམ་གྱིས་ཚིག་འདོན་པའི་བསོད་ནམས་རེད་མ་གཏོགས་སེམས་ལ་འགྱུར་བ་གང་ཡང་འགྲོ་གི་མ་རེད། སེམས་ལ་ཡིད་སྨོན་ཅིག་སྐྱེས་ན་ཁོ་སེམས་ཀྱི་བྱ་བ་བྱས་རེད་བ། ཡིན་ཙང་སེམས་ལ་འགྱུར་བ་འགྲོ་གི་རེད། འོ་དེ་ཡིན་པ་ཡིན་དུས་ད་ལྟ་དེ་སྨོན་ལམ་གྱི་ཚིག་རྒྱབ་ལ་ཡོད་མ་རེད་ད། སེམས་ཀྱི་ནང་ནས་ཡིད་སྨོན་སྐྱེས་ཟེར་བ་རེད། འོ་ད་དེ་རེད། ག་རེ་ཟ། སངས་རྒྱས་ཉིད་ཕྱིར་ཁྱོད་ཀྱིས་སྨོན་ལམ་ཐོབ། བྱང་ཆུབ་སེམས་བསྐྱེད་བརྟན་གྱུར་གང་ཡིན་པ། ཁྱེད་རང་གི་བྱང་ཆུབ་སེམས་སྒོ་ནས་བརྟན་པོ་ཆགས་ཡིན་ན། འོ་གང་ཡིན་པ། དེ་ལས་ལྷག་ཆོས་སྲིད་པ་གསུམ་ན་མེད། ག་འདྲ་གསུངས་འདུག་དེ་ལས་ལྷག་པའི་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་དེ་སྲིད་པ་གསུམ་ཁམས་གསུམ་ནང་ལ་བཙལ་ག་ཕྱིན་ན་རག་གི་མ་རེད་གསུངས་རེད། འོ་ད་དེ་རེད་དོ། འོ། དེ་འདྲ་ཡིན་པ་ཡིན་དུས་འདི་གཅིག་བྱས། ཨ་ཡ། སྲིད་པ་གསུམ་ན་མེད་ཅེས་དང་། མདོ་དཀོན་བརྩེགས་ལས། སངས་རྒྱས་ཆོས་ལ་འདོད་གྱུར་ནས། གང་དག་གིས་ནི་སེམས་བསྐྱེད་པ། གསུངས་འདུག་བ། སངས་རྒྱས་ཀྱི་ཆོས་ལ་ཡང་དད་པ་སྐྱེས་ནས་ཨ་ནི་སེམས་བསྐྱེད་པ་ཡིན་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན། ག་རེ་བྱས་རེད། ཀྱེ་མ། རྙེད་པ་རྙེད་པ་ཆེ། ཁོ་རང་གི་དལ་འབྱོར་ཚང་བའི་མིའི་ལུས་རྟེན་དེ་ལ་ཡོན་ཏན་ཆེན་པོ་ཅིག་རྙེད་པ་རེད་ལབ་པ་རེད་ད། ཁྱེད་ཚོ་འདི་ཤེས་པ་བྱེད་ཨ། དལ་འབྱོར་ཚང་བའི་མིའི་ལུས་རྟེན་ལ་ཡོན་ཏན་ཆེན་པོ་ཅིག་རྙེད་འདོད་ཡོད་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྒོམ་དགོས་འདུག་བ། འདུག་བ། བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད་ནས་སྤྱིར་སངས་རྒྱས་ཀྱི་ཆོས་དང་། ལྷག་པར་དུ་དེང་རབས་ཀྱི་ཤེས་ཡོན་ག་རེ་མང་པོ་ག་རེ་ཡོད་ཟེར། འཛམ་བུ་གླིང་ལ་སྐད་གྲགས་ཡོད་པའི་ཤེས་ཡོན་དེ་སྦྱངས་ནས་སྲིད་འཛིན་ཆགས་རེད། སྲིད་བློན་ཆགས་རེད། དཔེ་སའིན་ཊིསི་ཞེ་པོ་ཆགས་རེད། ཨ་ནི་གཉིས་གཉིས་ཁྲིམས་དཔོན་ཆགས་རེད། ག་རེ་མང་པོ་ག་རེ་ལབ་པ་ཡིན་ན་ཡང་ཡོན་ཏན་ཆེ་ཤོས་དེ་ཐོབ་ཡོད་མ་རེད་ད་ལྟ། ཧ་གོ་སོང་ང་། འོ་ད་དེ་ཡིན་པ་ཡིན་དུས་དེ། ག་རེ་ཟ། ག་རེ་ཟ། ཀྱེ་མ་རྙེད་པ་རྙེད་པ་ཆེ། འདི་ནི་རྙེད་པ་ཀུན་གྱི་མཆོག་བྱང་ཆུབ་སེམས་ནི་དགའ་བ་སྟེ། སེམས་ཅན་འོ་དེ་རེད། བྱང་ཆུབ་སེམས་བསྐྱེད་ན་རང་གི་སེམས་དགའ་བ་ཡོང་བ། གཞན་དགའ་བར་གྱུར་པ། སེམས་ཅན་རང་བདེ་བ་གཞན་བདེ་བ་ཡོད་ཙང་སེམས་ཅན་ཐམས་ཅད་བདེ་བགྱིད་པས། སེམས་འདིར་སུ་དག་དགའ་བསྐྱེད་པ། དེ་དག་འཚོ་བ་ལེགས་པར་འཚོ། ད་ཁྱེད་རང་ཚོ་ལྟོས་དང་། ཨ་ལས། མི་ཚེ་གཅིག་གི་ནང་ལ་ཅིག་ག་རེ་ཟེར་དགོས་རེད། འཚོ་བ་ཡང་དག་པ་ཅིག་སྐྱེལ་ཟེར་ཡ་དེ་ཡང་། ང་གསོན་པའི་རིང་ག་དེ། ངས་མིའི་སྲོག་འཚོ་ཡ་དེ་ཡང་དག་པའི་སྒང་ནས་འཚོ་གི་ཡིན་ཟེར་གི་འཚོ་འདོད་ཡོད་ན། བྱང་ཆུབ་སེམས་ཁོ་རང་བསྒོམས་ནས་ཅིག་སེམས་ཅན་ལ་ཕན་པ་བསྒྲུབས་ན་ཡང་དག་པའི་འཚོ་བ་ཆགས་ཀྱི་རེད་གསུང་གི་འདུག་བ། སྐྱབས་སུ་མཆི། དེ་དག་འཚོ་བ་ལེགས་པར་འཚོ། སེམས་ཅན་ཀུན་ལ་ཕན་བགྱིད་པའི། སེམས་འདི་གང་དག་སྐྱེས་གྱུར་པ། དེ་དག་སེམས་ཅན་ཐམས་ཅད་དགའ། དེ་དག་མཐོང་ན་དགའ་བར་འགྱུར། དེ་རེད་ད། བྱང་ཆུབ་སེམས་སྒོམ་མཁན་དེ་སེམས་ཅན་གཞན་ལ་ཡང་སྐྱིད་པོ་བཟོས། སེམས་ཅན་གཞན་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའ་དེ་ལ་ཡང་ཞེ་པོ་དགའ་པོ་ཆགས་ཀྱི་རེད། དེ་དངོས་གནས་རེད་དོ། ད་ལྟ་བའི་སྐྱབས་མགོན་རིན་པོ་ཆེ་འདྲ་པོ་ཆ་བཞག་ན་ད་ག་རང་རེད་དོ་བ་ད། རེད་བ། ཁོང་རང་གིས་སེམས་ཅན་མཐའ་མེད་པ་ལ་ཕན་བཏགས། སེམས་ཅན་མང་པོ་མཐའ་མེད་པ་དེ་དག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དགའ་བ་ཡོང་ཡ་འདུག་བ། ད་དེ་ང་ཚོ་དཔེ་མཚོན་རེད་བ། ད་ད་དུང་འདི་སྒང་ལ་ཅིག་ག་རེ་ཟེར་དགོས་རེད། སྟོན་པ་བཅོམ་ལྡན་འདས་ནས་ཉེ་བར་བཟུང་སྟེ་ཨ་ནི་ཅིག་གིས་བྱང་ཆུབ་སེམས་དཔའི་དགེ་འདུན་གྱི་ཚོགས་ཕྲེང་བ་བརྒྱུད་པ་འདི་གའི་དེ་ལ་དགོངས་པ་བཞེས་པ་ཡིན་ན་ཧ་ལས་པ་དེ་འདྲ་བྱུང་ཡོད་རེད་ད། འོ་ད་དེ་ཚོ་གྲས་དེ་རེད་ད། ཞེ་པོ་རེད་ཤག་སེམས་དེ་གང་དེ་རེད། དེ་དག་སེམས་ཅན་ཐམས་ཅད་དགའ། དེ་དག་མཐོང་ན་དགའ་བར་འགྱུར། བྱང་ཆུབ་སེམས་ལ་སུ་དགའ་བ། དེ་དག་ལུས་ནི་གསེར་འདྲ་ཞིང་། དཔེ་ཡག་པོ་འདུག་གསེར་འདྲ་ཞིང་མཚན་གྱིས་ཤིན་ཏུ་སྤྲས་པ་དང་། མཚན་བཟང་པོ་30་གིས་སྤྲས་ཀྱི་རེད་ཅེས། འཇིག་རྟེན་སྣང་བ་བྱེད་པར་འགྱུར། འཇིག་རྟེན་ན་མུན་པ་སེལ་མཁན་གྱི་སྣང་བ་ནང་བཞིན་ཆགས་ཀྱི་རེད་ཟེར། ད་འདི་བར་དུ་ཨ་ནི་འདི་བྱས། ད་ལུང་མུ་མཐུད་ནི་རེད། ཡིན་ནའི་ངས་འདི་ནག་པོ་བཟོ་དགོས་ཡ་དེ་ཁྱེད་རང་ཚོ་བློ་འཛིན་བྱེད་ཡ་ཆེད་དུ་རེད། ངས་ནམ་རྒྱུན་འདི་ལུང་འདི་བློ་ལ་ཟིན་གྱི་ཡོད། མདོ་ཚིག་ཚང་མ་ཟིན་ཐུབ་ཀྱི་མི་འདུག་བ། མ་མཐའ་ཡིན་པས་འདི་ཟིན་ན། ད་འདི་གི་གནས་སྐབས་ཀྱི་ཕན་ཡོན་རེད་ད། བྱང་ཆུབ་སེམས་ནི་སེམས་ཆེ་སྟེ་ཟེར། ད་ཡག་པོ་འདུག་བ། བྱང་ཆུབ་ཀྱི་སེམས་ཟེར་མཁན་འདི་སེམས་ཀྱི་ནང་ལོགས་ནས། ཁྱེད་རང་ཚོ་ཚང་མ་བློ་རིག་སྦྱངས་ཚར་ར། སེམས་ཁམས་རིག་པ་སྦྱངས་ཚར་ར། ནང་པའི། བྱས་ཙང་སེམས་ཀྱི་ནང་ལ་ཆུང་ཆུང་འབྲིང་པོ་ཆེན་པོ་གསུམ་ཡོད་རེད་བ། བྱས་ཙང་ཀ་ བྱང་ཆུབ་སེམས་ཟེར་མཁན་དེ་སེམས་ཀྱི་ནང་ནས་ཆེ་ཤོས་དེ། རྒྱ་ཆེ་ཤོས་དེ། རླབས་ཆེ་ཤོས་དེ་རེད་གསུངས་རེད། བྱང་ཆུབ་སེམས་ནི་སེམས་ཆེ་སྟེ། གཅིག་བྱས། ད་ཡང་ཁྱེད་རང་ཚོ་བློ་རིག་སེམས་ཁམས་རིག་པ་སྦྱངས་ཡོད་ཙང་། སེམས་བྱུང་དགེ་བ་11། རྩ་ཉོན་དྲུག་ཉེ་ཉོན་20་སྦྱངས་ཡོད་རེད་བ། བྱས་ཙང་ཀ་ད་འདི་འདྲའི་ཕར་སྦྱངས་བསྡད་པ་འདི་ང་ནང་ནས་བལྟས་ན། འོ་ད་དེ། ག་རེ་ཟ། སེམས་ཀུན་ནང་ན་དགེ་བ་མཆོག་ང་ཚོའི་གི་སེམས་ཀྱི་ནང་ལ་དགེ་བའི་སེམས་དང་སེམས་བྱུང་མང་པོ་ཡོད་རེད། དགེ་བའི་སེམས་དང་སེམས་བྱུང་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་བས། དགེ་བའི་སེམས་ཀྱི་ནང་ནས་ཡག་ཤོས་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་རེད་གསུངས་རེད། འོ་ད་དེ། སེམས་ཀུན་ནང་ན་དགེ་བ་མཆོག་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས་ཟེར། བྱང་ཆུབ་ཀྱི་སེམས་ཡོད་ན་ཨ་ནི་རང་ལ་ཡ་ཨ་ནི་གཅིག་གི་ལུང་དང་རྟོགས་པའི་ཡོན་ཏན་ལ་སོགས་པ། ཨ་ནི་རང་དང་གཞན་གྱི་ཡོན་ཏན་ལ་སོགས་པ་དེ་ཚོ་ཚང་མ་ཨ་ནི་ཐོབ་ཀྱི་རེད། ཕུན་སུམ་ཚོགས། ནད་ཀུན་རབ་ཏུ་ཞི་བར་བགྱི། ལུས་ཀྱི་ན་ཚ་སེམས་ཀྱི་ན་ཚ་དེ་གས་ཐམས་ཅད་ཨ་ནི་ཞི་ཐུབ་རེད། འོ་ད་ནད་ཀུན་རབ་ཏུ་ཞི་བར་བགྱི། དེ་བར་དུ་བློ་འཛིན་ཅིག་གནང་ན་བྱང་ཆུབ་ཀྱི་སེམས་ཀྱི་གནས་སྐབས་ཀྱི་ཕན་ཡོན་དེ་འདི་བྱས་རེད་སོང་བ། ཁྱེད་རང་ཚོ་བྱང་ཆུབ་ཀྱི་སེམས་སྒོམ་ན་གནས་སྐབས་ཕན་ཡོན་ག་རེ་ཡོད་རེད། དེ་ཡང་བཀའ་འགྱུར་གཞིར་བཞག་བྱས་ནས་བཤད་ཤོག་ལབ་ན་ལུང་འདིའི་དྲངས་རེད་སོང་བ། ད་དེ་ནས་འདི་ཞུ་གི་སྟེ། སེམས་ཅན་བསོད་ནམས་ཆུང་ངུ་རྣམས། བྱང་ཆུབ་སེམས་ནི་འདོད་མི་བགྱིད། ཨོ་ངས་ད་གིན་ལབ་ཡིན་པ། འགྲོ་བ་སེམས་ཅན་གྱི་ནང་ལ་བསོད་ནམས་ཆུང་ཆུང་ཡོད་མཁན་གྱི་མི་དེ་རིགས་དེ་བྱང་ཆུབ་སེམས་ཀྱི་ཡོན་ཏན་དེ་ཚོ་ཤེས་ཀྱི་མ་རེད། བྱང་ཆུབ་སེམས་ལ་དགའ་བ་སྐྱེ་ཐུབ་ཀྱི་མ་རེད། འོ་དེ་འདྲ་གསུངས་འདུག་སེམས་ཅན་བསོད་ནམས་ཆུང་ངུ་རྣམས། བྱང་ཆུབ་སེམས་ནི་འདོད་མི་བགྱིད། འཁོར་བ་ལ་ནི་མི་རྟོག་པ། བྱང་ཆུབ་སེམས་ཀྱིས་སྐྱོ་བར་འགྱུར། བྱང་ཆུབ་སེམས་ཀྱི་འོ་དེ་རེད། ད་བྱང་ཆུབ་སེམས་བསྒོམས་པའི་བསོད་ནམས་དེ་ག་འདྲ་ཡོད་རེད་ལབ་ན། བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར། ནམ་མཁའ་ལས་ཀྱང་ཨ་ནི་ལྷག་ག་ཡོད་རེད་གསུངས་རེད། ད་དེ་ནས་གངྒཱའི་བྱེ་མའི་གྲངས་སྙེད་ཀྱི། སངས་རྒྱས་ཞིང་རྣམས་མི་གང་གིས། རིན་ཆེན་དག་གིས་རབ་བཀང་སྟེ། འཇིག་རྟེན་མགོན་ལ་ཕུལ་བ་བས། གཅིག་གིས་ཆུ་མོ་གངྒཱའི་གི་བྱེ་མ། བྱེ་མ་ལས་ཀྱང་ལྷག་པ་ཅིག་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་ན་བསོད་ནམས་ད་ཡོད་རེད། ཡིན་ནའི་དེ་ལས་ལྷག་ག་བྱང་ཆུབ་ཀྱི་སེམས་བསྒོམས་ན་ཡོད་རེད་གསུངས་རེད། འཇིག་རྟེན་མགོན་ལ་ཕུལ་བ་བས། གང་གིས་ཐལ་མོ་སྦྱར་བགྱིས་ཏེ། བྱང་ཆུབ་ཏུ་ནི་སེམས་བཏུད་ན། མཆོད་པ་འདི་ནི་ཁྱད་པར་འཕགས། དེ་ལ་མཐའ་ནི་མ་མཆིས་སོ། བྱང་ཆུབ་སེམས་ནི་ཅི་འདྲ་བ། དྲང་སྲོང་མཆོག་གིས་བསྟན་མཛད་པ། དེ་འདྲའི་མཆོད་པ་གཞན་མ་མཆིས། དཔལ་ཡང་། ཤུགས་རྒྱབ་ལོ་ཟེར་ཡ། དཔལ་ཡང་གཞན་ནི་མཆིས་མ་ལགས། སྨན་གྱི་དམ་པ་ནད་མ་མཆིས། བྱང་ཆུབ་སེམས་ནི་ཡོན་ཏན་ལྡན། ནད་ཀུན་རབ་ཏུ་ཞི་བར་བགྱིད། སེམས་ཅན་ཐམས་ཅད་བདེ་བ་བགྱིད། མེ་གསུམ་དག་གིས་གདུང་བ་ཡི། སེམས་ཅན་སྡུག་བསྔལ་མཐོང་ནས་ནི། ད་འདི་མེ་གསུམ་དག་གིས་ཟེར་ཡ་འདི། ད་བསྡུ་ཚིག་རང་ཡིན་དུས་འགྲེལ་པ་འདི་འདྲའི་དམིགས་བསལ་བྱས་མ་སོང་། ཡིན་ན་ཡང་ང་རང་གི་གོ་བ་དེ་ལ་གཉིས་གོ་གི་ཡོད་ས་རེད། གཅིག་དེ་ཁ་སང་ང་ཚོ་མདོ་ནང་ལ། འདི་ན་འཆི་མེད་ར་བར་མགོན་མེད་དེ་ཟེར་ནས་འཆི་བ་འཆི་བའི་སྡུག་བསྔལ་དེ་མེ་ལ་ཡང་དཔེ་བཀོད་ནས་གསུངས་ཡོང་དུས་སྐྱེ་བ་རྒ་བ། སྐྱེ་བ་ན་བ་འཆི་བ་མ་རེད། སྐྱེ་བ་རྒ་བ་འཆི་བ་གསུམ་དེ་བཞག་སྐྱེ་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་འཆི་བ་གསུམ། འཆི་བའི་སྡུག་བསྔལ་གསུམ་ལ་མེ་གསུམ། ཡང་ན་ནི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་སྡུག་བསྔལ་བརྒྱད་དེ་དྲུག་ལ་འདུས། དྲུག་དེ་གསུམ་ནང་ལ་འདུས་ཀྱི་ཡོད་དེ། ད་ལྟ་མེ་གསུམ་ཟེར་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ལ་མེ་གསུམ་དེ་སྦྱར་ན་གོ་རྒྱུ་ཆེ་འདུག་བ། འོ་ད་དེ་ད་སྡུག་བསྔལ་གསུམ་དེ་སྦྱར་ཞུ་ད། མེ་གསུམ་དག་གིས་གདུངས་པ་ཡི། སེམས་ཅན་སྡུག་བསྔལ་མཐོང་ནས་ནི། བསྐལ་པ་དཔག་ཏུ་མེད་པར་སྤྱོད། བྱས་ཙང་བྱང་ཆུབ་སེམས་དཔའི་གིས་སེམས་ཅན་འདི་གའི་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་མེ་གསུམ་དེ་འབར་ནས་སྡུག་བསྔལ་གྱིས་མནར་བསྡད་པ་དེ་གཟིགས་ཡོང་དུས་བྱང་ཆུབ་སེམས་དཔའ་དེ་གིས་བསྐལ་པ་ནས་བསྐལ་པ་ལ་ཡ་སེམས་ཅན་གྱི་དོན་དུ་སྐྱེ་བ་བླངས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་གི་ཡོད་རེད་ལབ་རེད། སྙིང་སྟོབས་ཞེ་པོ་མ་རེད་པས། བསྐལ་པ་དཔག་ཏུ་མེད་པར་སྤྱོད། མཁས་རྣམས་སྐྱོ་བར་ཡོང་མི་འགྱུར། བྱང་ཆུབ་སེམས་དཔའ་ཅིག་གི་རྣམ་དཔྱོད་དང་ལྡན་པ་འདི་ཚོ། སེམས་ཅན་གཞན་གྱི་དོན་དུ་འཁོར་བའི་སྐྱེ་བ་འབུམ་ཕྲག་མང་པོ་བླངས་ནས་འགྲོ་བའི་དོན་ལ་སྤྱོད་པའི་སྐབས་ལ་སེམས་ལ་དཀའ་ངལ་དང་སྐྱོ་སྣང་འདི་འདྲའི་གང་ཡང་ཡོད་མ་རེད། སྙིང་སྟོབས་ཀྱི་ཐོག་ནས་མཐར་ཕྱིན་པ་ཅིག་བྱེད་ཀྱི་རེད་གསུངས་དང་། མཁས་རྣམས་སྐྱོ་བར་ཡོང་མི་འགྱུར། གང་དག་བྱང་ཆུབ་སྤྱད་སྤྱོད་པ། དཔའ་བོ་སྨན་གྱི་རྒྱལ་པོ་འདྲ། ཨ་མོ། བྱང་ཆུབ་སེམས་དཔའ་ཟེར་དེ་ལ་ས་འགྲེང་བུ་སེ་མ་སེ་སེམས་པ་པ་རྐྱང་བྲིས་ཡ་གཅིག་དང་དའུ་པ་པ་བྲིས་ཡ་གཅིག་གཉིས་ཡོད་རེད། པ་པ་རྐྱང་བྲིས་ན་བདག་སྒྲ་རེད། བྱང་ཆུབ་ཀྱི་སེམས་ལྡན་པའི་གང་ཟག་ལ་རེད། དའུ་པ་པ་ཟེར་ན་སྙིང་སྟོབས་ཕུལ་དུ་ཕྱིན་པ་དེ་མཚོན་གྱི་ཡོད་རེད། འོ་ད་དེ་རེད། དཔའ་བོ་སྨན་གྱི་རྒྱལ་པོ་འདྲ། དེ་དག་སེམས་ཅན་སྡུག་བསྔལ་སྐྱོབ། སྐྱོ་བ་རྟག་ཏུ་རྣམ་པར་སྤང་། ཞེས་དང་། ད་དེ་འགྲིག་སོང་། ད་ལུང་འདི་ཡིན་རྒྱུ་ད་ག་རང་ལ་ཡོད་རེད། ལུང་མུ་མཐུད་ནས་ཡིན་ནའི་ངས་འདི་ནག་པོ་བཟོ་ཡ་འདི། ཁ་ས་ཕུགས་ཀྱི་ཕན་ཡོན། ད་གིན་འདི་ནག་པོ་བཟོ་རྒྱུ་འདི་འཕྲལ་གྱི་ཕན་ཡོན་ཡིན་པ། གནས་སྐབས་ཀྱི་ཕན་ཡོན། ད་མཐར་ཐུག་གི་ཕན་ཡོན་ག་རེ་ཡོད་རེད། བྱང་ཆུབ་ཀྱི་སེམས་བསྒོམ་ན་མཐར་ཐུག་གི་ཕན་ཡོན་ག་རེ་ཡོད་རེད་ཟེར་ན་འདི། སེམས་འདི་ལ་ནི་གང་དགའ་བ། ཤཱཀྱ་སེང་གེ་མི་ཡི་མཆོག་སངས་རྒྱས་ཅི་འདྲ་དེ་འདྲར་འགྱུར། གསུངས། སྐྱབས་སུ་མཆི། བྱང་ཆུབ་ཀྱི་སེམས་ལ་དགའ་བ་སྐྱེད། བྱང་ཆུབ་ཀྱི་སེམས་དེ་རང་གི་རྒྱུད་ལ་སྐྱེད། བྱང་ཆུབ་སེམས་དཔའི་སྤྱོད་པ་གཅིག་ལ་བསླབ་ཡོང་དུས་ཙམ་པ། ད་གིན་ཞུས་པ་ནང་བཞིན་སྡུག་བསྔལ་ཐམས་ཅད་སྤང་བ་མ་ཟད་དོན་གཉིས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་། བདག་ཅག་གི་སྟོན་པ་ཤཱཀྱའི་སེང་གེ། བདག་ཅག་གི་སྟོན་པ་གིས་ཇི་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་པ་ནང་བཞིན་ཐོབ་ཀྱི་རེད་གསུངས་རེད། ད་དེ་རེད་ད་ཕུགས་ཀྱི་ཕན་ཡོན། སངས་རྒྱས་ཅི་འདྲ་དེ་འདྲར་འགྱུར་ཞེས་དང་། སངས་རྒྱས་ཕལ་པོ་ཆེ་ལས། བྱང་ཆུབ་ཀྱི་སེམས་དེ། སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་ལྟ་བུའོ། ཆོས་དཀར་པོ་འཕེལ་བར་བྱེད་པའི་ཞིང་ལྟ་བུའོ། དབུལ་བ་ཐམས་ཅད་འཇོམས་པའི་རྣམ་ཐོས་ཀྱི་བུ་ལྟ་བུའོ། དོན་ཐམས་ཅད་སྒྲུབ་པའི་ཡིད་བཞིན་གྱི་ནོར་བུ་ལྟ་བུའོ། ཞེས་བྱང་ཆུབ་ཀྱི་སེམས་དེ་གལ་གནད་ཆེ་ཞིང་ཕན་ཡོན་ཤིན་ཏུ་ཆེ་བར་གསུངས་པ་ལྟར་ཡིན། འོ། དེ་བས་ན་སྟོན་པས་འགྲོ་བ་རྣམས་ལ་ཐུགས་བརྩེ་བ་ཆེན་པོས་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་ཟེར་ད། སྟོན་པ་ཕུན་སུམ་ཚོགས་པ། ཡུལ་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ་བྱས་ནས་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་ཐེག་པ་ཆེན་པོ་མདོ་དང་སྔགས་ཀྱི་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་གསུངས་ཟེར་ནས། དེ་ནས་ཐེག་པ་ཆེན་པོའི་ཆོས། མདོ་དང་སྔགས་ཀྱི་ཆོས་མཐའ་ཡས་པ་གསུངས་པ་རེད་གསུངས་ད། ཇི་སྙེད་ཅིག་གསུངས་ལ། དེ་ལྟར་ཆོས་ཀྱི་འཁོར་ལོ་བསྐོར་བ་ནི་ཤིན་ཏུ་བཀའ་དྲིན་ཆེ་བར་ཤེས་པར་བྱ་ཟེར་བ་ད་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་ཆེན་པོའི་ཆོས་འདི་འདྲ་ཅིག་གསུངས་པ་དེ་བཀའ་དྲིན་ཆེན་པོ་རེད་དྲན་དགོས་རེད་ད། བྱས་ཙང་ཀ་ཐེག་པ་ཆེན་པོའི་གི་ལུང་གི་ཆོས་ཀྱི་བརྗོད་བྱ། བརྗོད་བྱ་དོན་གྱི་ཆོས་ལ་དད་པ་སྐྱེ་ཐུབ་ན། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་སོགས་པ། ཕར་ཕྱིན་དྲུག་ལ་སོགས་པ་དེ་ཚོ་ལ་དད་པ་སྐྱེ་ཐུབ་ན། བརྗོད་བྱ་དེ་སྟོན་པར་བྱེད་པའི་རྗོད་བྱེད་ཐེག་པ་ཆེན་པོའི་ལུང་གི་ཆོས་དེ་ལ་དད་པ་སྐྱེ་གི་འདུག་བ། ད་བརྗོད་བྱ་ལ་བརྟེན་ནས་རྗོད་བྱེད་ལུང་གི་ཆོས་ལ་དད་པ་སྐྱེ་ཡོང་དུས། དེ་འདྲའི་ཆོས་གསུང་མཁན་གྱི་སྟོན་པ་ཤཱཀྱ་ཐུབ་པ་ལ་དད་པ་སྐྱེ་གི་འདུག་བ། སྟོན་པ་ཤཱཀྱ་ཐུབ་པ་ལ་དད་པ་དེ་སྐྱེ་ཡོང་དུས། དེ་འདྲའི་སྟོན་པ་དང་སྟོན་པ་དེ་གིས་གསུངས་པའི་ཆོས་དེ་ང་ལ་ངོ་སྤྲོད་བྱེད་མཁན་དེ། ཨོ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དེ་རེད་ཟེར་ནས་ཡང་དགེ་བའི་བཤེས་གཉེན་ལ་དད་པ་སྐྱེ་གི་འདུག་བ། བྱས་ཙང་ངས་ད་གིན་མདོར་བསྟན་གྱི་སྐབས་ལ་སྔོན་ལ་ཞུས་རེད། ད་ཞིབ་ཕྲ་བསམ་བཏང་ན་དེ་ཚོ་ཡོང་གི་འདུག་བ། སྐྱབས་སུ་མཆི། འོ་ད་དེ་རེད། དེ་འདྲ་ཡིན་ཙང་ཅིག་ག་ཚོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་སྤྱིར་དགེ་བའི་བཤེས་གཉེན་ཡོངས་རྫོགས་ལ་དད་པ་གུས་པ་གནང་གི་ཡོད་རེད། བླ་མ་གསེར་གླིང་པ་ཟེར་དུས་དེ་ནི་ཕྱག་ཐལ་མོ་སྦྱར་ནས་དམིགས་བསལ་གྱི་དད་པ་བྱེད་ཡ་དེ། སྟོང་ཉིད་ཀྱི་ལྟ་བའི་ཐོག་ནས་གསེར་གླིང་པ་སེམས་ཙམ་པ་རེད། ཇོ་བོ་ཆེན་པོ་དཔལ་ལྡན་ཐལ་འགྱུར་བ་རེད། ཡིན་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྩ་ཆེན་པོ་འདི་བླ་མ་གསེར་གླིང་པའི་བཀའ་དྲིན་ལ་བརྟེན་ནས་ཐོབ་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་སྤྱོད་འཇུག་འདི་ཚོ་གསེར་གླིང་པ་རྩ་ནས་ཞུས་པ་ཡིན་པ། དེ་འདྲའི་གི་བཀའ་དྲིན་གྱིས་དེ་ནི་དམིགས་བསལ་གྱི་བཤེས་གཉེན་འདྲ་འདྲའི་ནང་ནས་བཀའ་དྲིན་གྱི་ཐོག་ནས་ཨ་ནི་དད་པ་ཅིག་སྐྱེ་དགོས་པ་དེ་འདྲས་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་བྱང་ཆུབ་སེམས་ཀྱི་ཆོས་དེ་ཞེ་པོ་ཅིག་ཡིན་པ་དེ་ཞེ་པོ་རེད་འདུག་བ། འོ་ད་དེ་རེད། དེའི་ཕྱིར་ད་དེ་འོག་དེ། བསྟན་བཅོས་ཀྱི་དབང་དུ་བྱས་ན་ཡང་མགོན་པོ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ལས། སྙིང་རྗེ་བརྟན་པའི་རྩ་བ་ཅན། བྱང་སེམས་མྱུ་གུ་ལས་བྱུང་བ། གཞན་དོན་གཅིག་འབྲས་བྱང་ཆུབ་ནི། རྒྱལ་བའི་སྲས་རྣམས་འགུམ་པར་བྱེད། གང་ཞིག་བསྒོམས་པས་བརྟན་པ་ནི། གཞན་གྱི་སྡུག་བསྔལ་གྱིས་བྲལ་ནས། བསམ་གཏན་བདེ་བ་དོར་ནས་ཀྱང་། མནར་མེད་པར་ཡང་འཇུག་པར་བྱེད། དེ་ལྟ་ཅིག་རྒྱ་དང་། བྱང་ཆུབ་སེམས་དཔའ་འདི་ཚོ། སེམས་ཅན་གཞན་གྱི་སྟེང་དུ་བྱམས་སྙིང་རྗེ་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ཡོང་དུས། རང་ཉིད་ང་ཟེར་ཡ་དེ་བརླག་འགྲོ་གི་ཡོད་ས་རེད་བ། སེམས་ཅན་གཞན་གྱི་དོན་དག་ལ་ང་ག་རེ་བྱས་ན་བྱས། ཤི་ན་ཤི། གསོན་ན་གསོན། བསྡད་ན་བསྡད། འདུག་ན་འདུག་སྐྱིད་སྡུག་ག་རེ་བྱུང་ན་བྱུང་བསམ་པ་ཅིག་གི་བློ་སྐྱེ་གི་ཡོད་པ་འདྲ་འདུག་བ། དེ་སྐྱེས་ཡོང་དུས་སེམས་ཅན་གཞན་གྱི་སྟེང་དུ་སྡུག་བསྔལ་ག་རེ་ཡིན་ནའི་ང་མྱོང་ན་མྱོང་ཟེར་སླེབས་དུས། སྡུག་བསྔལ་ནང་ལ་དམྱལ་བའི་སྡུག་བསྔལ་དེ་འདྲ་ཡོད་པ་ཡིན་ཙང་། ང་སེམས་ཅན་གཞན་གྱི་དོན་དུ་དམྱལ་བའི་སྡུག་བསྔལ་ཡིན་ན་ང་མྱོང་གི་ཡིན། ང་སེམས་ཅན་གྱི་དོན་དུ་དམྱལ་བ་གི་ནང་ནས་སྡུག་ཤོས་པའི་སྡུག་བསྔལ་ཆེ་ཤོས་མནར་མེད་རེད། མནར་མེད་ལ་སྐྱེ་བ་ལེན་དགོས་བྱུང་ན་ཡང་ལེན་ནས་དེའི་སྡུག་བསྔལ་དང་ལེན་བྱེད་ཀྱི་ཡིན་ཟེར་སླེབས་ཡོང་དུས་ཧ་ལས་པ་མ་རེད་པས་ཏེ། མནར་མེད་པར་ཡང་འཇུག་པར་བྱེད། བྱང་ཆུབ་སེམས་ཀྱི་སྙིང་སྟོབས་དེ་གིས། མནར་མེད་པར་ཡང་འཇུག་པར་བྱེད། དེ་འདྲས་དེ། འདི་ནི་ངོ་མཚར་འདི་བསྔགས་འོས། འདི་ནི་དམ་པའི་ཚུལ་ལུགས་མཆོག་དེ་དག་རྣམས་ཀྱིས་རང་ལུས་དང་། ནོར་རྣམས་བྱིན་པ་ངོ་མཚར་མིན། ཞེས་དང་། རང་དང་གཞན་དོན་སྒྲུབ་དོན་དུ། སྲིད་ན་ཐབས་གཞན་ཡོད་མ་ཡིན། བྱང་ཆུབ་སེམས་ནི་མ་གཏོགས་པར། སངས་རྒྱས་སྔར་ཐབས། ག་ས། སངས་རྒྱས་སྐྱེ་སྔར་ཐབས་མ་གཟིགས། བྱང་ཆུབ་སེམས་བསྐྱེད་ཙམ་གྱིས་ནི། བསོད་ནམས་ཕུང་པོ་གང་ཐོབ་པ། གལ་ཏེ་གཟུགས་ཅན་ཡིན་ན་ནི། ནམ་མཁའ་གང་བ་ལས་ནི་ལྷག། སྐྱེས་བུ་གང་ཞིག་སྐད་ཅིག་ཙམ། བྱང་ཆུབ་ད་དེ་རྟགས་ཅིག་བརྒྱབ། སྐྱེས་བུ་གང་ཞིག་གིས། སྐྱེས་བུ་གང་ཞིག་སྐད་ཅིག་ཙམ་རེ་ད། ཆུ་ཚོད་ནས་ཆུ་ཚོད། ཟླ་བ་ནས་ཟླ་བ་བསྒོམ་ན་ད་ཡིན་ན་ཡིན། རེད་བ། སྐད་ཅིག་ཙམ་བྱང་ཆུབ་སེམས་ནི་སྒོམ་བྱས་པ། དེ་ཡི་བསོད་ནམས་ཕུང་པོ་ནི། རྒྱལ་བ་ཡིས་ཀྱང་བགྲང་མི་ནུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་བྱང་ཆུབ་ཀྱི་སེམས་བསྒོམས་པའི་ཕན་ཡོན་དེ་གྲངས་ཀ་བརྒྱབ་ཐུབ་མ་རེད་གསུངས་འདུག་བ། དེ་འདྲའི་ཕན་ཡོན་གསུངས་རེད། དེ་གསུང་མཁན་དེ་མགོན་པོ་ཀླུ་སྒྲུབ་རེད། སྐྱག་རྫུན་ནམ་ཡང་གསུང་གི་མ་རེད་བ། རྒྱལ་བ་ཡིས་ཀྱང་བགྲང་མི་ནུས་ཞེས་དང་། སྤྱོད་འཇུག་ལེའུ་དང་པོ་ལས་ཀྱང་། བསྐལ་པ་དུ་མར་རབ་དགོངས་མཛད་པ་ཡིས། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་སེལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ། ཞེས་སོགས་ཟེར་དུས་ད་སྤྱོད་འཇུག་ལེའུ་དང་པོ་ཆ་ཚང་། དེ་ནང་བཞིན་ལེའུ་གསུམ་པ། དེ་ནང་བཞིན་ལེའུ་བརྒྱད་པ། དེ་ཚོའི་ནང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་ཡོད་རེད། རེད་བ། ཨ་ནི་ལེའུ་ལྔ་པ་དྲུག་པ་དེ་ཚོ་བར་བར་གསུངས་ཡོད་རེད། འོ་དེ་ཚོ་བསམ་བློ་བཏང་ཟེར། ཞེས་སོགས། ད་འདི་ཚོ་ང་ཚོ་གཞུག་མ་ཡོང་གི་རེད་བ། ཕན་ཡོན་མཐའ་ཡས་གསུངས་ལ། ད་འདི་ཞུ་གི་སྟེ། 242། བཀའ་གདམས་བསྟན་པའི་བདག་པོ་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤས་ཀྱང་། ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པར་འབད་པས་བསྐྱེད་ཀྱང་སླ། ཞེས་གསུངས་ཤིང་། དེ་བཞིན་དུ་རྗེ་ཡི་ལམ་རིམ་ཆེན་མོ་ལས་ཀྱང་། དེ་ཕྱིར་རང་གཞན་གྱི་ལེགས་པ་ཐམས་ཅད་ཀྱི་འབྱུང་གནས། རྒུད་པ་ཐམས་ཅད་སེལ་བའི་སྨན། མཁས་པའི་སྐྱེ་བོ་ཀུན་གྱི་བགྲོད་པའི་ལམ་ཆེན་པོ། མཐོང་བ་དང་ཐོས་པ་དང་དྲན་པ་དང་རེག་པས་ཀྱང་། འགྲོ་བ་ཀུན་གྱི་གསོས་སུ་འགྱུར་བ། གཞན་གྱི་དོན་དུ་ཞུགས་པས་རང་གི་དོན་མ་ཚང་བ་མེད་པ། ཞར་ལ་སྒྲུབ་པའི་ཐབས་མཁས་པ་ཆེན་པོ་དང་ལྡན་པ། ཞེས་སོགས་གསུངས་པ་དང་། ལམ་རིམ་ས་བཅད་ལས་ཀྱང་སྡོམ་གྱི་ཚུལ་དུ། ད་འདི་ཡག་པོ། བྱང་ཆུབ་སེམས་ཀྱི་ཕན་ཡོན་སྡོམ་བརྒྱབ་ན་8། ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ནར་བསྟན་པ་ཟེར་ནས། ཐེག་པ་ཆེན་པོ་ལ་འཇུག་མ་འཇུག་དེ་བྱང་ཆུབ་སེམས་བསྐྱེད་མ་བསྐྱེད་ལ་བལྟ་དགོས་རེད་ཟེར། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ། ཉན་རང་ཟིལ་གྱིས་གནོན་པ་འདུག་བ། དེ་ཉན་རང་དགྲ་བཅོམ་པ་འདི་ཚོ་ཡང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཐུབ་ཀྱི་ཡོད་རེད། ཉན་རང་ཟིལ་གྱིས་གནོན་པ། མཆོད་པའི་ཞིང་མཆོག་ཏུ་གྱུར་པ། ཚོགས་བདེ་བླག་ཏུ་རྫོགས་པ། སྡིག་སྒྲིབ་མྱུར་དུ་སྦྱོང་བ། ཅི་བསམ་པ་འགྲུབ་པ། གནོད་པ་དང་བར་ཆད་ཀྱིས་མི་ཚུགས་པ། ས་ལམ་ཐམས་ཅད་མྱུར་དུ་རྫོགས་པ། འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་བའི་ཞིང་སར་གྱུར་པའི་ཕན་ཡོན་བཅས་གསུངས་ཟེར། ད་འདི་ཚོ་སྔོན་མ་ངས་རྒྱས་ཤིང་རྒྱས་པ་སྔ་མ་ཞུས་ཚར་རེད། གཞུག་མ་ང་ཚོ་ལམ་རིམ་སྐབས་སུ་ཡང་བསྐྱར་འགྲོ་གི་རེད། སྤྱོད་འཇུག་སྐབས་སུ་ཡང་བསྐྱར་ཡོང་གི་རེད། ད་བྱང་ཆུབ་སེམས་ཀྱི་ཕན་ཡོན་ག་འདྲ་འདུག་ད་ཧ་ལས་པ་འདུག་བ། ད་གཞན་ཡང་བླ་མ་སྤྱན་རས་གཟིགས་ཀྱིས་ད། དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུས། བླ་མཆོད་ལས། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། ཞེས་སོགས་གསུངས་པ་དེ་བྱང་སེམས་ཀྱི་ཡོན་ཏན་ལ་སྦྱར་ཆོག་པར་གསུངས་པ་ལྟར་དང་ཟེར། འདི་ངས་མང་པོ་ཞུས་ཡོད་པ། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཨ་ནི་བྱིན་རླབས་ཀྱི་རྩ་བ། བྱང་ཆུབ་ཀྱི་སེམས་དེ་བྱིན་རླབས་ཀྱི་རྩ་བ་ལྟ་བུ་ཡིན་པས་ན་བླ་མ་ཡང་ཁྱོད་ཡིན། དངོས་གྲུབ་ཀྱི་རྩ་བ་ལྟ་བུ་ཡིན་པས་ན་ཡི་དམ་ཡང་ཁྱོད་ཡིན། ཕྲིན་ལས་ཀྱི་རྩ་བ་ལྟ་བུ་ཡིན་པས་ན་ཨ་ནི་ཆོས་སྐྱོང་ཡང་ག་ས་དེ་མཁའ་འགྲོ་ཡང་ཁྱོད་ཡིན། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཨ་ནི་བར་ཆད་ཐམས་ཅད་ཞི་བ། རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་བ་ཡོང་གི་ཡོད་དུས་ཨ་ནི་ཆོས་སྐྱོང་ཡང་ཁྱོད་ཡིན། བར་ཆད་སྲུང་བའི་ཆ་ནས་ཆོས་སྐྱོང་ཡང་ཁྱོད་ཡིན། འོ་ད་དེ་འདྲ་རེད། བྱང་ཆུབ་སེམས་དེ། དེ་ནང་བཞིན་བྱང་སེམས་བཟུང་བའི་ཚིག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་སོགས་སྐབས་རང་གཞན་དོན་ནི་རབ་སྒྲུབ་ཕྱིར་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་ཞེས་ཁ་སང་རྡོ་རྗེ་གདན་ལ་གསུངས་སོང་བ། དེ་ཡང་ཡང་གསུང་གི་འདུག་བ། བྱང་ཆུབ་སེམས་ཀྱི་ཕན་ཡོན། བྱང་ཆུབ་སེམས་ཡོད་ན་རང་དོན་ཡང་དེས་འགྲུབ། གཞན་དོན་ཡང་དེས་འགྲུབ། རང་གཞན་གཉིས་ཀྱི་དོན་ཐམས་ཅད་འགྲུབ་ཀྱི་རེད་གསུང་ཡ་དེ་རེད། ཞེས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་རང་གཞན་གྱི་དོན་ཐམས་ཅད་འགྲུབ་པ་ཡང་ཡིན་པས་ཕན་ཡོན་ཤིན་ཏུ་ཆེ་བར་གསུངས་ལ། དེ་བཞིན་དུ་ད་ང་རང་ཚོ་བློ་གཟུ་བོར་གནས། ངས་ཡང་ནས་ཡང་དུ་ཞུ་གི་ཡོད། ད་ང་ལ་ཅིག་དགའ་པོ་དགའ་མོས་ཡོད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་པའི་རྗེས་འཇུག་གི་ནང་ལ་ཨ་ནི་ག་ས་ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ཡོད་རེད། དེ་དག་གི་ཆོས་ཐམས་ཅད་རྣམ་པར་དག་པ་རེད། དེ་དག་གི་ཆོས་བྱེད་པའི་གང་ཟག་དེ་གས་ལ་དད་པ་དང་གུས་པ་སྦྱང་དགོས་རེད། དེ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་དང་ཧི་མ་ལ་ཡའི་རི་རྒྱུད་ལ། དེ་ནི་བོད་ཀྱི་ཐོག་ནས་ཨ་ནི་སྔ་འགྱུར་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པ་ད་དེའི་ཡན་ལག་དེ་འདྲ་ཡོད་རེད། དེ་གས་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གཅིག་གྱུར། ཐེག་པ་ཆེན་པོའི་ཆོས་གཅིག་གྱུར། ཕྱི་འདུལ་བ། ནང་བྱང་སེམས། གསང་བ་གསང་སྔགས་ལ་གནས་པའི་ཆོས་གཅིག་གྱུར། དེ་དག་ཐམས་ཅད་ལ་བརྟེན་ནས་པའི་ཐོག་མར་རང་གི་རྒྱུད་ལ་ཡ་གཅིག་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ནས་ ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ནས་སྐྱེས་ནས། སྒྲིབ་གཉིས་ཟད། དོན་གཉིས་མཐར་ཕྱིན། སངས་རྒྱས་ཀྱི་གོ་འཕང་མྱུར་དུ་བགྲོད་པར་བྱེད་པ་གཅིག་པ་གཅིག་རྐྱང་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་གི་པའི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པའི་ཆོས་ལ་ཡ་དད་པ་དང་གུས་པ་རྩེ་གཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཆོས་ལ་བརྟེན་པའི་སྡིག་པ་བསགས་ཡིན་ན་བཟུང་ན་ཚིག་མ་བཟུང་། བསམ་ན་དོན་མ་གོ། སྒོམ་ན་རྒྱུད་ལ་མི་སྐྱེ་བའི་ཨ་ནི་པའི་སྡིག་ཨ་ནི་པའི་ཚབས་པོ་ཆེ་ཅིག་བསགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སྡིག་ཚབས་པོ་ཆེ་མི་གསོག་པར་བསོད་ནམས་ཀྱི་ཚོགས་གསོག་པའི་སྟེང་ནས་ཅིག་གི་ཆོས་བརྒྱུད་ཡོངས་སུ་རྫོགས་པ་ལ་དད་མོས་བྱས། བྱུང་ན་ཐོས་བསམ་སྒོམ་གསུམ་བྱེད་ཐུབ་ན་ཡག་པོ་རེད། དེ་འདྲ་ཡིན་དུས་ང་རང་གི་མི་ཚེ་འདི་ནང་ལ་ཡ། དེ་གས་ཚང་མ་ལ་དད་གུས་སྦྱངས་ནས་ཐོས་བསམ་ཕྲན་བུ་བྱས་པའི་བཀའ་དྲིན་གྱིས། འོ་ད་དེ་གས་ཆོས་བརྒྱུད་བཞི་ཀའི་ནང་ལ་ཐེག་པ་ཆེན་པོའི་བྱང་ཆུབ་སེམས་ཀྱི་ཆོས་དེ་ཅིག་གསུང་དུས་ཧ་ལས་པ་འདུག་བ། གཅིག་ལས་གཅིག་པའི་ཅིག་ཁ་སུ་རེད་ལེགས་པ་དེ་འདྲས་ཅིག་འདུག་བ། དངོས་གནས་དྲང་གནས་སྔ་འགྱུར་རྙིང་མ་ཡིན་ན། བཀའ་བརྒྱུད་ཡིན་ན། ས་སྐྱ་ཡིན་ན། དགེ་ལུགས་ཡིན་ན། དངོས་གནས་བྱང་ཆུབ་སེམས་ཀྱི་ཆོས་དེ་ཐེག་པ་ཆེན་པོའི་ཆོས་ཧ་ལས་པ་གསུངས་འདུག་བ། འོ་ད་དེ་འདྲས་ཡིན་ཙང་དེ། འོ། ག་རེ་ཟ། དེ་བཞིན་བོད་ཀྱི་ཆོས་བརྒྱུད་བཞིའི་མཁས་གྲུབ་རྣམས་ཀྱི་གསུང་རབ་ལས་ཀྱང་གསུངས་སོ། དེ་ལྟར་ཕན་ཡོན་ཤིན་ཏུ་ཆེ་བའི་རིགས་པའི་སྒྲུབ་བྱེད་ཀྱང་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བར། གང་ཞིག་དཔག་མེད་དུས་གནས་ཏེ། ལུས་ཅན་དཔག་ཏུ་མེད་དོན་དུ། བྱང་ཆུབ་དཔག་ཏུ་མེད་འདོད་ཅིང་། དགེ་བ་དཔག་ཏུ་མེད་འདོད་པ། དེ་ཀུན་བྱང་ཆུབ་དཔག་མེད་ཀྱང་། དཔག་ཏུ་མེད་པ་རྣམ་བཞི་ཡི། ཚོགས་ཀྱིས་རིང་པོར་མི་ཐོགས་པ། ཅི་ཡི་ཕྱིར་ན་ཐོབ་མི་འགྱུར། ཞེས་དང་། དེ་ཡི་དགོངས་པ་འགྲེལ་པ་འདི་སྤྱོད་འཇུག་ལས། འདི་ནི་འཐད་པ་དང་བཅས་པ། ལག་བཟང་གིས་ནི་ཞུས་པ་ལས། བྱང་ཆུབ་སེམས་བསྒོམས་ན་ཕན་ཡོན་འདི་འདྲ་ཡོད་པ་འདི་རིགས་པས་སྒྲུབ་བྱེད། ང་རང་ཚོ་རིགས་པ་བཞི་ཡོད་པ། ཆོས་ཉིད་ཀྱི་རིགས་པ། ལྟོས་པའི་རིགས་པ། འཐད་པའི་རིགས་པ། བྱ་བ་བྱེད་པའི་རིགས་པ། དེ་ནང་ནས་འཐད་པའི་རིགས་པ་ཟེར་ནས་རྒྱུ་མཚན་བཀོད་ཡ་ཡོད་པས། འོ་དེ་ཡིན་ཙང་དེ། འདི་ནི་འཐད་པ་དང་བཅས་པ་ཟེར་དེ་རེད། འཐད་པའི་རིགས་པ། འདི་ནི་འཐད་པ་དང་བཅས་པ། ལག་བཟང་གིས་ནི་ཞུས་པ་ལས། དམན་མོས་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། ཞེས་དང་། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེ་ཡི་མི་བདེ་བ། དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་དུ། སྒྲུབ་པར་འདོད་པ་སྨོས་ཅི་དགོས། ལབ་དགོས་ཡ་ཁོ་རང་ཡོད་མ་རེད་གསུངས་རེད། ཞེས་གསུངས་པ་ལྟར་ཡིན། ད་དེའི་རྒྱབ་ལོགས་དེ། མདོར་ན་བྱམས་སྨོན་ལས། ངན་འགྲོའི་ལམ་ནས་ལྡོག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། ད་འདི་ཁྱེད་ཚོ་མ་བརྗེད་ཨ། བདག་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུའི་གསུང་ནང་བཞིན་ཞུ་གི་ཡོད། ད་མདོར་བསྡུས་ན། བྱང་ཆུབ་ཀྱི་སེམས་ཁོ་རང་ལ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་པ་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་ལ་ཉམས་ལེན་བྱེད་པའི་གི་གྲུབ་འབྲས་དེ་ཐོན་ཡོང་དུས། སྐྱེས་བུ་ཆུང་འབྲིང་ཆེ་གསུམ་ཀ་གི་ཉམས་ལེན་བྱེད་པའི་གྲུབ་འབྲས་ཐོབ་ཀྱི་རེད། འོ་དེ་གསུངས་རེད། བྱང་ཆུབ་ཀྱི་སྐྱེས་བུ་ཆུང་ངུ་གི་ཆོས་ལས་འབྲས་ཉམས་ལེན་བྱེད་པའི་གྲུབ་འབྲས་ག་རེ་རེད། སྐྱེ་བ་མཇུག་མ་ངན་འགྲོའི་ལམ་སྡིག་པ་དེ་བཀག་ནས་བདེ་འགྲོ་ཐོབ་ཡ་རེད་བ། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་བསྒོམས་བཞག་ན། ངན་འགྲོའི་ལམ་ནི་ལྡོག་བགྱིད་ཅིང་གསུངས་རེད། བྱས་ཙང་བྱང་ཆུབ་ཀྱི་སེམས་བསྒོམས་བཞག་ན་སྐྱེས་བུ་ཆུང་ངུའི་ཆོས་ཀྱི་དམིགས་ཡུལ་ངན་འགྲོའི་ལམ་ཨ་ནི་སྡིག་པ་ཕར་ལྡོག་ཡ། ཨ་ནི་དགེ་བ་བསྒྲུབས་ནས་བདེ་འགྲོ་ཐོབ་ཡ་དེ་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཐོབ་ཐུབ་ཀྱི་རེད་ཟེར་རེད། དེ་གིས་སྐྱེས་བུ་ཆུང་ངུ་གི་དམིགས་ཡུལ་ཚང་མ་བྱང་ཆུབ་སེམས་ཀྱིས་འགྲུབ་ཐུབ་སོང་ཨ། མཐོ་རིས་ལམ་ནི་རབ་སྟོན་ལ། འོ་ད་འདི་རེད། ད་གིན་དེ་མཉམ་དུ་རེད། ངན་འགྲོའི་ལམ་ནི་ལྡོག་བགྱིད་ཅིང་། མཐོ་རིས་ལམ་ནི། མཐོ་རིས་བདེ་འགྲོ་ལྷ་མིའི་གོ་འཕང་རེད་བ། མཐོ་རིས་ལམ་ཟེར་དེ་དགེ་བ་རེད་བ། ངན་འགྲོའི་ལམ་ནི་ལྡོག་བགྱིད་ཅིང་ཟེར་དུས་ངན་འགྲོའི་ལམ་སྡིག་པ་ལྡོག། མཐོ་རིས་ལམ་ནི་རབ་སྟོན་ལ་ཟེར་དུས་མཐོ་རིས་ལམ་ཨ་ནི་དགེ་བ་དེ་གས་དེ་ཐོབ་ཀྱི་རེད། དེ་ལ་བརྟེན་ནས་སྐྱེས་བུ་ཆུང་ངུ་གི་ཆོས་གོ་ཆོད་སོང་ཨ། ད། བྱང་ཆུབ་ཀྱི་སེམས་ཉམས་ལེན་མཐིལ་དུ་བྱས་ནས་ཡག་པོ་བྱས་པ་ཡིན་ན། སྐྱེས་བུ་འབྲིང་གི་ཆོས་ཉམས་ལེན་བྱས་པའི་གྲུབ་འབྲས་ཡང་ཐོབ་ཀྱི་རེད་ཟེར་ཡ་དེ་ལ་རྒ་ཤི་མེད་པར་འདྲེན་བགྱིད་པའི་ཟེར་འདི་རེད། འཁོར་བ་ལ་སྐྱེས་ན་སྐྱེ་བ་རྒ་བ་ན་བ་འཆི་བ་ལ་སོགས་པའི་སྡུག་བསྔལ་མྱོང་དགོས་རེད་བ། ད་བྱང་ཆུབ་སེམས་བསྒོམས་ན་དེ་འདྲའི་གི་འཁོར་བའི་སྡུག་བསྔལ་སྐྱེ་རྒ་ན་འཆི་ལ་སོགས་པ་སྡུག་བསྔལ་གསུམ་དྲུག་བརྒྱད་ཚང་མ་མེད་པ་བཟོ་ཐུབ་ཀྱི་ཡོད་པ་ཡིན་ཙང་། འོ་འཁོར་བ་ལ་སྐྱེ་གི་མ་རེད། འཁོར་བ་ལས་ཐར་འགྲོ་གི་རེད། འོ་ད་དེ་རེད། རྒ་ཤི་མེད་པར་འདྲེན་བགྱིད་པའི། ད་བྱང་ཆུབ་སེམས་དེ་བསྒོམས་པ་ཡིན་ན། བྱང་ཆུབ་ཟེར་ཡ་དེ་བླ་མེད་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཡིན་ཙང་སངས་རྒྱས་གོ་འཕང་ཐོབ་ཀྱི་རེད་བ། བྱང་ཆུབ་ཀྱི་སེམས་དེ་བསྒོམས་ན་བླ་མེད་བྱང་ཆུབ་ཐོབ་ཀྱི་རེད་བ། བླ་མེད་བྱང་ཆུབ་ཐོབ་ན་སྐྱེས་བུ་ཆེན་པོའི་ཆོས་ཀྱི་གྲུབ་འབྲས་ཐོབ་དགོས་བ་རེད། དེ་འདྲ་ཡིན་པ་ཡིན་ཙང་སྐྱེས་བུ་ཆེན་པོའི་ཆོས་ཀྱི་གྲུབ་འབྲས་ཡང་ཐོབ་ཀྱི་རེད། མདོར་བསྡུས་ན་བྱང་ཆུབ་ཀྱི་སེམས་ཉག་གཅིག་ལ་ཉམས་ལེན་ཡག་པོ་བྱེད་ཐུབ་པ་ཡིན་ན། སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ཨ་ནི་ཅིག་གི་གྲུབ་འབྲས་ཐམས་ཅད་ཐོབ་ཐུབ་པ་ཡོང་གི་རེད། གསུངས་རེད། སྐྱབས་སུ་མཆི། ཞེས་གསུངས་པ་ལྟར། ད་རེས་བདག་གིས་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་རྟེན་ཁྱད་པར་ཅན་འདི་ལྟ་བུ་ཐོབ་པའི་སྐབས། ཕན་ཡོན་ཤིན་ཏུ་ཆེ་བའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་མ་བསྒོམས་ན་ཤིན་ཏུ་བླུན་ཞིང་ཕངས། ད་དངོས་གནས་རང་རེད་ད། ད་ཐེག་པ་ཆེན་པོའི་ཆོས་ལ་ཐོས་བསམ་རྒྱུན་ནས་བྱེད་མ་མྱོང་ཧ་ཁོ་རང་མ་གོ་ན། ད་ཁོ་བསོད་ནམས་དམན་པའི་ཐོག་ནས་ཁག་ཡོད་མ་རེད་བ། ང་རང་ཚོ་འདྲ་བོ་ད་གིན་ལབ་བསྡད་ཡ་གི་སྐལ་པ་བཟང་པོ། འདི་ཕྱོགས་པ་ནས་སྐལ་བ་བཟང་ངོ་ཟེར་ཚེ་སྐལ་བཟང་གསུམ་གྱི་ནང་ལ་ཚུད་པའི་མི་ཞིག་གིས་སོ་སོའི་མི་ཚེ་ལྷག་མ་འདི་ལ་བྱང་ཆུབ་སེམས་མ་བྱས་ན་ད་ལྐུགས་པས་ལྐུགས་རྟགས་ཞེ་པོ་སྟོན་པ་རེད་བ། ད་བླུན་པས་བླུན་རྟགས་སྟོན་པ་རེད་བ། རེད་སོང་ཨ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་དེ། ཤིན་ཏུ་བླུན་ཞིང་ཕངས་པས། བདག་གིས་བྱང་ཆུབ་ཀྱི་སེམས་འདི་ཉིད་ཐུགས་དམ་མམ་ཉམས་ལེན་གྱི་མཐིལ་དུ་བྱས་ཏེ་ངེས་པར་བསྒོམ་པར་བྱ་དགོས་སོ་སྙམ་དུ་བསམ་དགོས། དེ་བས་ན་དེ་ལྟར་བྱང་སེམས་ཉིད་ལ་བློ་སྦྱོང་དགོས་ལ། དེ་ཡང་400་པ་ལས། བསོད་ནམས་མིན་པ་དང་པོར་ཐོབ། བར་དུ་བདག་ནི་བཟློག་པར་བྱེད། ཅེས་སྐྱེས་བུ་ཆུང་འབྲིང་གི་ཆོས་གསུངས་པའི་རྗེས་སུ། ཐ་མར་ལྟ་ཞིག་ཀུན་བཟློག་པ། གང་གིས་ཤེས་དེ་མཁས་པ་ཡིན། ཅེས་སྐྱེས་བུ་ཆེན་པོའི་ཆོས་གསུངས་པ་ལྟར་བསྒོམ་ཞིང་། དེ་བསྒོམ་པའི་ཚེ། སྐབས་འདིར་ས་བཅད་གསུམ་གྱི་སྒོ་ནས་བསྒོམ་དགོས་པ་སྟེ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསམ་པ་དང་། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ། དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་བཅས་ཡིན། དེ་ལས་དང་པོ་ནི་སྔར་བཤད་ཟིན་པ་ལྟར་དང་། ཕྱི་མ་གཉིས་ནི་གཤམ་དུ་གསལ་ལོ། ད་དེ་ནས་སྡོམ་རྒྱག་གི་ཡིན་ད། ཐེག་པ་ཆེན་པོའི་ཆོས་འདི་ལ་དོན་ཚན་བཞིའི་སྒོ་ནས་བློ་སྦྱོང་ཚུལ་བཤད་ན་དེ་རེད། ད་འདི་ཚང་མས་ཤེས་དགོས་རེད་ད། ཁྱེད་རང་གི་བྱང་ཆུབ་སེམས་ག་ས། དངོས་གཞི་ཐེག་པ་ཆེན་པོ་བྱང་ཆུབ་སེམས་ཀྱི་བློ་སྦྱོང་ཚུལ་ལ་སླེབས་སོང་ལབ་ནས་དང་པོ་སྡོམ་འདི་མ་ཤེས་ན་འགྲིག་མ་རེད། བློ་སྦྱོང་སྟངས་ཀྱི་གནད་འགག་དེ། དང་པོ། བདག་གཅེས་འཛིན་དང་ཨ་མ་རེད། ཐེག་པ་ཆེན་པོའི་ཆོས་འདི་ལ་དོན་ཚན་བཞིའི་སྒོ་ནས་བློ་སྦྱོང་ཚུལ་བཤད་ན། དང་པོ། བདག་གཅེས་འཛིན་དང་བདག་འཛིན་གཉིས་ཀྱི་ཉེས་དམིགས་བསམ་པ། དབྱེ་བ་ཕྱེ་ཨ། བདག་གཅེས་འཛིན་ཟེར་དུས་གཞན་ལས་རང་གལ་ཆེ་བར་འཛིན་པའི་བློ་དེ་བྱས། དེ་ཉན་རང་དགྲ་བཅོམ་ལ་ཡང་ཡོད་རེད་ལབ་ཡིན་པ་དེ་བྱས། བདག་འཛིན་ཟེར་ཡ་དེ་བདག་རང་དབང་བར་གྲུབ་པར་འཛིན་པ། ནང་པ་སྤྱི་ཡོངས་ཀྱིས་བཤད་ན་བདག་རང་དབང་བར་གྲུབ་པར་འཛིན་པ། གཅིག་གིས་ག་རེ་ཟ། དབུ་མ་ག་རེ་ཟ་དེ། ཐལ་འགྱུར་བ་དང་རང་རྒྱུད་པ་སྤྱི་ཡོངས་ཀྱི་ཐོག་ནས་སྐད་ཆ་བཤད་ན་བདག་བདེན་པར་གྲུབ་པར་འཛིན་པ། ཐལ་འགྱུར་བ་ཁོ་རང་གི་ངོས་ནས་སྐད་ཆ་བཤད་ན་བདག་རང་ངོས་ནས་གྲུབ་པར་འཛིན་པ། འོ་དེ་རེད། ད་དོན་དག་མདོར་བསྡུས་ན་ད་རིང་ཐལ་འགྱུར་བ་ནང་བཞིན་ཡིན་ད། བདག་གཅེས་པར་འཛིན་པའི་གཅེས་འཛིན་དེ་དང་གཅིག་བདག་རང་ངོས་ནས་གྲུབ་པར་འཛིན་པའི་བདག་འཛིན་དེ་དང་གཉིས། དེ་གཉིས་པོ་དེ་ཐེག་པ་ཆེན་པོའི་ལམ་གྱི་སྤང་བྱ་གཙོ་བོ་རེད། དེ་ཡི་ཉེས་དམིགས་དེ་བསམ་དགོས་རེད། ད་མ་བརྗེད་ཨ། གཉིས་ཡོད་ད་གཉིས། འོ་དེ། དང་པོ་བདག་གཅེས་འཛིན་དང་བདག་འཛིན་གཉིས་ཀྱི་ཉེས་དམིགས་བསམ་པ་གཅིག་བྱས། གཉིས་པ། དེ་གཉིས་ཀྱི་གཉེན་པོ་བྱང་ཆུབ་ཀྱི་སེམས་དང་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཕན་ཡོན་བསམ་པ། ད་ད་རིང་ཁྱེད་རང་ཚོ་ཚིག་གསར་པ་ཅིག་ཨ་མཆོག་ནང་ལ་སླེབས་ཀྱི་འདུག་བ། སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པོ་ལབ་ཀྱི་མི་འདུག་བ། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་གྱི་འདུག་བ། འོ་ད་འདིའི་ཐ་སྙད་འདི་བེད་སྤྱོད་གཏང་དགོས་རེད། ད་ག་རེ་ལབ་སོང་། གཉིས་པ། དེ་གཉིས་ཀྱི་གཉེན་པོ་ཟེར་དུས་ག་རེ། རང་བདག་གཅེས་འཛིན་དང་བདག་འཛིན་གཉིས་ཀྱི། བདག་འཛིན་གཉིས་ཀྱི་གཉེན་པོ་ལ། བྱང་ཆུབ་ཀྱི་སེམས་ཟེར་དེ་བདག་གཅེས་འཛིན་གྱི་གཉེན་པོ་བྱས། བྱང་ཆུབ་ཀྱི་སེམས་དང་། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ལབ་ཡ་དེ་བདག་འཛིན་གྱི་གཉེན་པོ། རེད་སོང་བ། ད་དེ་ལ་རྣམ་ཀུན་མཆོག་ལྡན་ལ་ད་ད་ད་ན་ལྡན་གསུངས་འདུག་བ། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ལབ་དུས། སྟོང་ཉིད་རྟོགས་པའི་ཤེས་རབ་ཙམ་ཨ་མཆོག་ཉོན་ཨ། སྟོང་ཉིད་རྟོགས་པའི་ཤེས་རབ་ཙམ། ཐལ་འགྱུར་བའི་ལུགས་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཙམ་ཉན་ཐོས་དང་རང་རྒྱལ་ལ་ཡང་ཡོད་རེད། ཧ་གོ་སོང་། ད་ཉན་ཐོས་དང་རང་རྒྱལ་ལ་ཡོད་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ། སྤང་བྱ་བདག་འཛིན་ཙམ་མ་གཏོགས་ཨ་ནི་ཤེས་སྒྲིབ་སྤང་ཐུབ་ཀྱི་ཡོད་མ་རེད། ཉོན་སྒྲིབ་མ་གཏོགས་ཤེས་སྒྲིབ་སྤང་ཐུབ་ཀྱི་ཡོད་མ་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ་གཅིག་ལ། ཉོན་སྒྲིབ་མ་ཟད་ཤེས་སྒྲིབ་སྤང་ཐུབ་མཁན་ཅིག་ཆགས་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ག་འདྲ་ཅིག་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ་ལ་ཤུགས་ཆེན་པོ་ནུས་པ་ཤུགས་ཆེན་པོ་ཅིག་དགོས་རེད། དེ་འདྲའི་གི་ནུས་པ་ཤུགས་ཆེན་པོ་ཡོད་པའི་ཤེས་སྒྲིབ་སྤོང་ཐུབ་མཁན་གྱི་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་མིང་ག་རེ་བཏགས་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ལབ་རེད། དེ་རྣམ་ཀུན་མཆོག་ལྡན་ཟེར་གྱི་རྣམ་པ་ཀུན་དེ་ཐབས་ཀྱི་རྣམ་པ་ཀུན། ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ལབ་རེད། ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ལབ་ཡ་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་གོ་དགོས་རེད། བྱང་ཆུབ་ཀྱི་སེམས་དང་སྤྱོད་པ་ཕ་རོལ་ཏུ་ཕྱིན་པ་ཨ་ནི་ཅིག་སྦྱིན་སོགས་ཀྱི་གྲོགས་དེ་འདྲས་ཅིག་ག་ཚོད་སྦྱིན་སོགས་ཀྱི་ཨ་ནི་ཐབས་དེ་འདྲས་ཨ་ནི་ཅིག་ལྡན་པ་ཚང་བསྡད་མཁན་གྱི་སྟོང་ཉིད་རྟོགས་པའི་ཤེས་རབ། ད་བྱས་ཙང་ཀ་མུ་གསུམ་ཡོད་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ན་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པས་ཁྱབ། སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ན་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པས་མ་ཁྱབ་ཞོག་ཟེར་དུས། ཨ་ནི་ག་ཚོད་ཁྱབ་ཆེ་ས་ནས་བཤད་ན་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཆོས་ཅན་ལབ་དགོས་རེད། རེད་སོང་ཨ། ད་ཡང་གང་ཟག་གཅིག་གི་རྒྱུད་ནས་སྐད་ཆ་བཤད་ན་ཉན་རང་གི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཆོས་ཅན་ལབ་དགོས་རེད། ཐེག་དམན་གྱི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཆོས་ཅན་འོ་འདུག་སེ་འགྲོ་དགོས་རེད། བྱས་ཙང་ད་ད་ལྟ་ཉོན་སྒྲིབ་མ་ཟད་ཤེས་སྒྲིབ་ཀྱི་གཉེན་པོ་བསྟེན་དགོས་པ་ཡིན་དུས་ད་ལྟ་ཡིན་གཅིག་མིན་གཅིག་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ཚིག་དེ་བེད་སྤྱོད་གཏང་གི་ཡོད་རེད། འོ་ཡ། རེད་སོང་ཨ། དེ་ལ་ཡང་ཚིག་གཞན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡང་ལབ་ཆོག་རེད། རེད་སོང་ཨ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། འོ་ཟེར་དེ། ད་འགྲིག་ཤག་ཡ། ད་ཡ་གཉེན་པོ་དེ་ལ་ག་ཚོད་འདུག་གཉིས་འདུག་བ། བྱང་ཆུབ་ཀྱི་སེམས་དང་ཟེར་དུས་ཀུན་རྫོབ་བྱང་ཆུབ་ཀྱི་སེམས་བྱས། ད་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གཉིས་དེ་ཐེག་ཆེན་གྱི་ད་གཉེན་པོ་དེ་རེད་ད། རེད་སོང་ཨ། དེ་བྱས་སྒོམ་ཡ་དེ་དེ་རེད། ཤེས་རབ་ཀྱི་ཕན་ཡོན་བསམ་པའམ། ཡང་ན་དེ་ལ་མིང་གཞན་ག་རེ་བཏགས་ག་ཐབས་ཤེས་ཀྱི་ལམ་མམ་ཟེར། ད་འགྲིག་གི་རེད་ཡ། ཐབས་ཤེས་ཀྱི་ལམ་མམ། ཡང་མིང་གཞན་ག་རེ་བཏགས་ག་ཚོགས་གཉིས། ཚོགས་གཉིས། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་བསོད་ནམས་ཀྱི་ཚོགས། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་ཡེ་ཤེས་ཀྱི་ཚོགས། འོ་ཡ། ཚོགས་གཉིས་ཀྱི་ཕན་ཡོན་བསམ་པ་དེ་བྱས། གསུམ་པ། དེ་དང་འབྲེལ་བའི་དྲན་ཤེས་བག་ཡོད་བསྟེན་པ། ད་ཐེག་པ་ཆེན་པོའི་གི་དྲན་ཤེས་བསྟེན་སྟངས་དེ་བྱས། བཞི་པ། བྱང་སེམས་གཉིས་རྣམ་དག་བསྐྱེད་དེ། ཡ་བྱང་སེམས་གཉིས་ཞོག་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་རྣམ་དག་བསྐྱེད་དེ། རང་གཅེས་འཛིན་དང་བདག་འཛིན་གཉིས་ཀྱི་བློ་ངན་འགོག་པ། ཡང་ན་ཐབས་ཤེས་ཀྱི་ལམ་མམ་ཚོགས་གཉིས་ལ་བརྟེན་ནས་དེ་གཉིས་འགོག་པ་བཅས་ཡིན་ལ། ཚུལ་དེ་རྒྱས་པར་གཤམ་གསལ་ལས་ཤེས་པར་བྱ་བའོ། ད་དེ་རིང་འདིར་བཞག་གི། ཨོ་ཡ། ད་ངས་འདི་ཞུ་ཡ་ཡིན་ད། ཁྱེད་རང་ཚོ་ཚང་མ་ཚོ་དང་དྲ་རྒྱ་གསན་མཁན་ཚོ་གིས། ངས་དེ་རིང་ཁྲིད་མཚམས་དེ་དཔེ་ཆ་ཁྲིད་མཚམས་དེ་དེ་ཅིག་བཞག་ཡ་ཡིན། དེ་ནས་ཁྱེད་རང་ཚོ་སོ་སོ་སོ་ཁང་པའི་ནང་ལ་སླེབས་བྱས། དེ་རིང་ཁྱེད་རང་ཚོ་གིས་ད་ཅིག་གི་སྒོམ་རྒྱག་ཡ་ཟེར་ན་ཡང་བསམ་བློ་གཏོང་ཡ་ཟེར་ན་ཡང་འདྲ། སྒོམ་རྒྱག་ཡ་ཟེར་ན་ཡང་འདྲ། དེ་སྔོན་ལ་དང་པོ་དེ་གིས་ད་ལྟ་ངས་ཁྲིད་པ་དེ་སློབ་སྦྱོང་ཅིག་བྱས། ཡིན་ནའི་བསམ་བློ་གཏོང་ཡ་གཙོ་བོ་དེ་རང་སྦྱོང་ཟེར་ན་ཡང་འདྲ། བསམ་བློ་གཏོང་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། བྱང་སེམས་ཀྱི་ཕན་ཡོན་དེ་རེད། ངས་ད་གིན་སྒང་ལ་མང་པོ་ཞུས་སོང་ཨ། གཙོ་བོ་མདོ་ལ་ཡ་གཏུགས་ནས་ཞུས་སོང་ཨ། ཨོ་དེ་ཚོ་མར་བསམ་དུས་ཨ་ཙི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ལ་ཕན་ཡོན་ཞེ་པོ་འདུག་ཟེར་དེ་གཅིག་ཡིན་གཅིག་མིན་གཅིག་ངེས་ཨ། དེ་ནས་སྟོན་པའི་གི་ཐེག་པ་ཆེན་པོའི་ཆོས་གསུང་སྟངས་དང་ཨ་ནི་ཐ་མ་ཐ་མ་དེ་ལ་སྡོམ་གཅིག་བརྒྱབ་ནས་ཞུས་སོང་ཨ། ཐེག་པ་ཆེན་པོའི་ཆོས་འདི་ལ་དོན་ཚན་བཞིའི་སྒོ་ནས་བློ་སྦྱོང་ཚུལ་བཤད་ན་ཟེར་དོན་ཚན་བཞི་དེ་ཨ་ནི་རང་སྦྱོང་ཡག་པོ་གནང་རོགས་གནང་། ཨོ་དེ་རིང་ངས་ཁྲིད་མཚམས་དེ་ཐུགས་རྗེ་ཆེ། ད་བསྔོ་བ་སྨོན་ལམ་མདོར་བསྡུས་ཤིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་མཆོག་ཏུ་བསྔགས་པ་དེས་བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ།